བཀྲ་ཤིས་བདེ་ལེགས། ད་རིང་འདིར་བོད་རིགས་མང་པོ་ཅིག་རྒྱལ་ཁབ་ཕལ་ཆེར་བརྒྱད་ཙམ་ནས་ཕེབས་ཡོད། གཙོ་བོ་དེ་ཨིང་ལན་ཟེར་ན་UK་ནས་ཡིན། དེ་ནས་ཨར་ལན། ཇར་མ་ནི། སྦེལ་ཇི་ཡམ། ཧོ་ལན། ཧྥ་རན་སི། སུའི་ཙི་ལན། ཨ་ནི་སུའི་ཌེན། ནོར་ཝེ་བཅས་པའི། དངོས་གནས་བྱས་ན་ངའི་རི་པོར་ཊི་དེ་ང་རང་བོད་ཡིག་ཡག་པོ་ཞེ་དྲག་མེད་པའི་རྒྱུ་མཚན་ལ་བརྟེན་ཏེ་དབྱིན་ཇི་ཐོག་ལ་འདུག་བྲིས་ཡོད། ཡིན་ནའི་བོད་ཡིག་དེ་ལ་བོད་ཡིག་ལ་ཅིག་དུས་ཚོད་ཐུང་ཐུང་ཞིག་ནང་ལ་ཕབ་བྱས་ཏོག་ཙམ་ཅིག་ག་སོ་རེད། རིང་པོ་འདྲ་བོ་ཆགས་ཤག་ཡིན་ནའི་ང་སྙིང་བསྡུས་འདྲ་བོ་ཅིག་ཞུས་ཆོག་པ་ཅིག། སྲིད་ཞིའི་འགྲོ་བ་ཡོངས་ཀྱི་མགོན་སྐྱབས་བླ་ན་མ་མཆིས་པ་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་རང་ཅག་ཁ་བ་རི་པ་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་འཕགས་མཆོག་ཕྱག་ན་པདྨོ་མི་ཡི་རྣམ་པར་རོལ་པ་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་དགུང་ལོ་80ར་ཕེབས་པ་བསྟན་པ་དང་འགྲོ་བའི་དོན་དུ་འཛམ་གླིང་ཤར་ནུབ་སུ་རླབས་ཆེན་གྱི་མཛད་པ་བསྐྱངས་དང་སྐྱོང་བཞིན་པའི་ནང་ནས། ད་ལམ་དབྱིན་ཡུལ་བོད་རིགས་རྣམས་ཀྱི་སྔོན་བསགས་བསོད་ནམས་མི་དམན་པ་དང་སྨོན་ལམ་གྱི་སྟོབས་ཀྱིས་མགོན་པོ་མཆོག་གི་མཛད་ཆེན་གྱི་དུས་ཡུན་ཧ་ཅང་དོག་པོ་འོག Royal Borough of Greenwich ནང་ཆིབས་བསྒྱུར་བསྐྱངས་སྐབས་རང་ཅག་རྣམས་ལ་གསལ་བཤད་དངོས་མཇལ་གྱི་གོ་སྐབས་གནང་སྩལ་བྱུང་བར་ལག་གཉིས་ཐལ་མོ་སྙིང་གར་སྦྱར་ནས་བཀའ་དྲིན་དཔེ་ཏུ་ཆེ་ཞུ། ད་ལམ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་སྙན་སྒྲོན་ཞུ་རྒྱུར། དེ་རིང་གོང་ས་སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བསྐྱངས་གནང་མཛད་པར་བརྟེན་Royal Borough of Greenwich ལྷན་ཚོགས་ནས་བློ་ཐག་ཉེ་བོའི་ངང་ང་ཚོའི་རེ་འདུན་བཞིན་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་དེ་བཞིན་གྲོང་སྡེ་ཚོགས་ཁང་དུ་མེ་ཡོར་དབུ་བཞུགས་ཐོག་སྒྲེང་འཛུགས་ཆོག་པའི་ཞལ་བཞེས་སྤྲོད་འདི་ཁ་སང་གོང་དུ་བྱུང་སོང་ལ། མ་ཟད་ད་རིང་དགོང་དྲོར་རིག་གཞུང་འཁྲབ་སྟོན་བྱེད་ཆོག་པའི་གནང་བའང་བཀའ་དྲིན་བླ་མེད་དུ་ཆེ་བ་ཞིག་ཐོབ་བྱུང་། སྙན་སྒྲོན་ཞུ་རྒྱུ། ད་རེས་གང་ལྟར་ང་ཚོ་བོད་རིགས་མང་པོ་ཅིག་ད་ལྟ་ཊའུན་ཧོལ་ལ་འདུག་མཉམ་ཞུགས་ག་ཚོད་ལྷན་འཛོམས་བྱས་ཡིན། གཞིས་བྱེས་བོད་མི་ཡོངས་ཀྱི་སྐྱབས་མགོན་བླ་ན་མ་མཆིས་པ་མཆོག་གིས་བོད་རིགས་ཡོངས་ལ་ཀུན་སྙོམས་བྱམས་བརྩེ་གཟིགས་པ་ཆེན་པོའི་སྒོ་ནས་ལམ་སྟོན་མཛད་དེ་བོད་རིགས་ཡོངས་རྫོགས་མཐུན་སྒྲིལ་ནུས་པ་ཆིག་སྒྲིལ་ཐོག་ཁྲིད་གནང་མཛད་པ་མ་ཟད། མགོན་པོ་གང་ཉིད་ཀྱི་རླབས་ཆེན་འཕྲིན་ལས་ཉག་གཅིག་ལ་བརྟེན་ནས་བོད་ཀྱི་རྩ་དོན་ཐོག་རྒྱལ་སྤྱིའི་རྒྱབ་སྐྱོར་ཤུགས་ཆེ་ཐོབ་བཞིན་པ་འདི་ཡིན། དེ་འདྲའི་རླབས་ཆེན་གྱི་མཛད་འཕྲིན་འོག་དེ་རིང་འདི་གར་དབྱིན་ཡུལ་གནས་སྡོད་བོད་རིགས་ཡོངས་རྫོགས་ལ་དམིགས་བསལ་མཇལ་ཁ་བཀའ་དྲིན་བསྐྱངས་པའི་ཐོག་གུས་པས་དེ་རིང་གོ་སྐབས་འདི་དམ་འཛིན་ཞུས་ནས་སྐབས་དེའི་དབྱིན་ཡུལ་བོད་རིགས་ཚོགས་པའི་ལས་སྣེ་རྣམས་ཀྱི་ད་ལྟའི་ལས་དོན་བྱེད་ཕྱོགས་དང་མ་འོངས་པའི་འཆར་གཞི་སོགས་ཀྱི་ཐོག་མགོན་པོ་མཆོག་ལ་སྙན་སྒྲོན་ཞུ་རྒྱུར། སྐབས་འདིར་དབྱིན་ཡུལ་བོད་རིགས་ཚོགས་པའི་འགན་འཛིན་ལྷན་ཚོགས་འམ་རྒྱུན་ལས་དེ་བཞིན་དམངས་ཀྱི་འོས་འཕེན་གྱི་ལམ་ལས་ཚོགས་མི་བདུན་ལས་གྲུབ་པ་ཞིག་ཡིན་ལ། ཚོགས་མི་བདུན་གྱི་དང་བླངས་ཐོག་ལོ་2 རིང་འགན་འཁུར་རྒྱུ་ཡིན་སྟབས། ད་རིང་ང་ཚོའི་རྒྱུན་ལས་ཚོའི་དམིགས་ཡུལ་དང་འབུར་དུ་ཤུགས་རྒྱག་ས་ནི། དང་པོ་དབུས་བོད་མིའི་སྒྲིག་འཛུགས་ལ་མཉམ་རོགས་མཐུན་འགྱུར་དང་རྒྱབ་སྐྱོར། སྤྱིར་ཚོགས་པ་འདི་ཡི་ད་ཕན་གྲུབ་འབྲས་ཆེ་ཤོས་གཅིག་ནི་ཕྱི་ལོ་1986ལོ་ནས་བཟུང་ཚོགས་པ་དེ་ཡི་ཆ་ཤས་བོད་མིའི་སྐྱབས་བཅོལ་དགེ་རྩའི་ཐེབས་རྩ་ནས་ཨིན་སྒོར་འབུམ་བཞི་ཙམ་རང་གཞུང་ཤེས་རིག་ལས་ཁུངས་དང་སམ་བྷོ་ཊའི་ཁྱབ་ཁོངས་སུ་ཡོད་པའི་རྒྱ་བལ་གཉིས་ཀྱི་ནང་ཡོད་པའི་སློབ་ཕྲུག་ཚོ་ཡི་ཤེས་ཡོན་སློབ་ཡོན་ཐོག་སྦྱིན་བདག་རོགས་དངུལ་གྱི་འཆར་གཞི་ལྟར་རོགས་སྐྱོར་གནང་ཐུབ་པ་བྱུང་ཡོད། དེང་སྐབས་སྦྱིན་བདག་ཁག་ནས་བྱུང་བའི་རོགས་དངུལ་ཁག་ཀྱང་གང་བྱུང་བ་རྣམས་འབྲེལ་ཡོད་ཚོགས་པ་ཁག་ལ་100%ཕར་བཏང་གིན་ཡོད། དེ་རིང་གུས་པས་འདིར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དགའ་སྤྲོ་ཆེན་པོས་སྙན་སྒྲོན་ཞུ་རྒྱུར། འདི་ལོར་ང་ཚོའི་བོད་མི་ཞིག་ནས་བོད་མི་གཞན་ཞིག་ལ་རོགས་སྐྱོར་བྱ་རྒྱུའི་ལས་གཞི་ཞིག་འགོ་འཛུགས་ཞུས་པ་རེད། བོད་རིགས་རོགས་རམ་སྐྱོར་བ་དང་བླངས་རུ་ཁག་གིས་ཁུར་ལེན་པའི་ཐོག་ནས་དབྱིན་ཡུལ་ནང་དང་བླངས་ཀྱི་སྦྱིན་བདག་མི་ཉུང་བ་ཞིག་ཐོབ་བྱུང་། ལས་གཞི་འདི་ཡི་ནང་མཉམ་ཞུགས་གནང་མཁན་སྔ་མ་སྦྱིན་བདག་81ནས་ཨ་ནི་ད་ལན་ཟླ་བ་90ནང་ལ་110བར་འཕར་ཡོད། དེ་བཞིན་ཤེས་རིག་ལས་ཁུངས་ནས་Scholarship Endowment Fund སློབ་ཡོན་སྐོར་གྱི་ང་ཚོའི་རེ་འདུན་གནང་བ་བཞིན། ང་ཚོས་ཨིན་སྒོར་6500ད་ཌོ་ལར་སྟོང་ཕྲག་10གི་ཚོད་འདྲ་བོ་ཅིག་ལོ་རེར་ཨ་ནི་རྒྱ་གར་མཐོ་སློབ་ནང་འགྲིམ་བཞིན་པའི་བོད་རིགས་སློབ་ཕྲུག་གཅིག་གི་ཆེད་སློབ་ཡོན་ ཆེད་མ་རྩ་བཞག་ཡོད། དེ་ཡི་སྐྱེད་ཀ་ཇི་འབབ་ཀྱིས་སློབ་ཕྲུག་ཅིག་མཐོ་སློབ་འགྲིམ་རྒྱུ་མཐུན་འགྱུར་ཞུ་བཞིན་ཡོད། དེ་བཞིན་དུ་འདི་ལོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ཕེབས་པའི་སྐུ་ཡི་གྱ་སྟོན་དང་སྦྲགས་ང་ཚོས་རྒྱ་གར་ནང་ཡོད་བོད་པའི་གཙུག་ལག་སློབ་གཉེར་ཁང་ནང་ཡོད་སློབ་ཕྲུག་གཉིས་ལ་མཐུན་འགྱུར་ཞུ་ཐབས་སུ་རོགས་དངུལ་ཐབས་ཤེས་ཀྱི་ལས་གཞི་ཞིག་འགོ་ཚུགས་འཆར་ཡོད། བྱས་ཙང་བོད་རིགས་ཚོ་ལ་ཡང་འདི་ལ་ཞལ་འདེབས་རྒྱག་རོགས་གྱིས་ལབ་ནས་ཞུས་ཡོད་རེད། ཨ་ནི་གཉིས་པ་དེ་དང་བླངས་དཔྱ་དངུལ་འབུལ་མཁན་མང་དུ་ཡང་འགྲོ་ཡོད། དབྱིན་ཡུལ་སྐུ་ཚབ་དོན་གཅོད་ཁང་ལ་ཨ་ནི་ང་ཚོའི་བོད་རིགས་ཚོགས་པའི་རྒྱུན་ལས་གང་ཐུབ་ཐུབ་ཀྱིས་རྒྱབ་སྐྱོར་དང་མཉམ་རུབ་ཞུ་གི་ཡོད། ཨ་ནི་དབྱིན་ཡུལ་ནང་ཡོད་པའི་བོད་རིགས་ཕན་ཚུན་བར་འཆམ་མཐུན་དང་ཆིག་སྒྲིལ་གྱི་འབྲེལ་ལམ་སྲ་བརྟན་གཏོང་རྒྱུ་དེ་གནད་འགག་བརྩི་གི་ཡོད། ང་ཚོས་ཚོད་དཔག་ལྟར་ན་ད་ལྟའི་ཆར་དབྱིན་ཡུལ་ནང་གནས་སྡོད་བོད་རིགས་མི་འབོར་འདུ་འཛོམས་700་ལྷག་ཙམ་ཡོད། དེ་ཡི་བརྒྱ་ཆ་40་ཙམ་དབྱིན་ཡུལ་རྒྱལ་ས་ལོན་ཌོན་གྱི་ཕྱི་ལོགས་སུ་ཡོད་པ། དེ་ཡི་མི་འབོར་གསུམ་ཆ་གཅིག་ཙམ་གཞོན་སྐྱེས་ལོ་18་ནས་མན་ད་དང་། བརྒྱ་ཆ་མང་ཆེ་བ་དེ་ལོ་25་ནས་50་བར་ཡོད། དེ་ནས་བོད་རིགས་འགའ་རེ་ཁྲིམས་དང་སྨན་ཞབས་པ། སྨན་པ། དགེ་རྒན། སློབ་དཔོན་བཅས་ཀྱི་ལས་གནས་ཐོག་ཁྱད་དུ་འཕགས་པའི་གྲུབ་འབྲས་ཐོན་ཡོད་པ་དང་། དེ་བཞིན་བོད་རིགས་མང་པོས་དངུལ་ཁང་དང་དངུལ་རྩིས། ཚོང་འབྲེལ། གློག་ཀླད་སོགས་ཀྱི་ལས་གནས་ཐོག་ཕྱག་ལས་གནང་བཞིན་ཡོད། དེ་བཞིན་བོད་མི་འགའ་ཤས་ཀྱིས་དབྱིན་ཡུལ་ཙམ་མ་ཡིན་པར་བོད་དང་རྒྱ་ནག་རྒྱ་གར་བར་བལ་ཡུལ། རྒྱ་གར། བལ་ཡུལ་སོགས་སུ་དང་བླངས་ཞབས་ཞུ་གནང་ནས་ས་གནས་དེ་དག་སུ་ཡོད་པའི་བོད་རིགས་རྣམས་ཀྱི་ཉིན་རེའི་འཚོ་བ་ཐོག་ཕན་པའི་མཐུན་རྐྱེན་རོགས་སྐྱོར་ལག་ལེན་དངོས་སུ་བསྟར་བཞིན་ཡོད། ད་དེ་ནས་མར་ཏོག་ཙམ་མར་མཆོངས་བཞག་ཡིན། གསུམ་པ་དེ་དབྱིན་ཡུལ་བོད་རིགས་ནང་པའི་བསྟི་གནས་ཁང་དང་ཧི་མ་ལ་ཡའི་ནང་པའི་ཚོགས་པ་དང་བོད་དོན་རྒྱབ་སྐྱོར་བ། དབྱིན་ཡུལ་དང་ཡུ་རོབ་ནང་ཡོད་པའི་བོད་དོན་རྒྱབ་སྐྱོར་ཚོགས་པ་དང་རྒྱབ་སྐྱོར་བའི་ཚོགས་པ་དང་སྒེར་གྱི་མི་སྣ་བཅས་ལ་འབྲེལ་བ་མུ་མཐུད་གོང་འཕེལ་གཏོང་བཞིན་ཡོད། མ་འོངས་འཆར་གཞི། ང་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་སློབ་ལམ་སྟོན་ཁག་གལ་གནད་ཆེ་ཤོས་སུ་འཛིན་པའི་ཐོག་ཚོགས་མི་ཚོས་ལྷག་བསམ་རྣམ་དག་གི་སྒོ་ནས་ལས་དོན་ཐོག་འབད་བརྩོན་ཞུ་རྒྱུ་དང་། ལོ་འདི་གའི་ནང་ང་ཚོས་ཚོགས་པའི་ལོ་འཁོར་སྙན་ཐོ་དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། བཀའ་ཤག་འདི་ག་ནང་སྤྱི་འཐུས་གྲོས་ཚོགས་སུ། དེ་ནང་བཞིན་ལོན་ཌོན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་ལ་ཡང་འདྲ་བཤུས་རེ་འབུལ་རྒྱུ་ཡིན། འདི་གནད་འགག་བརྩི་ནི་ཡིན་ལ། ཚོགས་པའི་དམིགས་ཡུལ་བཞིན་ང་ཚོའི་བོད་རིགས་སློབ་མའི་ཤེས་ཡོན་གྱི་མཐུན་འགྱུར་ཆེད་རོགས་དངུལ་གནང་མཁན་གྱི་སྦྱིན་བདག་གང་མང་འཚོལ་སྒྲུབ་བྱ་རྒྱུ་དང་། དབྱིན་ཡུལ་ནང་གནས་སྡོད་བོད་རིགས་ཚོ་ཡིས་དཔྱ་དངུལ་མང་ཙམ་འབུལ་བའི་བོད་མིའི་སྒྲིག་འཛུགས་སྲ་བརྟན་ལ་རྒྱབ་སྐྱོར་གྱི་མཚོན་བྱེད་ཡིན། ཨ་ནི་མཐའ་མ་གོ་སྐབས་དེ་བཟུང་བྱས་ཐུགས་རྗེ་ལེགས་འབུལ་ཁ་ཤས་ཞུ་ཆོག་པ་བྱེད། ལོན་ཌོན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དོན་གཅོད་སྐུ་ངོ་ཆོས་འཕེལ་ཚེ་རིང་མཆོག་དང་ཁོང་གི་ཕྱག་རོགས་རྣམ་པ་གཉིས། བོད་རིགས་ཚོགས་པའི་མི་མང་ལ་ཡ་མཐུན་འགྱུར་དང་རྒྱབ་སྐྱོར་མང་པོ་གནང་གི་འདུག་དེ་ལ་ཐུགས་རྗེ་ཆེ། ཨ་ནི་དེ་དང་འབྲེལ་ད་ལན་མཛད་རིམ་འདི་བཀོད་སྒྲིག་མཐུན་འགྱུར་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་བཞིན་ཀ་ལཱཤ་སེན་ཊར་གྱི་ཁང་གི་ཧན་སོ་མེ་ཡར་དང་མི་མི་ལིབ་ཊིན་ཁོང་རྣམ་གཉིས་ཀྱིས་ད་ལྟ་བསྟི་གནས་འདི་ལས་ང་ཚོ་བོད་རིགས་ཚོགས་པའི་ག་དུས་ལས་མཛད་སྒོ་ཚོགས་དགོས་ཀྱི་ཡོད་ན་གླ་མེད་ཀྱི་ཐོག་ནས་བེད་སྤྱོད་བཏང་ཆོག་ཆོག་ཡོད། དེ་ནས་ཨ་ནི་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨ་ནི་འཇམ་དབྱངས་བསྟི་གནས་ཁང་དང་དེ་ག་ནང་བཞིན་འཇམ་དབྱངས་ཆོས་ཚོགས་དང་ཨ་ནི་བོད་ཀྱི་ཆོས་དགེ་དགེ་བཤེས་བཀྲ་ཤིས་ལགས་ང་ཚོའི་ཆོས་ཕྱོགས་ཀྱི་ལས་རིམ་ཁག་ལ་ཡང་མཐུན་འགྱུར་རོགས་རམ་གནང་བར་ཐུགས་རྗེ་ཆེ། ཨ་ནི་Tibet Relief Fund ད་ལྟ་ཚོགས་གཙོའི་ལས་ཀ་བྱེད་ས་དེ་ཡིན་ལ། ཨ་ནི་ཁོང་རྣམ་དེ་གའི་ཨ་ནི་ལྕམ་ཕི་ལི་པ་ཁ་རི་ལགས་ཨ་ནི་ཚོགས་གཙོའི་རང་ཉིད་ཀྱི་བོད་རིགས་ཚོགས་པའི་ལས་དོན་ཆེད་དུ་བདུན་ཕྲག་གཅིག་ལ་ཉི་མ་གཅིག་གཅིག་ད་ལྟ་དུས་ཚོད་འདི་འདྲ་གནང་གི་འདུག་ཨ་ནི་བོད་རིགས་ཚོགས་པའི་གི་ལས་ཀ་ཅིག་གྲུབ་འབྲས་ཡག་ག་ཐོན་ཡའི་ཆེད་དུ་ལ་དེ་བྱས་ཙང་Tibet Relief Fund དང་ཕི་ལི་པ་ལ་ཐུགས་རྗེ་ཆེ་ཞུ་ཡིན། ཨ་ནི་དབྱིན་ཡུལ་གནས་སྡོད་བོད་རིགས་སྤུན་ཟླ་ཕོ་མོ་ཚང་མ་རྒྱབ་སྐྱོར་ཆེ་བཞེས་གནང་བར་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་ང་བོད་རིགས་ཚོགས་པའི་ང་རང་ཚོ་རྒྱུན་ལས་རེད། ཨ་ནི་དམིགས་བསལ་གྱི་ད་ལྟ་ཕེབས་བསུ་ལ་ཕྱག་རོགས་གནང་མཁན་ང་ཚོ་མི་འགའ་ཤས་ཅིག་ཡོད། དམིགས་བསལ་གྱི་ད་ལྟ་ཀརྨ་ཆུ་ར་ཚང་དང་ཚེ་རིང་དབང་མོ་ལགས། ཨ་ནི་ཕུར་བུ་རིག་འཛིན་ལགས། བཀྲ་ཤིས་རྒྱལ་ནང་ལགས། ཨ་ཅག་ཀུན་བཟང་ལགས། ཁོང་རང་ཚོ་དམིགས་བསལ་གྱི་ངས་འབོད་སྐུལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། མཐའ་དོན་མགོན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཁ་ས་ད་ད་གཞུག་དེ་རང་མིང་ཅིག་སྨོས་འདུག་བ། ལའོ་ལ། ཡ་ལོང་ད་ཡོད་རེད། ད་ཡོད་རེད། ཀརྨ་ཆུ་ར་ཚང་། འདུག་གས། ཕལ་ཆེར་ཕྱི་ལོགས་ཡོད་པ་འདྲ་ལ། ཕྱི་ལོགས་ལ་བསྐོར་ཏེ། ཨ་ཅག་ཀུན་བཟང་ལགས། ཨ་ནི་ཕུར་བུ་རིག་འཛིན་ལགས་ཚང་མ་ཕྱི་ལོགས་ཡོད་ལ། གཅིག་དེ་རེད། ལའོ་ལ། གཅིག་བྱས་ད། ཨ་ཅག་ཀུན་བཟང་ལགས། ཕུར་བུ་རིག་འཛིན་ལགས། ཚེ་རིང་དབང་མོ་ལགས། ཚེ་རིང་དབང་མོ་ལགས་ས་ཕ་ཡུལ་ལ་ཡོད། ང་ཚོ་ཟློས་གར་དགེ་རྒན་ཡིན་ལ། མཐའ་དོན་ མགོན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་རླབས་ཆེན་གྱི་མཛད་པ་རྣམས་གངྒཱའི་ཆུ་རྒྱུན་བཞིན་བསྐྱངས་ནས་རིགས་དྲུག་འགྲོ་བ་ཡོངས་ལ་མཐོང་གྲོལ་དྲན་རིག་གི་འབྲེལ་བ་རིང་པོར་མ་ཐོགས་པར་རྣམ་མཁྱེན་རྒྱལ་བའི་ས་ལ་འགོད་པའི་ཐུགས་དམ་དམ་བཅའ་གཡོ་བ་མེད་པ་དང་། བདག་ཅག་བོད་རིགས་རྣམས་ཀྱིས་ཀྱང་མགོན་པོ་མཆོག་གི་དགོངས་བཞེད་ལྟར་བོད་ཀྱི་སྐད་ཡིག་དང་རིག་གཞུང་། ལྷག་པར་དུ་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་ལ་རང་འཁྲིའི་ལས་འགན་ལ་ཞོན་ནས་མི་ལྷོད་པ་བྱ་རྒྱུའི་དམ་བཅའ་བརྟན་པོར་འབུལ་རྒྱུ་ལགས་པས། དེ་དོན་རེ་འདུན་བཞིན་ཡོང་བའི་ཐུགས་སྨོན་སྐྱབས་འཇུག་བརྩེ་བའི་གཟིགས་པ་མཁྱེན་མཁྱེན་མཁྱེན། དབྱིན་ཡུལ་བོད་རིགས་ཚོགས་པས་ཕྱི་ལོ་2015འི་ཕྱི་ཟླ་9་པའི་ཚེས་19་ལ། ཐུགས་རྗེ་ཆེ། ཁྱེད་རང་འདི་ཡི་གེ་འདི་བྲིས་ཚར་ནས་ཁྱོད་ཚར་ག་ཚོད་ཀློག་པ། ཀློག་སྟངས་སོ་སོ་ཀློག་པས། ཐེངས་མ་18ཞིག་ཀློག་ཡིན་ན། འདི་འདི་བཞག་འདི་འདི་བཞག་ཡ་ད། ང་རང་ཚོ་ད་མི་ཆོས་ཕྱོགས་ཐོག་ནས་བཤད་པ་ཡིན་ན། ཅིག་ད་ཚེ་རབས་མང་པོའི་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་བཤད་པ་ཡིན་ནའི་ང་རང་ཚོ་ད་དུས་རབས་དཀའ་ངལ་གཉན་འཕྲང་ཅན་ད་དེ་འདྲ་ཅིག་གི་རིང་ལ་ཡ་ད་ང་རང་ཚང་མ་ལོ་ཅིག་ངས་ད་འཇོན་ཡ་ཡོད་མ་རེད། དེ་ཡིན་ནའི་ད་ཅིག་འགན་རུ་ཞིག་འཁྱེར་ག་བྱས་ཁྱེད་རང་ཚོ་ཡིན་ནའི་ཅིག་ཡིད་ཆེས་བྱས་བྱས་ད་འདུག་ཟེར་ནས་ང་ཚོ་ད་འགྲོ་བསྡད་མཁན་ཅིག་གིས་ད་གང་ལྟར་བོད་གངས་ཅན་པའི་ཨ་ནི་སྤུན་ཟླ་ཨ་ནི་ཕོ་མོ་ལྷན་རྒྱས་ཁྱེད་རང་ཚང་མ་ལ་ཡ་ཞུ་ཡ་ལ་ཡ་ད། དེ་རིང་འདི་ང་འདི་ཨིང་ལན་ལ་ཡ་ཅིག་འབྱོར་བྱས། ད་གང་ཤེས་ཡོན་དང་དེ་འདྲའི་ཐོག་ལ་དེ་རིང་ད་ཨོག་སི་ཕོར་ཌི་ཅིག་ཨ་ནི་ཀེམ་བྷི་རིཇ་དེ་གཉིས་འདི་ལ་ད་དེ་རིང་བ་ཅིག་དེ་འདྲའི་ཚོགས་འདུ་ཚོགས་བྱས་ཡག་པོ་བྱུང་སོང་། ཁོ་རང་ཚོ་ཅིག་གཡས་གཡོན་ནས་ཡོང་བསྡད་པའི་ཚོགས་མི་ཚོ་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ང་རང་དགའ་པོ་བྱུང་། ཅིག་སོ་སོའི་བསམ་ཚུལ་ཡོད་པ་རུ་ཅིག་ནམ་རྒྱུན་ནས་ཅིག་སེམས་ཁུར་དང་ཡོད་བསྡད་པ་དེ་ཚོ་གྲས་དེ་ཅིག་བཤད་བྱས་ཡག་པོ་ཞེ་དྲག་བྱུང་། ད་དེའི་གོ་སྐབས་འདི་ཐོག་ལ་ད་ལྟ་ཁྱེད་རང་ཚོ་འདི་ཆེད་མངགས་དེ་འཛོམས། ལྷག་པར་དུ་ཡང་ཅིག་ཡུ་རོབ་ཧྥ་རན་སི་ལ་སོགས་པའི་གང་སུད་སི་ནོར་ཝེ་དེ་བ་ནས་ཁྱེད་རང་ཚོ་ཆེད་མངགས་དེ་ཐུག་ག་ཡོང་བ་རེད། ཁྱེད་རང་ཚང་མ་ལ་ཡ་འཚམས་འདྲི་ཡོད་ལ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་ང་རང་ཚང་མ་ལ་བོད་གངས་ཅན་པ་ཟེར་ཡ་དེ་མི་རིགས་གསར་པ་ཞིག་མ་རེད། ཅིག་ས་འོག་ནས་ཐོན་པའི་ཨ་ནི་ཅིག་གནའ་རབས་ཀྱི་ད་གདོད་མའི་མི་ཅིག་ད་དངོས་རྫས་དེ་འདྲ་གི་ཐོག་ནས་བལྟས་ཡོང་དུས་ཙང་ནས་ཧ་ལམ་ལོ་ཁྲི་གཅིག་ད་ཕྱིན་པ་ཞིག་བཤད་ཐུབ་ཀྱི་ཡོད་རེད། ད་ད་དུང་ཡིན་ན་ཡང་ང་ཚོ་དེ་འདྲ་གི་ད་ཞིབ་འཇུག་བྱ་གོ་སྐབས་བྱུང་བ་ཡིན་ན་ཅིག་ས་འོག་ནས་ཨ་ནི་ཐོན་པའི་ཅ་ལག་དེ་འདྲའི་ཐོག་ནས་ད་ཞིབ་འཇུག་བྱ་ཏན་ཏན་ཁོ་ཡོང་ཐུབ་ཀྱི་རེད། སྟོད་ཁུལ་ནས་རྡོ་ལ་ཡ་སེམས་ཅན་གྱི་རི་མོ་བྲིས་བཞག་པ་ཅིག་དེ་སྤྱིར་བཏང་ལུང་པ་གཞན་དག་ལ་ཡ་ཡོད་བསྡད་པ་དང་འདྲ་པོ་ཞེ་པོ་ཅིག་ཡོད་བསྡད་པ་བྱས་ནས་དེའི་འོག་ད་ལོ་རྩིས་པ་བྱས་པ་ཡིན་ན་ཕལ་ཆེར་ལོ་1000་ལྷག་ཕྱིན་པ་གི་ཤེས་ཀྱི་འདུག་བ། ཡང་མདོ་སྨད་ཀྱི་ས་ཆ་གཅིག་ལ་ཡ་ཨ་ནི་སི་ཊོན་ཨེ་ཇི་གི་ཨ་ནི་ས་འོག་ནས་ཐོན་པའི་རྡོ་ཆས་དེ་འདྲས་དེ་ཨ་ནི་ཧ་ལམ་ལོ་ཁྲི་གསུམ་ཕྱིན་པའི་གི་ཤེས་ཀྱི་འདུག་བྱས་ནས་གང་ལྟར་ཡང་ཡིན། བོད་མི་རིགས་ལབ་དུས་ང་རང་ཚོ་ད་སྔ་རབས་ནས་ཡོད་བསྡད་པ་ཅིག་ད་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཅིག་གི་མི་རིགས་ཅིག་ང་ཚོ་བོད་པ་འདུག་བསམ་བཏང་ན་ཅིག་དངོས་གནས་ཅིག་བློ་གཟུ་བོར་གནས་པའི་ཐོག་ནས་ལེགས་ཉེས་འབྱེད་ཤེས་མཁན་ཅིག་ཕལ་ཆེར་རེད་ཤག་ནི་རྒྱུ་མཚན་དེ་ཨ་ནི་འོ་ད་ག་ད་ལུང་པ་སུ་སུ་ཡིན་ནའི་ཁོ་ཁྱིམ་མཚེས་ལ་ཡ་འབྲེལ་བ་དེ་ ད་རང་བཞིན་གོ་ཆགས་ཡོང་གི་རེད། དེ་འདྲ་ཡིན་དུས་ཙ་ནས་རྒྱ་ནག་ད་ཡ་དེ་ག་སོགས་རང་གི་ད་ཁྱིམ་མཚེས་ག་ད་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཡ་འདི་དང་ཕར་འབྲེལ་བ་རུ་བྱུང་ནས་ཨ་ནི་ཅིག་གི་གཉེན་སྒྲིག་བྱེད་ཡ་ཨོ་དེ་འདྲས་ཀྱི་ད་ཆོས་རྒྱལ་སྲོང་བཙན་སྒམ་པོས་རྒྱ་བཟའ་བཞེས་ཡ་དང་བལ་བཟའ་བཞེས་ཡ་དང་ཅིག་འདི་ཚོ་བྱས་ནས་ད་འདུག་བྱས་ནས་འབྲེལ་བ་ཅིག་ཁོ་ཡོང་བསྡད་ཀྱི་ཡོད་རེད། ཨ་ནི་རྒྱ་ནག་ནས་ཅིག་ནམ་རྒྱུན་ད་ང་ཚོ་ཅིག་རྩིས་ལ་ཡ་སྐར་རྩིས་ནག་རྩིས་ཟེར་བཤད་བསྡད་དེ་རེད། རིགས་ཅིག་ད་རྒྱ་ནག་ནས་ཚུར་ཡོང་བསྡད་པ་དེ་གསལ་པོ་རེད་འདུག་ཨ། ང་ཚོ་ལྟོ་ཆས་ནང་ནས་ཕལ་ཆེར་རྒྱ་ནག་གི་ད་མིང་ཚིག་ཁོ་ར་རྒྱ་མིའི་མིང་ཚིག་ཡོད་དེ་འདྲ་ཡོང་བསྡད་པ་ཚལ་དེ་ཚོ་བྱས་ཏེ་ད་སྔོ་ཟེར་ལབ་ན་ང་ཚོ་བོད་སྐད་རེད། གཞན་ཚལ་ཟེར་ལབ་ན་ཕལ་ཆེར་རྒྱ་སྐད་བཟོ་ཅིག་རེད། ད་འདུག་ཟེར་ནས་ཡོང་བསྡད་ཀྱི་ཡོད་རེད། ད་ཆོས་རྒྱལ་སྲོང་བཙན་སྒམ་པོའི་ཁ་ཐུག་ནས་ཨ་ནི་དཔེར་ན་བལ་བཟས་བལ་ཡུལ་ནས་ཨ་ནི་ཇོ་བོ་ཅིག་གདན་ཞུ་ཇོ་བོའི་སྣང་བརྙན་ཅིག་གདན་ཞུ་གནང་། རྒྱ་བཟས་ཡང་ཇོ་བོའི་སྣང་བརྙན་ཅིག་གདན་ཞུ་གནང་བྱས་གང་ལྟར་མི་ཡུལ་དེ་གཉིས་ལ་ཡ་བོད་ལ་སངས་རྒྱས་ཀྱི་ཆོས་མ་དར་གོང་ནས་ཡུལ་དེ་གཉིས་ལ་སངས་རྒྱས་ཀྱི་ཆོས་དར་ཁྱབ་ཡོད་བསྡད་པ་ཅིག་ཁོ་གསལ་པོ་ཞིག་རེད། རེད་དེ་ཡིན་ནའི་ད་དུས་རབས་བརྒྱད་པའི་ནང་ལ་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཚངས་པ་ལྷ་ཡི་མེ་ཏོག་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་ཨ་ནི་ད་ཡབ་མེས་ཀྱི་སྐབས་ནས་ཅིག་ད་ནང་ཆོས་བོད་ཀྱི་དབུ་རུ་ཚུགས་བྱས་ད་ཡོད་བསྡད་པ་འདི་ད་དར་སྤེལ་གཏོང་ཡག་ཅིག་གི་བོད་ཀྱི་འབད་བརྩོན་གནང་པའི་ཁ་ཐུག་ལ་ཡ་ད་སངས་རྒྱས་པའི་ཆོས་དེ་རྒྱ་གར་རང་ལ་གཏུགས་ན་ཡག་སྲིད་བྱས་རྒྱ་ནག་དང་འབྲེལ་བ་ཡོད་པ་རེད། བལ་པོ་དང་ཡང་འབྲེལ་བ་ཡོད་པ་རེད། ཡིན་ནའི་རྩ་བའི་ཅིག་སངས་རྒྱས་པའི་ཆོས་ཀྱི་འབྱུང་ཁུངས་འདི་རྒྱ་གར་ཡིན་པ་ཡིན་དུས་ཙང་ནས་རྒྱ་གར་རང་ལ་ཡ་ད་གཏུགས་བྱས། རྒྱ་གར་ལ་ཡ་ད་སྟག་ཤི་ཤི་ལ་ལས་ནང་ཆོས་ཀྱི་བསྟི་གནས་ཅིག་ཆགས་བསྡད་ཡོད་རེད། བྱས་ན་ད་དེ་དུས་བི་ཀ་མ་ལ་ཤི་ལ་ད་དེ་དུས་དུས་རབས་བརྒྱད་པའི་ནང་ད་ག་འདྲ་ཡིན་ན་ངས་ཡག་པོ་ཅིག་མི་ཤེས་ད། བྱས་ནས་ད་གང་ལྟར་དེའི་སྐབས་ལ་ཡ་ནཱ་ལེནྡྲ་ད་རྒྱ་གར་ལ་ད་ཅིག་ནང་ཆོས་ཙམ་མ་ཡིན་པའི་ཅིག་རིག་པའི་གནས་མཐའ་དག་གི་ད་རིག་པའི་གནས་ལྔ་ཟེར་རོ། རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་བརྩིས་པ་ཡིན་ན་རིག་པའི་གནས་10་ཟེར་ཅིག་ང་ཚོ་བཤད་ཀྱི་རེད། གསང་བ་འདི་ཚོའི་གྲས་དེ་གི་པའི་དངོས་གནས་བྱས་ན་རིག་གནས་ཀྱི་པའི་བསྟི་གནས་རུ་གཙོ་བོ་ཅིག་ནཱ་ལེནྡྲ་ཆགས་ནས་ནཱ་ལེནྡྲ་ཕལ་ཆེར་འདི་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་དུ་བ་ནས་འདི་ཅིག་ཤེས་ཡོན་སློབ་སྦྱོང་སྤྲད་ས་ཅིག་དེ་འདྲའི་ཅིག་ཆགས་བསྡད་ཡོད་པའི་སྐད་ཆ་འདུག་ཞིབ་ཕྲ་ཤེས་ཀྱི་མེད་ད། འདི་ནས་རིམ་པས་རིམ་པས་ཀྱི་ནང་ཆོས་ཀྱི་ཨ་ནི་ལྟ་གྲུབ་དང་སློབ་སྦྱོང་བྱེད་ས་ཅིག་གི་ཁོ་བསྟི་གནས་ཅིག་ཏུ་ཆགས་བྱས། ཨེ་ནོ་ད་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་དེ་ནཱ་ལེནྡྲའི་ད་མཁས་པ་ཆགས་བསྡད་ཀྱི་ཡོད་རེད། ད་དུས་རབས་བརྒྱད་པའི་ཁ་ཐུག་ལ་ཨ་ནི་ནཱ་ལེནྡྲའི་མཁས་པ་ད་མང་པོ་ཡོད་པའི་ནང་ནས་ད་ཡོངས་སུ་གྲགས་བསྡད་པ་ཅིག་སོ་སོ་རང་ཉིད་ཀྱི་པའི་གྲུབ་མཐའ་ཟུར་གསལ་ཅིག་གི་རང་རྐང་གྲུབ་མཐའ་ཟུར་གསལ་ཅིག་སྲོལ་གཏོད་རང་རྐང་ཨ་ནི་ཟིན་ཐུབ་མཁན་ཅིག་གི་ད་དེ་འདྲ་གི་མཁས་པ་ཆེན་པོ་དེ་མཁན་ཆེན་ཞི་བ་འཚོ་རེད་ཤག་མཁན་ཆེན་ཞི་བ་འཚོ་ད་བྱས་ནས་ཨ་ནི་དུས་དུ་བ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་མཁན་ཆེན་ཞི་བ་འཚོ་ད་ནཱ་ལེནྡྲའི་མཁས་པའི་གཙུག་རྒྱན་ལྟ་བུ་ད་ཆགས་བྱས་དུས་རབས་བརྒྱད་པའི་ནང་དུ་བ་དེ་འདྲ་ཆགས་བྱས་ནས་ཟེར་ནས་ཨ་ནི་མཁན་ཆེན་ཞི་བ་འཚོ་གདན་ཞུ་གནང་ཡིན་པ་རེད། ས་དེ་འདྲ་ཡིན་དུས་ང་ཚོ་བོད་པས་འདུག་བློ་གཟུར་གནས་པའི་ཐོག་ནས། འོ་ད་ཅིག་ཁྱིམ་མཚེས་ཚོའི་ནང་ལོགས་ལ་ཡ་ཁོ་རང་དམིགས་བསལ་ཐུན་མོང་མ་ཡིན་པའི་ཅིག་ཁྱད་ཆོས་ཨ་ནི་ང་ཚོ་བོད་པ་ལ་ཡ་ཅིག་ཕན་ཐོགས་ཡོད་བསྡད་པ་དེ་འདུག་དགོངས་པ་རུ་བཞེས་བྱས། ཨ་ནི་མ་གཞི་བལ་བཟའ་ཡིན་ཡང་ག་སོ་བཙུན་མོ་བཞེས་པ་རེད་དེ་ཕལ་ཆེར་རྒྱ་མོ་ཚོ་རྣམ་པ་ཡག་པོ་ཡོད་རེད་པ། བྱས་ཙང་དེ་འདྲ་ཡིན་དུས་རྒྱ་བཟའ་ཡ་བཞེས་འདུག་བྱས་བྱས་རེད་པ། ཡིན་ནའི་ཆོས་ཐོག་སླེབས་དུས་ཙ་ནས། རྒྱ་གར་རང་། དངོས་གནས་དྲང་གནས་ཀྱི་ཆོས་ཀྱི་འབྱུང་ཁུངས་ཡིན་དུས་རྒྱ་གར་འདུག་ད་ཅིག་གོ་མཚོན་དེ་ཚོའི་གྲས་དེ་མོང་གོལ་ཆེན་པོ་ཧོར་གྱི་ཡུལ་དེ་ཚོའི་གྲས་དེ་ཁོ་རང་མ་གཞི་དེ་འདྲ་བཤད་ཀྱི་འདུག་ཨ་འདི་དེང་སང་འདི་ཉེ་ཆར་རེད། ཨ་འདི་ཨ་མི་རི་ཀ་ནས་ཨ་འདི་ག་རེ་དེ་ཡུ་ནི་ཝར་སི་ཊི་ཅིག་གི་དེབ་ཅིག་བཏོན་འདུག་ཨ། དེ་མཁས་དབང་ལོ་རྒྱུས་སྨྲ་བའི་མཁས་དབང་ཁག་ཅིག་ཞིབ་འཇུག་བྱས་ནས་ཞིབ་འཇུག་བྱས་ཡ་དེ་གཙོ་བོ་རྒྱ་ཡིག་ལ་ཁུངས་བཅོལ་ནས་ཞིབ་འཇུག་བྱས་བྱས་དེབ་ཅིག་བཏོན་འདུག་ཨ། ཨོ་དེབ་དེ་ངས་དེབ་དེ་མིང་དེ་ཤེས་ཀྱི་མེད་ར། འདི་ག་ཚོད་ད་པྲོ་ཕེ་སར་དེ་ངས་དྲན་མ་སོང་མིང་དེ། ཤོག་ཁོ་རང་གི་དེབ་ཅིག་ང་བསྐུར་སོང་། འོ་ད་དེབ་དེ་ནང་ལོགས་ལ་ཡ་དུས་རབས་བདུན་པ། བརྒྱད་པ། དགུ་པ། དེ་དུས་རབས་གསུམ་པོ་དེ་སྐབས་ལ་ཡ་ཨེ་ནི་དེ་ཨེམ་པ་ཡར་གསུམ་འདུག་རྒྱ་ནག་གི་ཨེམ་པ་ཡར་གཅིག་བོད་ཀྱི་ཨེམ་པ་ཡར་གཅིག་ཨེ་ནི་དེ་ག་ས་ཆེན་པོ་ཧོར་སོག་པོའི་ཨེམ་པ་ཡར་གཅིག་གསུམ་འདུག་རྒྱ་མིའི་ཨེམ་པ་ཡར་གྱིས་ཨེ་ནི་ཅིག་ཆབ་སྲིད་ཀྱི་གནད་དོན་ལ་དོ་སྣང་ཆེན་པོ་བྱས་ཤག་ཨེ་ནི་སོག་པོའི་ཨེམ་པ་ཡར་གྱིས་དམག་གི་ཐོག་ལ་ཡང་དོ་སྣང་ཆེན་པོ་བྱས་ཤག་ཨེ་ནི་བོད་ཀྱི་ཨེ་ནི་ཨེམ་པ་ཡར་དེ་གིས་ཆོས་ཕྱོགས་ཐོག་ལ་ཨེ་ནི་དོ་སྣང་ཤུགས་ཆེན་པོ་གནང་ཤག་འོ་དེ་འདྲ་ཞིག་འདུག་བ། ད་གང་ལྟར་འདྲ་མཉམ་རང་ཆགས་བྱས་དེ་དུས་དེ་འདྲ་ཆགས་བྱས་ད་དེ་དུས་དངོས་གནས་དྲང་གནས་ད། བྱས་ཙང་མ་གཞི་ངས་སྔས་མ་དུ་བ་ཕལ་ཆེར་བཤད་མྱོང་། ཕལ་ཆེར་ཁྱེད་རང་ཚོ་གཅིག་བྱས་ན་གོ་ཡོད་རེད། ད་ཡིན་ནའི་དེ་རིང་ལྡབ་སྐྱོར་ལྡབ་སྐྱོར་བཏང་ཞེས་པ་སྐྱོན་གང་མི་འདུག་སྤྱི་ལོ་1954འི་སྟོན་ཁ་ང་པེ་ཅིན་ལ་མར་ཕྱིན་པ་རེད། དེ་ནས་55འི་ལོ་ལ་ཨ་ནི་ཡར་རྒྱ་ནག་ནས་ཡར་ལོག་ཡོང་དུས་ཙང་ནས་ང་མ་གི་ཤིས་ཨན་ལ་ཅིག་ཕྱིན་པ་རེད། གནས་སྐོར་སོགས་བྱས་བྱས། དེ་དུས་འོ་མི་ལྷ་སའི་ཇོ་བོ་བཞུགས་སའི་བཞུགས་ཁྲི་སྟོང་པ་ཅིག་མ་གི་ཤིས་ཨན་ལ་འདུག་ག་བྱས་ནས་འོ་དེ་དུས་ང་དེ་མཇལ་མྱོང་། ཤིས་ཨན་ལ་ང་ཚོ་ཉི་མ་གཅིག་གཉིས་ཤིག་བསྡད་བྱས། ཨ་ནི་ཉི་མ་གཅིག་དམིགས་བསལ་གྱི་ཕ་གིའི་མཛད་འཆར་རོ་གཞན་དག་གི་མེད་པ་བྱས། ཨ་ནི་ངལ་གསོ་རུ་བརྒྱབ་བྱས། བྱས་ནས་ཨ་ནི་ཤིས་ཨན་གྲོང་ཁྱེར་གྱི་ཨ་ནི་གྱང་། ལྕགས་རི་གྱང་གི་ལྕགས་རི་ཆེན་པོ་དེ་འདྲ་ད། ལྷ་ས་ཆ་བཞག་ནས་ཞོལ་སྒང་ད་གྱང་གི་ལྕགས་རི་ཞིག་འདུག་བ། འོ་ད་དེའི་བཟོ་འདྲ་ཁོ་ལྕགས་རི་འདི་ད་ཡོད་རེད། པེ་ཅིང་ལ་འདུག་ལ། དེ་ཤིས་ཨན་གྲོང་ཁྱེར་ལ་དེ་དུས་རྒྱལ་ས་རེད། རྒྱ་ནག་གི་རྒྱལ་ས་ཆགས་བསྡད་ཡོད་རེད། ཨ་ཙི་ཨེ་ནི་དགོང་དག་ཕྱི་སྐད་ཅིག་ད་ཆུ་ཚོད་4་པ་སོགས་རེད། ད་ང་ཚོ་དེ་འཆམ་འཆམ་སོགས་ཅིག་ཕྱིན་པ་རེད། ང་སྣེ་ལེན་རུ་བྱེད་མཁན་རོགས་པ་དེ་ད་དེ་དུས་ད་དེ་ཞིང་ཆེན་གྱི་གཙོ་འཛིན་གཞོན་པ་ཡིན་ན་ག་གཅིག་རེད། ཁོ་རང་མི་གོ་ས་མཐོ་པོ་རེད་ད། གུང་ཁྲན་ཏང་ཡོན་གོ་ས་མཐོ་པོ་རེད། མི་ཡག་པོ་བྱོས། བྱས་ཨེ་ནི་ང་ཚོ་དེ་གྱང་གི་ལྕགས་རིའི་སྒང་ལ་ཡང་བསྡད་བྱས་ངལ་གསོ་བརྒྱབ་བྱས་ད་ང་ཚོ་ཅོ་ལོ་མོ་ལོ་བཤད་བསྡད་དུས་ཨོ་ཁོང་གིས་འདི་ལབ་སོང་། དུས་རབས་འདི་དེ་དུས་གསལ་པོ་གས་བཤད་མ་སོང་། བྱས་ནས་བོད་པའི་དམག་མི་ས་ཆ་འདི་བར་དུ་སླེབས་པ་རེད། སླེབས་ནས་ཨེ་ནི་དེ་དུས་ད་ཤིས་ཨན་རྒྱ་ནག་རྒྱལ་པོའི་ཨེ་ནི་རྒྱལ་ས་ཡིན་དུས་ཙང་ནས་རྒྱ་ནག་རྒྱལ་པོ་འདི་ནས་འབུད་རྒྱུ་ཁེལ་བ་རེད་ཟེར། འདི་རྒྱ་མི་དཔོན་པོ་འདུག་ཟེར་ད། དེ་ག་བློ་གཟུ་བོར་གནས་ཚུལ་ཤེས་དགོས་རེད། ད་དྲང་པོ་རང་བྱས་ཆབ་སྲིད་བསམ་གྱི་མེད་པ་བྱས་དྲང་པོ་ཤེས་དགོས་རེད། དེ་འདྲ་བཤད་སོང་། བྱས་ཙང་ཨེ་ནི་འདི་འདུག་བསམ་བློ་གཏོང་དང་། རྒྱ་ནག་རྒྱལ་པོ་ཟེར་ཟེར་ནི་དཔེ་ཞེ་དྲག་གི་ད་མི་རྒྱལ་ཁབ་ཆེན་པོ་གཅིག་གི་ད་རྒྱལ་པོ་ཆགས་བསྡད་ཡོད་རེད། རྒྱལ་ཁབ་ཆེན་པོ་གཅིག་གི་ད་རྒྱལ་པོ་ལ་ཡ་དམག་དཔུང་ད་ཏན་ཏན་ཆེན་པོ་ཡོད་དགོས་རེད། དེ་འདྲའི་གི་དམག་དཔུང་འདི་ཡི་དེ་བོད་པས་ག་ཚོད་ད་གཏོང་འདི་བཏང་བྱས་ཨེ་ནི་རྒྱ་ནག་རྒྱལ་པོ་རྒྱལ་ས་ནས་འབུད་དགོས་ཡ་ཆགས་ཡ་ཟེར་མཁན་དེ་བོད་པའི་དམག་དཔུང་ཞེ་དྲག་ཤུགས་ཆེན་པོ་ཡོད་པ་ཞིག་གི་རྟགས་རེད་མ་གཏོགས། ཨེ་ནི་ཞིག་དམག་མི་100་200་འདྲ་ཅིག་གིས་རྒྱ་ནག་རྒྱལ་པོ་འབུད་དགོས་ཆགས་མ་རེད། ཨེ་དེ་ས་ཤིས་ཨན་བར་དུ་བོད་པའི་བོད་དམག་མར་ཡོང་ཡ་ད་བོད་དམག་དཔེར་ན་འབུམ་མེད་ན་ཡ་ཅིག་ད་ཁྲི་ཁ་ཤས་ཅིག་ད་ཡོང་དགོས་རེད་ད། དེ་འདྲ་ཞིག་མར་ཡོང་པའི་ཁ་ཐུག་ལ་ཡ་ཨེ་ནི་ས་ཆ་ཆ་བཞག་ནས་ང་ཚོ་བོད་ཀྱི་ས་མཚམས་ཤར་དར་རྩེ་མདོ་མར་བརྒལ་ནས་ད་ཤིས་ཨན་བར་དུ། དགའ་རོགས་ཡོང་འགྲོ་བར་ད། ད་དེ་འདྲ་ཡིན་དུས། དེ་དུས་ད་བོད་པའི་དམག་གི་སྟོབས་ཤུགས་ག་འདྲ་ཡོད་པ་དེ་ཁོ་དེ་གསལ་པོ་ཞིག་བཤད་ཐུབ་ཡ་རེད། དེ་བཤད་མཁན་དེ་རྒྱ་མི་དཔོན་པོ་གོ་ས་མཐོ་པོ་རེད། ཁོ་རང་གིས་བཤད་སོང་མ་གཏོགས་ཁོ་རང་གིས་བཤད་པ་རེད། ད་བློ་གཟུ་བོར་གནས་པའི་ཐོག་ནས་རེད་བ། ད་དེ་འདྲ་ཡིན་དུས་ག་ད་དེའི་ཚེ་དེའི་དུས་དངོས་གནས་དྲང་གནས་ཀྱི་བོད་སྟོབས་ལྡན་རྒྱལ་ཁབ་ཅིག་རེད་དེ་ཡོད་རེད་དེ་བ། བྱས་ནི། ད་བ་འདི་ངས་བཤད་དེ་བོད་ཀྱི་བོད་ང་ཚོའི་རྗེ་དཔོན་ཚོ་དངོས་གནས་ཅིག་བསམ་བློ་གུ་ཡངས་པོ་བྱས་ནས་ཅིག་རྒྱ་མི་མཉམ་དུ་འབྲེལ་བ་ཞེ་པོ་ཅིག་ཡོད་རེད་དེ། ཡིན་ནའི་ཆོས་ཕྱོགས་ཐོག་ལ་ཐུག་དུས་ཙ་ནས་རྒྱ་གར་རང་ནས་ཁུངས་བཙན་པ་ཡོད་པ་ཡིན་དུས་ཙ་ནས་དེ་ནས་བཞེས་མ་གཏོགས་རྒྱ་ནག་བརྒྱུད་ནས་བཞེས་མི་འདུག་བ། ང་ཚོ་བཀའ་འགྱུར་ཕལ་ཆེར་པོ་ཏི་100་ལྷག་ཅིག་ཡོད་རེད། དེ་ཡིན་དེ། ད་ཨེ་ནི་བསྟན་འགྱུར་པོ་ཏི་220་ཙམ་ཅིག་ཡོད་རེད། དེའི་ནང་ལོགས་ལ་ཡ་ རྒྱ་ནག་ནས་ཚུར་རྒྱ་ནག་སྐད་དུ་ཟེར་ནས་ཡོད་བསྡད་པ་རྒྱ་ནག་ནས་ཚུར་བསྒྱུར་བ་འདི་ཕལ་ཆེར་པོད་15 20ཅིག་ཡོད་འགྲོ། དེ་མ་གཏོགས་གཞན་ཡོད་མ་རེད། གཞན་པོད་300ལྷག་ཙམ་ཅིག་དེ་ཚང་མ་ལོ་རྒྱ་གར་སྐད་དུ་ཟེར་ནས་རྒྱ་གར་ནས་བསྒྱུར་ཤོག་ཤ་སྟག་རེད་འདུག་བ། ད་ཡི་གེ་པཱ་ལི་ཁ་ཤས་ཡོད་ས་རེད། ཨ་ནི་མང་ཆེ་ད་ལེགས་སྦྱར་སྐད་རེད། བྱས་ཙང་ང་ཚོ་བོད་པའི་རྣམ་དཔྱོད་འདི་དགའ་རབ་ཤུགས་ཆེན་པོ་རེད་ཤག་ང་འདི་ངོ་མཚར་སྐྱེ་གི། གཞན་རྒྱ་ནག་དང་རྒྱ་ནག་ནང་པའི་ལུང་པ་ཆགས་ཚར་རེད་དེ་དུས། ཨ་ནི་རྒྱ་ནག་ལ་ཡ་རྒྱ་གར་ནས་མཁས་པ་འདི་འདྲའི་གདན་འདྲེན་ཞུས། རྒྱ་ནག་མཁས་པ་འདི་འདྲའི་རྒྱ་གར་ལ་ཕྱིན་བྱས་རྒྱ་ནག་ལ་ནང་པ་ཞེ་དྲག་དར་བསྡད་ཡོད་དེ་དུས། ཨ་ནི་གཉེན་འབྲེལ་གྱི་ཐོག་ནས་འབྲེལ་བ་བཞག་ཡོད་རེད་ལ། དེ་འདྲ་ཡིན་དུས་ཙང་ནས་རྒྱ་ནག་རང་དང་བསྟེན་ཡ་ཅིག་ཡོང་སྲིད་པའི་བཟོ་འདྲ་རེད་བ། ང་འདི་གྱོང་པོ་ཞིག་མཐོང་གི། ཅིག་ཁུངས་དེ་ཡིན་ནི། རྩ་བའི་འབྱུང་ཁུངས་ཁོ་རང་དང་གཏུགས་བསྡད་ཡ་ཅིག་དེ་ནས་ད་བསྟན་བཅོས་མཁན་ཆེན་ཞི་བ་འཚོས་ཨ་ནི་ད་མི་མ་འོངས་པ་ལ་བོད་ལ་ཡང་ཨ་ནི་སངས་རྒྱས་པའི་ཆོས་ཅིག་ཐོས་བསམ་སྒོམ་གསུམ་བྱེད་ཡ་དེ་བོད་ཡིག་རང་གི་ཐོག་ནས་བྱེད་དགོས་རེད། བྱས་ནས་ཨ་ནི་ལེགས་སྦྱར་སྐད་དང་དེ་འདྲ་གི་ཐོག་ནས་སློབ་སྦྱོང་བྱེད་ཡ་མ་བྱེད། གཙོ་བོ་བོད་སྐད་ལ་བསྒྱུར་བྱས་ཨ་ནི་བོད་ཡིག་ཐོག་ནས་ད་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་དགོས་རེད་བྱས་ནས། ཆོས་རྒྱལ་འདི་ག་ས་ཁྲི་སྲོང་ལྡེ་བཙན་ལ་ཡ་མཁན་ཆེན་ཞི་བ་འཚོས་འདུག་སེ་སྙན་སྐུལ་གནང་ནས་ཨ་ནི་ད་ལོ་རྒྱུས་སྨྲ་བ་དེ་འདྲ་ཁ་ཤས་ང་དེ་འདྲ་ཟེར་མཁན་བྱུང་། མཁན་ཆེན་ཞི་བ་འཚོ་ཁོ་རང་རང་ཨ་ནི་བོད་སྐད་སློབ་སྦྱོང་འདི་གནང་ཡག་གི་ཐུགས་སྣང་གནང་བ་རེད། གང་ལྟར་ང་ཚོ་བསམ་ཡས་ལ་ད་དུས་ཚོད་མི་ད་བཞེངས་པ་རེད། ད་བསམ་ཡས་ནང་ལོགས་ལ་ཡ་གླིང་བཞི་གླིང་ཕྲན་བྱས་ནས་ཡོད་བསྡད་པའི་ནང་ལ་ཨ་ནི་སྒྲ་སྒྱུར་ལོ་པཎ་གླིང་། ཨ་ནི་མི་གཡོ་བསམ་གཏན་གླིང་། ཨ་ནི་རྣམ་དག་ཚུལ་ཁྲིམས་གླིང་། ཨ་ནི་བདུད་འདུལ་སྔགས་པ་གླིང་ཟེར་དེ་འདྲ་གསུངས་བྱས་དེ་འདྲ་བཀོད་ཡོད། ད་ཅིག་སྡེ་ཚན་སོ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 ་ཅིག་ང་ཚོ་ཨིན་ཇི་སྐད་ནང་སོ་ནས་ཅིག་ཌི་པཱར་མེན་ཊི་སོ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 ་བྱས་བཟོས་བྱས། འོ་དེ་མཁན་ཆེན་ཞི་བ་འཚོས་བོད་སྐད་རང་གི་ཐོག་ལ་ཡང་ད་སློབ་སྦྱོང་བྱ་བ་རེད། ཨ་ནི་སྒྲ་སྒྱུར་ལོ་པཎ་གླིང་ཟེར་ནས་ཆེད་མངགས་ཀྱི་སྒྲིག་འཛུགས་ཅིག་བཙུགས་ནས་ད་དཔེ་ཆ་བསྒྱུར་ཡག་དེ་ཚོ་བྱས་གནང་འདུག་བ། འོ་ད་དེ་དང་ཆབས་ཅིག་ང་རང་ཚོ་བོད་ཡིག་དེ་ལེགས་སྦྱར་སྐད་ནས་ཚུར་བསྒྱུར་ཡོང་དུས་ཙང་ནས་ང་ཚོ་བོད་སྐད་ནང་ལོགས་ལ་ད་དེ་སྔ་བོན་གཞུང་ཅིག་ཡོད་རེད་མ་གཏོགས་ཞང་ཞུང་དང་བྱས་ནས་ད་བོན་ཆོས་ཅིག་ཡོད་རེད་མ་གཏོགས་གཞན་ཡང་དེ་འདྲས་ཀྱི་ཡང་ད་ག་ཚོད་ནང་ཆོས་ཀྱི་ཐ་སྙད་དེ་ཚོ་དེ་གཞི་ནས་གསར་པ་ཆགས་བསྡད་དུས་ང་ཚོ་བོད་ཡིག་ནང་ལོགས་ལ་ཡ་ཨ་ནི་ལེགས་སྦྱར་ནས་ཚུར་བསྒྱུར་ཡོང་དུས་མིང་ཚིག་གསར་པ་བཟོ་གི་བཟོ་གི་བཟོ་གི་བྱས་བྱས་འདུག་ཟེར་ནས་ད་དེ་རིང་ཁ་སང་བོད་ཡིག་ནང་ལ་ཡོད་བསྡད་པའི་ད་བཀའ་འགྱུར་ཡིན་ནའི་རེད། བསྟན་འགྱུར་ཡིན་ནའི་རེད། འདི་གྱད་དེ་འགྱུར་ཡག་ཤོས་ཆགས་འདུག་བ། འདི་མཁས་པ་ཟུར་རྣམ་ཚོ་དྲན་ཟེར་གི་འདུག་བ། རྒྱ་ཡིག་ནང་ལ་བསྒྱུར་བཞག་པ་དེ་ཚོ་གྲས་དང་བོད་ཡིག་ནང་ལ་བསྒྱུར་བཞག་པ་གཉིས་པོ་དེ་བྱས་ན་བོད་ཡིག་ནང་ལ་བསྒྱུར་འདི་ཞེ་དྲག་སྤུས་དག་ག་དེ་འདྲ་བཤད་གི་འདུག་བ། བྱས་ཙང་ང་རང་ཚོའི་སྐད་ཡིག་ཁོ་ར་ད་བོད་ཡིག་ཁ་སང་དེ་ནས་ཚུར་ལེགས་སྦྱར་གྱི་ད་གཞུང་བསྒྱུར་གི་བསྒྱུར་གི་ལ་ཡ་མིང་ཚིག་གསར་པ་ཡི་བཟོ་གི་བཟོ་གི་བྱས་ནས་འདུག་ཟེར་ནས་ཡར་ཕྱིན་ནས་མ་གཞི་ཆོས་རྒྱལ་སྲོང་བཙན་སྒམ་པོའི་ཁ་ཐུག་ནས་ང་ཚོ་བོད་པའི་ཡི་གེ་རྒྱ་གར་གྱི་ཡི་གེ་ལ་ཡ་དཔེ་བལྟས་ནས་ཅིག་ཀ་ཁ་ག་ང་དཔེ་རྒྱ་མིའི་ཡི་གེ་རྙོག་དྲ་ཚ་པོ་ཞེ་པོ་ཅིག་རེད་པ། རེད་པ། བཀའ་ཤོག་ཟེར་ཤེས་ཀྱི་རེད་པ། རྒྱ་མིའི་ཡི་གེ་དཔེ་རྙོག་དྲ་ཚ་པོ། ཁ་སང་ཅིག་ཐིག་ཐིག་ཙམ་བཞག་ཅིག་སན་ཏན་ཧྲུའེ་ཡིན་ན་ཟེར་ཟེར་ཆུ་ཟེར་དེ་ཅིག་ད་ཆུའི་ཟེགས་མ་ཐོ་རེ་སོ་ཅིག་ཐིག་ཐིག་ཐིག་ཙམ་རེ་བྲིས་བྱས་རེད་པ་ཡ། ངས་རྒྱ་ཡིག་ཏོག་ཙམ་བསླབས་པ་རེད། པེ་ཅིན་ལ་ཡོད་ཙང་རྒྱ་ཡིག་ཏོག་ཙམ་བསླབས་པ་རེད། ག་ཨོ་བྱས་ཙང་ག་ག་གང་ག་ད་ཁུག་ཡོད་མ་རེད། ད་ད་ཡང་སྤོ་ལགས་ཀྱིས་འུར་བཤད་ཀྱི་ཡ། ག་རོ་ཤེས་ཀྱི་ཡོད་དེ་དུས། ད་ཡིན་ནའི་ཝང་ཅི་ལོ། ད་བརྗེད་ཚར་རེད། བེད་སྤྱོད་ཡོད་མ་རེད་བ་ད། བྱས་ཙང་འོ་འདུག་བྱས་ནི། བོད་ཡིག་ད། ཨོ། 很好。 ཨོ། བྱས་བྱས། ཨོ་དེ་འདྲ་ཡིན་དུས་ཙ་ནས། ཡི་གེ་འགྲོ་སྟངས་འདི་ང་ཚོ་དབྱངས་དང་གསལ་བྱེད་བྱས་ནས་ཡོད་བསྡད་པ་ཅིག་ཨ་ནི་དབྱངས་དང་གསལ་བྱེད་དེའི་རིགས་ཐོག་ལ་ག་འདྲ་ཅིག་ད་ག་ཚོད་ག་འདྲ་ད་སྒྲ་གདངས་རུ་ག་འདྲ་ཞིག་གཏོང་དགོས་བྱུང་ནས་སྟོན་ཡག་ཡོད་བསྡད་པ་ཅིག་འདུག་ག་ས་རྒྱ་ཡིག་ཡང་ཅིག་དོན་དག་གསར་པ་རུ་སླེབས་ཡིན་ན་དེ་མིང་ཚིག་གསར་པ་རུ་ཆགས་ཀྱི་ཡོད་པའི་བཟོ་ཅིག་ཡི་གེ་དེ་གསར་པ་རུ་ཆགས་ཀྱི་ཡོད་པའི་བཟོ་ཅིག་དཔེ་རྙོག་དྲ་ཚ་པོ་འདུག་རྒྱ་ཡིག་ངས་མ་ངས་ལབ་དུས་ཙང་ནས་སྤྱིར་བཏང་ད་ཅིག་འགྲོ་རྒྱུག་ཕལ་ཆེར་སྦྱོང་བ་ལ་ཡ་ཡིག་འབྲུ་ཕལ་ཆེར་སྟོང་ཕྲག་གཉིས་གསུམ་ཅིག་ཤེས་དགོས་རེད། དེ་འདྲ་ཟེར་གྱི་འདུག་བ། རྒྱ་ཡིག་ཨོ། ང་ཚོ་བོད་ཡིག་དབྱངས་གསལ་དེ་ གསལ་བྱེད་30་དང་དབྱངས་བཞི་དེའི་དེ་ཤེས་པ་ཡིན་ན་དེའི་སྒང་ལྡོག་རུ་གྱི་དེ་ག་བྱས་ད་ག་རེད་འགྲོ་འདུག་བ། ས་ཞེ་དྲག་བོད་ཡིག་འདི་དངོས་གནས་དྲང་གནས་ཀྱི་རླབས་ཆེ་ཞིག་རེད་ཤག་ཡིག་རང་གི་ཐོག་ནས་སྤུས་ཀ་རུ་བལྟས་པ་ཡིན་ན་བོད་ཡིག་འདི་ཡར་རྒྱས་ཆེ་ཡོད་རེད། ས་ང་ཚོ་འདི་འདྲ་ཞིག་གི་ད་མི་རིགས་ཆགས་བསྡད་ཡོད་ད། ཟེར་ད་ད་རེས་ཁ་སའི་དུས་ཚོད་ལ་ཆ་བཞག་ན། སངས་རྒྱས་པའི་ཆོས་འདི་འཛམ་བུ་གླིང་འདི་སྒང་ལ་ཡ་ཆོས་བརྒྱུད་གལ་ཆེ་ཅིག་ད་ཆགས་བསྡད་ཡོད་རེད། ཅིག་ཤར་ཕྱོགས་ཡུལ་གྲུ། ཕ་མེས་ནས་ནང་པ་ཡིན་བསྡད་མཁན་གྱི་ཡུལ་གྲུ་དེ་ཡིན་དེ། ཅིག་གི་ནང་པའི་རྒྱལ་ཁབ་ཡིན་པ་དེ། ནང་པའི་རྒྱལ་ཁབ་ཡིན་པའི་ངོས་ནས་ཁོ་ཚོ་སྤོབས་པ་རུ་ཅིག་འདུག་ག་ད་དེ་སྔ་ནང་ཆོས་གོ་མྱོང་ཐོས་མྱོང་མེད་སའི་ས་ཆ་ནང་ལོགས་ལ་ཡིན་ནའི། ཅིག་ནང་ཆོས་ལ་ཡང་དོ་སྣང་རུ་ཅིག་སླེབས་བསྡད་ཀྱི་འདུག་ག་ཨ་ནི་ཚན་རིག་པའི་ནང་ནས་ཅིག་དཔེར་ན་ཨའིན་སི་ཊའིན་གྱིས་ནང་ཆོས་ལ་བསྔགས་བརྗོད་བྱེད་ཀྱི་འདུག་ག་ཅི་ལ་ཞིག་ནང་ཆོས་ལ་ཡང་དོ་སྣང་གསར་པ་ཞིག་སླེབས་བསྡད་ཀྱི་ཡོད་རེད། ད་ནང་ཆོས་ལ་དོ་སྣང་ཞིག་སླེབས་དུས་ཙ་ནས་ད་འདུག་ཉམས་ཞིབ་རུ་བྱེད་མཁན་ཚོའི་གྲས་ཀྱིས་ད་རིམ་པས་རིམ་པས་ཀྱིས་བོད་ལ་ཡོད་བསྡད་པའི་ནང་ཆོས་འདི་ད་དཔེ་རྒྱ་ཆེ་ཤོས་ཟབ་ཤོས་ཡིན་བསྡད་པ་ཅིག་མཐོང་བསྡད་ཀྱི་འདུག་ག་པཱ་ལི་གི་ད་ཆོས་བརྒྱུད་ཀྱི་ལུང་པ་ཤྲི་ལང་ཀ་ཟེར་ཚོ་དབྱིན་ཇི་བ་ལས་བསྡད་པ་རེད་ལ། ད་དྷ་མ་པ་ད་དབྱིན་ཇི་ཡི་གེ་ནང་བསྒྱུར་ཞབས་རེ་ཁ་ཤས་ཁ་ཤས་ཡོད་རེད། ད་ཡོང་བསྡད་ཀྱི་འདུག་ཡིན་ནའི་ཅིག་ད་ག་ཚོད་ཀྱི་དོ་སྣང་ཆེན་པོ་དེ་ཆགས་མི་འདུག་ག་ད་ང་ཚོ་བཙན་བྱོལ་བ་སླེབས་ནས་ཨ་ནི་གཞི་ནས་ཅིག་འབྲེལ་བ་རུ་འདུག་ཆགས་ཡོད་དུས་ཙ་ནས་ཨོ་ད་སངས་རྒྱས་པའི་ཆོས་ལ་ཡ་ཨ་ནི་དོ་སྣང་གསར་པ་ཅིག་སླེབས་བསྡད་ཀྱི་ཅིག་ང་ཚོ་བོད་ཀྱི་ནང་ཆོས་ལ་བརྟེན་ནས་སྤྱིའི་ད་ནང་པའི་ཆོས་ལ་དོ་སྣང་གསར་པ་སླེབས་བསྡད་པ་ཅིག་ད་ཆགས་བསྡད་ཡོད་རེད། འདུག་ཆགས་ཡོད་ཙ་ནས་དངོས་གནས་དྲང་གནས་ཀྱི་བོད་ཡིག་གི་ཐོག་ནས་བོད་སྐད་ཀྱི་ད་བོད་ཀྱི་སྐད་ཡིག་གི་ཐོག་ནས་ཅིག་གི་ནང་ཆོས་སྤྱི་དང་ལྷག་པར་ལྟ་གྲུབ་སྐོར་དེ་ཡིན་ཨ་ནི་ཚད་མའི་གཞུང་སེམས་ཁམས་རིག་པ་དེའི་སྟེང་འགྲེལ་བཤད་བརྒྱབ་ཡོང་དུས་ད་བོད་སྐད་མ་གཏོགས་སྐད་གཞན་དག་སུ་ཞིག་མི་འདུག་བ། དངོས་གནས་བྱས་ན་ད་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་རྒྱ་ནག་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་གཅིག་པ་རེད། ཨ་ནི་རྒྱ་ནག་ནས་མར་བྱས་ནས་ཀོ་རི་ཡ། ཝེ་ནམ། ཉི་ཧོང་དེའི་དེ་ད་རྒྱ་ནག་བརྒྱུད་ནས་མར་དར་རེད། དེའི་དེ་ད་ནམ་རྒྱུན་ང་ཚོ་ཐེག་ཆེན་ཐེག་དམན་ཟེར་ལབ་ཡག་ཚིག་དེ་ཐ་སྙད་དེ་བེད་སྤྱོད་བྱས་པ་ཡིན་ན་ཐེག་ཆེན་གྱི་ཆོས་བརྒྱུད་འཛིན་མཁན་གཅིག་པ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གཞུང་ཅིག་གི་ཉན་བསམ་སྒོམ་གསུམ་བྱེད་མཁན་གཅིག་པ་རེད་དེ། ཞིབ་ཚགས་པོ་སློབ་སྦྱོང་མི་འདུག་ཨ། ང་ཚོ་བོད་པ་ལོ་སྟོང་ཕྲག་རིང་ལ་ཡ་ཨེ་ནི་དེའི་དེ་བས་ད་སློབ་སྦྱོང་བྱས་ནས་སློབ་སྦྱོང་བྱས་ཡ་ཞེ་དྲག་གལ་ཆེན་པོ་བརྩི་གི་ཡོད་རེད་པ། དེ་མཁན་ཆེན་ཞི་བ་འཚོ་ཁོ་རང་ནཱ་ལེནྡྲ་ནས་ཕེབས་པའི་ད་མཁས་པའི་དབང་པོ་དབུ་མ་པའི་ལྟ་གྲུབ་འཛིན་པ་གནང་མཁན་བསམ་གྱིས་མི་ཁྱབ་པ་ཅིག་རེད། དེ་དང་ཆབས་ཅིག་ཁོང་ཚད་མའི་གཞུང་ལ་ཞེ་དྲག་ཐུགས་སྣང་ཡོད་བསྡད་པ་དང་མཁས་པ་ཆེན་པོ་རེད་འདུག་པ། ཨེ་ནི་ཁོང་གིས་ད་དབུ་མའི་སྐོར་ལ་ཡ་དབུ་མ་རྒྱན་རང་འགྲེལ་དེ་བྱས་པ། ཨེ་ནི་ཚད་མའི་སྐོར་ལ་ཡ་ཨེ་ནི་ད་ཚད་མའི་དེ་ཁོ་ན་ཉིད་བསྡུས་པ་ཡིན་ན་གཅིག་བྱས་ནི་འོ་ད་ག་ད་ཚད་མའི་གཞུང་ཧ་ལས་པ་ཅིག་མཛད་འདུག་པ། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོའི་དགེ་རྒན་ཁོ་རང་ཨེ་ནི་ལྟ་གྲུབ་སྨྲ་བ་དང་ཨེ་ནི་ཚད་མ་པ་ཚད་མའི་གཞུང་ཞེ་དྲག་གི་ཐུགས་སྣང་ཡོད་པ་ཅིག་ཡིན་དུས་ཙང་ནས་ཁོང་གིས་ང་ཚོ་བོད་པ་ཡང་སློབ་ཁྲིད་གནང་དུས་ཙང་ནས་ད་ཚད་མའི་གཞུང་ལྟ་དགོས་ཀྱི་ཡོད་པ། ཨེ་ནི་ལྟ་གྲུབ་ཀྱི་གཞུང་དེ་ཚོ་ལྟ་དགོས་ཀྱི་ཡོད་པ་ཅིག་ད་ང་ཚོ་སློབ་སྟོན་ནང་ཅིག་འདུལ་བའི་ཨེ་ནི་ཅིག་རབ་བྱུང་སྒྲུབ་ཡག་ནས་བྱས་དགེ་ཚུལ་སློང་གི་སྡོམ་པ་འབོག་ཡག་ནས་བཟུང་ཅིག་གི་དེའི་ཆ་ཚང་ཡོད་པའི་ཐོག་ལ་ད་ལྟ་གྲུབ་ཀྱི་ཐོག་ལ་ཡ་ཨེ་ནི་ཞེ་པོ་ཅིག་གི་ཐུགས་སྣང་ཆེན་པོ་གནང་འདུག་བ། ཨ་ནི་ཚད་མའི་གཞུང་ལ་ཐུགས་སྣང་ཆེན་པོ་གནང་འདུག་བ། ད་དེ་རིང་ཁ་སང་དངོས་ཡོད་གནས་ཚུལ་ལ་ཡ། མཁན་ཆེན་ཞི་བ་འཚོ་ཡབ་སྲས་ཀྱིས་མཛད་བཞག་པའི་ཚད་མའི་གཞུང་དེ་གཅིག་ད་ག་ནང་བཞིན་གྱི་ཕྱོགས་གླང་ཆོས་གྲགས་ཀྱིས་མཛད་བཞག་པའི་ཚད་མའི་གཞུང་དེ་ཚོའི་གྲས་བོད་ཡིག་ནང་ལ་མང་ཆེ་བསྒྱུར་ཡོད་རེད། རྒྱ་ཡིག་ནང་ལ་བསྒྱུར་ཁོ་རང་མི་འདུག་བ། བྱས་ཙང་ཀ་ཨ་ནི་དེ་ལེགས་སྦྱར་གྱི་ཆོས་བརྒྱུད་ནང་ལ་ཚད་མའི་གཞུང་དེ་ཚོ་ཡོད་མ་རེད། ལྟ་གྲུབ་དེ་ཚོའི་གྲས་ཡོད་མ་རེད། ད་ལེགས་སྦྱར་གྱི་ཆོས་བརྒྱུད་ནང་ལ་ཡོད་རེད། ལེགས་སྦྱར་གྱི་ཆོས་བརྒྱུད་ཀྱི་ནང་ནས་ད་བོད་གཅིག་པོ་རེད་ཤག་མ་གཏོགས་ད་བོད་ལ་ཡོད་པ་ཡིན་ཙང་ཨ་ནི་ཕྱིས་སུ་སོག་པོའི་ནང་ལ་ཡང་ད་བོད་པའི་ནང་ཆོས་ནང་བཞིན་ཞིག་ད་མི་དར་རེད། མཁས་པའི་དབང་པོ་མང་པོ་ཐོན་ཡོད་རེད་མ་གཏོགས་གཞན་མི་འདུག་ག་ད་དེ་རིང་ཁ་སང་ད་རྒྱ་ནག་གི་ནང་པ་མཁས་པ་དེ་ཚོ་གྲས་ང་ཚོ་ལ་སྐད་ཆ་ནས་ཡོང་གི་འདུག་ལ་ཁོ་གསལ་པོ་ཟེར་རྒྱ་ནག་ནང་ལ་ཡང་ཨ་ནི་སངས་རྒྱས་དཔལ་ནཱ་ལེནྡྲ་ནས་མར་མཁས་པའི་དབང་པོ་ཚོས་མཛད་བཞག་པའི་གྲུབ་མཐའ་བཞི་ཟེར་ཡ་དེ་ཞེ་དྲག་ཁྱད་པར་འབྱེད་ཤེས་ཀྱི་ཡོད་མ་རེད། འདི་འདྲ་ཞིག་འདུག་བ། ད་ག་ནང་བཞིན་གྱི་ཅིག་དབུ་སེམས་ཀྱི་ལྟ་གྲུབ་ཁྱད་པར་ཡོད་པ་ཚོའི་གྲས་རྒྱ་ནག་ཚོས་ཤེས་མི་འདུག་བ། རྒྱ་མི་ཁོ་རང་ཚོས་ཟེར་གྱི། ས་དེ་འདྲ་ཡིན་དུས་ད་རྒྱ་ནག་དེར་ཁ་སང་ལ་ཡོད་བསྡད་པ་འདི་དེར་ཁ་སང་རོ་རེད། རྒྱ་ནག་ལ་ཡང་ཤུགས་ཆེ་དེ་སེམས་ཙམ་པའི་ལྟ་གྲུབ་འདི་གཙོ་བོ་ཞིག་རེད་ཤག་བྱས་ནས་བ་དེ་འདྲ་ཞིག་རེད། ས་འདུག་སེ་བསྡུར་ཡོང་དུས་ཙ་ནས་ང་ཚོ་བོད་པ་དཔེ་གྱོང་པོ་རེད་ཤག་ར། ད་དེ་ང་ཚོ་ད་ང་ཚོ་ག་ག་བ་རྗེས་ལུས་འདུག་ཟེར་ལབ་ན་ང་ཚོ་མང་ཚོགས་ཀྱི་ཤེས་ཡོན་སྐྱོ་དྲགས། ནང་ཆོས་སློབ་སྦྱོང་བྱས་ཧ་ལས་པའི་ནང་ཆོས་ཀྱི་གཏིང་ཟབ་པོ་སློབ་སྦྱོང་བྱས་ཆོག་དེ་ཁོ་མང་ཚོགས་ཀྱི་ཁེ་མེད་པ་བྱས། མང་ཚོགས་ལ་ཡང་དེ་དོ་སྣང་ཁེ་མེད་པ་བྱས། ཨེ་ནི། ད་ངས་ཞུས་ཆོག་ན་རེད། ད་ངས་ཞུས་ཆོག་ན། ཨེ་ནི་མང་ཚོགས་ཚོས་བླ་མ་ཕ་གི་ཟེར་དུས་ཙ་ནས་དད་པ་རབ་ཞེ་དྲག་བྱས། བླ་མ་སྤྲུལ་སྐུ་ཟེར་དུས་ཞེ་དྲག་དད་པ་རབ་བྱས། རེད་བ། ད་ང་རང་བླ་མ་ཡིན་ཙང་འདི་ལབ་ཆོག་གི་རེད། སྐྱོན་ཟེར་གི་མི་འདུག་བ། བྱས་ཙང་ཀ་ད་ཅིག་བླ་མ་ཕ་གི་ཟེར་ན་ཨེ་ནི་བཀའ་ཆོས་འདི་ཞུས། དགེ་བཤེས་ཕ་གི་ཟེར་ན། ཨ་འདི་དགེ་བཤེས་ལགས་ཅིག་འདུག་ཟེར་ལབ་མ་གཏོགས་ཞེ་དྲག་ཁྱད་མི་འདུག་བ། ནང་ཆོས་ངོ་ཐོག་འགྲེལ་བཤད་རྒྱབ་ཐུབ་མཁན་དེ་དགེ་བཤེས་ཚོའི་གྲས་རེད། ཁོང་ཚོ་ལོ་ཅིག་20 30་སློབ་སྦྱོང་བྱས་ནས་ད་དེ་བཤད་དེ་ཡོད་རེད་བ། ཨེ་ནི་བླ་མ་ཚོ་བཞུགས་ཁྲི་མཐོ་པོ་ཞིག་སྒང་ལ་བཞུགས་བྱས། ཨེ་ནི་ད་འདིར་བྱས་བྱས། ཨེ་ནི་བླ་མས་བཀའ་ཆོས་གནང་བའི་ཁ་ཐུག་ལ་ཡང་ཨེ་ནི། ཅིག་དབང་གནང་ཡག་རོ་ཅིག་བྱིན་རླབས་གནང་ཡག་རོ་དེ་འདྲའི་བྱས་བྱས་འགྲོ་བསྡད་ཀྱི་འདུག་བ། ས་དེ་ཏན་ཏན་སྐྱོན་ཤོར་ཤག་དེ་ཏན་ཏན་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་གནོད་ཤག་དེ། བ། ཨེ་ནི། ཆོས་གསུང་མཁན་ཁོ་རེ་ཞེ་དྲག་མ་ཤེས་པ་བྱས། ཨེ་ནི་ཅིག་བྱིན་རླབས་ཆེན་པོ་རུ་བྱས་བྱས། ཨེ་ནི་ཚེ་འདི་བློས་བཏང་བླ་མར་དད་པ་ཆེ་བ་རེད། ཨེ་བླ་མར་དད་པ་ཆེ་བ་ཟེར་བའི་གཞུག་དེ་བླ་མར་འབུལ་བ་ཕུལ་བ་ཟེར་སྐད་ཆ་བཤད་བྱས་ད་འདུག་འགྲོ་བསྡད་ཀྱི་འདུག་བ། རེད་བ་ཡ། ད་རྒྱ་མིའི་ཆོས་པ་ཚོས་ད་ག་རེད། ཤོག་བྱ་དམར་པོ་ཞིག་འཁྱེར་བྱས་ཨ་མི་ཐོ་བོ་ཨ་མི་ཐོ་བོ་ཟེར་བསྡད་ཀྱི་འདུག་བ། བྱས་ཙང་ཀ་ད། ད་དངོས་གནས་བྱས་ན་དཔེ་ཞིག་ལྟ་བ་རེད། ས་དེ་འདྲ་ཡིན་དུས་ང་ཚོ་ད་དེ་འདྲ་གི་ཐོག་ནས་ང་ཚོ་འཐུས་ཤོར་ཕྱིན་ཤག་ཕྱིན། གཞི་རྩའི་ཆ་ནས་ང་ཚོ་བོད་མི་རིགས་དེ་རིང་ཁ་སང་དུས་རབས་21པའི་ནང་དེ་ང་ཚོའི་ལྟ་གྲུབ་ཀྱི་ཐོག་ནས་མར་བཤད་པ་ཡིན་ན་ང་ཚོ་བོད་པ་ད་སུ་གཅིག་ལ་ཡ་ག་སོགས་རེད་བོད་ཀྱི་མགོ་སྒུར་མི་དགོས་པ་ཞིག་དེ་ཕལ་ཆེར་རེད་ཤག་ཁ་སང་ང་འདི་ཁོ་ཚོ་ཡང་བོད་པ་དགའ་རོགས་ཤིག་ཕ་གིར་ཐུག་རེད། ངས་འདི་ལབ་རྒྱུ་བྱུང་། དཔེར་ན་ང་ནམ་རྒྱུན་ད་ཅིག་དཔེར་ན་ཉི་མ་ཁ་ཤས་དེ་རིང་ལ་ཡ་ཨོག་སི་ཕོར་དང་འདི་ཡང་འདི་ཀེམ་བི་རིཇ་དང་ད་ཅིག་ག་སོགས་རེད། ཚོགས་འདུ་ད་ཐེངས་མང་པོ་ཚོགས་པ་རེད། མི་མང་པོ་ཐུག་པ་རེད། ད་ཅིག་བཤད་དུས་ཙ་ནས་དེ་ང་རང་ང་རང་བསྟོད་སྟངས་ད་གས་མེད་འདི། ང་ཡང་ཁ་བདེ་པོ་རུ་བྱེད་ཐུབ་ཀྱི། བྱས་ཙང་ང་ཁ་བདེ་པོ་ཡོང་ཡ་དེ་ང་རང་ཁྱད་དུ་འཕགས་པ་ག་གེ་མ་རེད། ང་ཚོ་བོད་ལ་ཡ་ལོ་སྟོང་ཕྲག་རིང་ལ་དེ་འདྲའི་གི་ཚད་མའི་གཞུང་དང་འབྲེལ་ནས་ཨེ་ནི་ལྟ་གྲུབ། འོ་ད་གྲུབ་མཐའ་སྨྲ་བ་བཞིའི་ལྟ་གྲུབ་དེའི་ཐོག་སློབ་སྦྱོང་བྱེད་ཡ། ཨེ་ནི་དེའི་ཐོག་སློབ་སྦྱོང་སྤྲད་དུས་ཙ་ནས། ཐལ་ཆེར་བྱས་ནས་རྟགས་གསལ་བཏང་ནས་དེ་འདྲའི་གི་ཐོག་ནས་ད་སློབ་ཁྲིད་བྱེད་ཡ་ཅིག་ཡོད་པ་ཡིན་དུས་ཙ་ནས་ཁོ་མི་ཁ་བདེ་པོ་ཆགས་ཀྱི་འདུག་བ། ཤེས་སོང་ང་། བྱས་ཙང་ངས་ཚན་རིག་པ་དེ་ད་ཚན་རིག་པ་མཉམ་དུ་སྐད་ཆ་བཤད་ནས་ད་ལོ་ཧ་ལམ་30་སོ་གྲངས་ཕྱིན་པ་རེད། ས་ནམ་རྒྱུན་ད་ཚན་རིག་པ་མི་མཁས་དབང་རེད་ལ། མཁས་དབང་སོ་སོ་སོའི་མི་ཅིག་ག་སོགས་རེད་པས། སི་པེ་ཤལ་ཕི་ལ་ཌི་ནང་ལ་མི་ད་ཞེ་དྲག་མཁས་པ་རེད་ཆགས་བསྡད་ཀྱི་རེད་བ། ད་བྱས་ཙང་ཨེ་ན་སོ་སོ་སོའི་མི་ཕི་ལ་ཌི་ཐོག་ནས་མར་འགྲེལ་བཤད་རུ་སྐྱོན་པའི་ཁ་ཐུག་ལ་གཏན་འཁེལ་རུ་ཅིག་འགྲེལ་བཤད་སྐྱོན་གྱི་འདུག་བ། ཨ་ནི་འགྲེལ་བཤད་དེ་མར་འདུག་སེ་ཉན་བྱས། ཨ་ནི་དེ་ཙང་ན་ཨ་ནི་ཚད་མ་རིག་པའི་གཞུང་གིས་ཁྱབ་ཐུབ་མ་ཁྱབ་ཟེར་ཡ་སྐད་ཆ་འདི་ཁོ་གོམས་བསྡད་དུས་ཙང་ནས་ཨ་ནི་མཁས་དབང་ཚོས་གསུངས་བཞག་པའི་གསུང་བཤད་ནང་ལ་ཨོ་དེ་ཡིན་ན་དེ་ཡིན་དགོས་ཀྱི་རེད། དེ་ཡིན་ན་དེ་ཡིན་དགོས་ཀྱི་རེད། ཨ་ནི་འགལ་འདུ་འདུག་ག་བསམ་པ་ཅིག་ཏོག་ཏོག་དྲན་ཡོང་གི་འདུག་བ། བྱས་ཙང་ཨེ་ཡང་ད་ནང་ཚགས་བྱས་དེ་ངོ་ཤེས་རྙིང་པ་རུ་ཆགས་བསྡད་དུས་ཙང་ནས་ཨ་ནི་གུས་ཞབས་ཆེན་པོ་བྱས་བྱས་ཨ་ནི་དེ་གིས་ཁྱེད་རང་གི་གསུང་བཤད་གནང་ཡ་དེ་ནང་ལོགས་ལ་དེ་འདྲ་ཅིག་གསུང་གི་འདུག་ཡང་དེ་འདྲ་ཅིག་གསུང་གི་འདུག་ག་དེ་འགལ་འདུ་མི་འདུག་གས་ཞུས་ཤིང་ཨ་ནི་མཁས་དབང་མང་པོ་ཅིག་དེ་འདྲའི་གནས་ཚུལ་མང་པོ་བྱུང་། ཨ་ནི་མཁས་དབང་ཚོས་ཨོ་ད་དེ་བསྐྱར་དུ་བསམ་བློ་བཏང་དགོས་འདུག་ག་ཟེར་ནས་དེ་འདྲ་མང་པོ་ཡོང་བསྡད་ཀྱི། བྱས་ཙང་ང་ཚོས་དེ་སློབ་སྦྱོང་སྤྲོད་སྟངས་དེ། ཞིབ་ཚགས་པོ་ཞེ་པོ་ཅིག་སྒང་ལ་ཁྱབ་ཐུབ་མ་ཁྱབ་ཟེར་བཤད་བསྡད་ཡ་དེ་ དཔེ་ཞིབ་ཚགས་པོ་སྒང་འགྲོ་གི་ཡོད་རེད། ཚད་མའི་གཞུང་འགྲོ་སྟངས་དེ་ས་དེ་འདྲ་ཡིན་དུས་ང་ཚོ་བོད་པ་རེད། ད་ང་ཚོ་དེ་སྔ་ད་མུ་སུ་རི་ད་སླེབས་འགྲོ་དེ་སླེབས་འགྲོ་རུ་རེད། ང་ཚོ་རྒྱ་གར་ལ་སླེབས་འགྲོ་དེ་ཨེ་ནི་ཅིག་མུ་སུ་རི་སློབ་གྲྭ་དང་ཅིག་སློབ་གྲྭ་ནང་ལོགས་ལ་རིགས་ལམ་བསླབ་དགོས་ཀྱི་བྱས་ནས་དེ་ཚོ་འབོད་སྐུལ་བྱས་ནས་སྐབས་དེ་ཡང་ད་དཔེར་ན་མཚན་ཉིད་སློབ་དཔོན་སྲས་ཞབས་དེ་རེད་སྙིང་རྗེ། དཔེར་ཁོང་ཨ་ད་མུ་སུ་རི་ཆོས་ཀྱི་རེད། སྤུ་གུ་ཚོ་རྟགས་གསལ་བསླབ་དེ་བྱས་ནས་སྤུ་གུ་ཚོ་རྟགས་གསལ་རུ་ཡང་ཐག་ཆོད་བཏང་བྱུང་བ་རེད། ཨ་ནི་གཞུག་གུ་ག་ལེ་ག་ལེ་ཅིག་དགེ་རྒན་ཚོས་ཅིག་ད་ཅིག་ཕ་གི་སྙན་སུམ་ཁྲིད་ཡག་རུ་དེ་འདྲ་དང་ཅིག་ཞལ་འདོན་ཅིག་བསླབ་ཡག་ཚོ་འདྲ་མ་གཏོགས་དེ་འདྲའི་གི་ཅིག་རྟགས་གསལ་བཏང་ནས་ཁྲིད་ཡག་དེ་ཨ་ནི་སྔོན་ལ་ཆོས་དགེ་ཚོས་ཡང་ཅིག་ཞེ་དྲག་རང་མ་བྱུང་བ་བྱས་ནུས་པ་རུ་མ་འདང་བྱས་ཨ་ནི་སློབ་སྤྱི་ཚོས་ཞེ་དྲག་རང་ཐུགས་སྣང་མ་བྱུང་བ་བྱས་ནས་ང་ཚོ་འཐུས་ཤོར་ཞེ་པོ་ཕྱིན་ཤག་ད་ཚར་རོགས་བྱ་གི་འདུག་ད་ཡང་བར་སྐབས་ནས་ཡང་འདི་ང་ཚོ་འབོད་སྐུལ་བྱས་ནས་ཡང་བསྐྱར་གསོ་བྱས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་གང་ལྟར་ང་ཚོ་འདི་འདྲའི་གི་རིགས་ལམ་ཐོག་ནས་འགྲོ་ཡ་དེ་བོད་པ་གཅིག་པོར་མ་གཏོགས་འཛམ་བུ་གླིང་འདི་སྒང་ལ་སུ་གཅིག་ལ་ཡོད་མ་རེད། འདི་ང་ཚོ་བོད་མི་རིགས་ཀྱི་ཕྱོགས་གཅིག་ནས་སྐད་ཡིག་གི་གཟི་བརྗིད་རེད། ཕྱོགས་གཅིག་ནས་ང་ཚོ་མི་རིགས་ཀྱི་གཟི་བརྗིད་རེད་ཤག་དེ་འདྲའི་བསམ་བློ་བཏང་པ་ཡིན་ན་ང་ཚོ་སྤོབས་པ་སླེབས་ཀྱི་འདུག་ག་དེ་ལ་ང་ཆ་བཞག་ནས་ད་དེ་གི་ལབ་ཡ་དེ་རེད། ད་ང་ཁྱད་དུ་འཕགས་པ་ཅན་དེ་ག་གེ་མེད། སློབ་སྦྱོང་བྱས་ནས་ཏོག་ཏོག་ཤེས་པ་རེད་མ་གཏོགས་གཞན་ག་གེ་ཤེས་ཀྱི་མ་རེད། ད་ཨེ་ནི་ད་མི་མང་པོ་ཐུག་ནས་ད་ཉམས་མྱོང་ཏོག་ཙམ་ཡོད་རེད། ད་ཅིག་སུ་ཐུག་པ་ཡིན་ནའི་ཅིག་དེ་ཅིག་སྐད་ཆ་བཤད་པ་ལ་ན་ཅིག་ངས་སྐད་ཆ་བཤད་ཡག་གི་བརྗོད་བྱ་རུ་ཅིག་མ་ཅིག་པའི་བང་རུ་ཞེ་པོ་ཅིག་བསྒྲིགས་ཐོ་རུ་ཅིག་བཀོད་བྱས་ཨ་ནི། སྔ་མོ་ང་ཆུང་ཆུང་སྒང་ལ་ཡ་ད་གིན་ཡང་འདྲ་གསུང་བཤད་ཀློག་པ་ནང་བཞིན་བྱས། གསུང་བཤད་མ་ཁྱོད་ལ་མ་འགྱུར་བྱས་ཀློག་མྱོང་། རྒྱ་ནག་ལ་ཕྱིན་པའི་ཁ་ཐུག་ཞིག་ལ་སྔོན་ལ་རྐང་ང་ཕོད་ཀྱི་གསུང་བཤད་འབྲི་གི་རེད། ང་ཕོད་ཀྱི་གསུང་བཤད་འབྲི་གི་ཨ་ནི་ངས་མར་ཀློག་བྱས། ཏོག་ཙམ་འཚབ་ཀྱི་ཡོད། ད་དེ་དུས་ལོ་ཡི་ཆུང་ཆུང་རེད་ལ་ཉམས་མྱོང་ཡོད་མ་རེད་པ། ད་དེར་སྐད་ས་ད་སུ་ཐུག་ཡིན་ནའི། མི་དེ་མི་ཐུག་གི་ཡོད་མ་གཏོགས་ང་དེ་མི་འདྲ་ཅན་ག་གེ་མེད། ཨེ་ནི་ཤེས་པ་དེ་ནི་ཤེས་པ་རེད་འདུག་མ་ཤེས་པ་དེ་ནི་ཤེས་མེད་ལབ་ཤག་འདི་སྤམ་ཤོར་ཡ་མི་འདུག་ངོ་ཚ་དགོས་ཡ་མི་འདུག་ཁ་སྐྱེངས་དགོས་ཡ་མི་འདུག་ཨེ་ཁོ་འདུག་བྱེད་བྱེད་དུས་དཀའ་ངལ་ག་གེ་མི་འདུག་ག་ཨེ་ནི་གཅིག་ཚོགས་འདུ་འདྲ་ཚོགས། གཅིག་ཚན་རིག་པ་མཉམ་དུ་ཚོགས། གཅིག་བགྲོ་གླེང་འདྲ་བྱས། ཡང་གཅིག་མུ་སྟེགས་པའི་མཁས་པ་འདྲ་ཐུག་ཅིག་བྱེད་དུས་ཙ་ནས་གཅིག་སེམས་ནང་ལ་གཡང་ང་སླེབས་ཡ་དང་གཅིག་ཕ་གི་གཅིག་འཚེར་སྣང་སླེབས་ཡ་འདྲ་ག་གེ་མི་འདུག་ས་འདིའི་དེ་ང་ཅིག་ཁྱད་དུ་འཕགས་པ་ཅིག་ག་གེ་མ་རེད། གང་ལྟར་ང་རང་ཚོ་བོད་པ་དེ་འདྲའི་ཅིག་གི་ད་སློབ་སྦྱོང་གི་ད་གང་ལྟར་བས་ག་སོགས་རེད། ད་ལྟ་གྲུབ་དང་འབྲེལ་བའི་སློབ་སྦྱོང་འདི་ཅིག་ཞེ་པོ་ཅིག་སྤུས་དག་པོ། འདིའི་གཏན་ལ་ཕབ་དུས་ཙ་ནས་ཚད་མ་རིག་པའི་ཐོག་ནས་རིགས་ལམ་གྱི་ཐོག་ནས་གཏན་ལ་ཕབ་ཡ་དེ་འདྲ་ཞིག་འདུག་པ་དེ་དངོས་གནས་ངོ་མཚར་སྐྱེ་ཡ་རེད་ཤག་ད་འདི་བོད་པའི་ནང་ལ་ཡ་ད་ཟིན་བསྡད་ཡོད་རེད་མ་གཏོགས་གཞན་དག་སུ་ཞིག་ཡོད་མ་རེད། དེ་འདྲ་ཡིན་དུས་ང་ཚོ་བོད་པས་དེ་བརྗེད་པ་ཡིན་ན་ད་འཛམ་བུ་གླིང་འདི་སྒང་ལ་ད་བརྗེད་འགྲོ་ཡ་ཞིག་རེད་ཤག་ཤ་སུ་གཅིག་མི་འདུག་ག་ནཱ་ལེནྡྲ་ནི་གྱང་རོ་ཞིག་བསྡད་ཤག་ཨ་ནི་ག་གེ་མི་འདུག་ག་དངོས་གནས་དྲང་གནས་ཀྱི་ད་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་མཛད་བཞག་པའི་དེ་འདྲའི་འདྲ་བོའི་ད་མིའི་རྣམ་དཔྱོད་ཀྱི་རྩལ་ལས་ཐོན་པའི་ད་ཅིག་ག་ཚོད་བློ་གྲོས་ཀྱི་སྒོ་འབྱེད་ཡག་གི་ད་དེ་རིང་ཁ་སང་དབུ་མའི་ལྟ་བར་ཆ་བཞག་ན་ང་ད་ཚན་རིག་པ་ཁོན་ཊམ་ཕི་སིག་སི་བྱེད་ཡག་དེ་གཅིག་པ་རེད་འདུག་ག་ངས་ད་རྒྱ་གར་ག་ད་མཁས་པ་ཅིག་ཁོ་ར་དེ་རིང་རྒྱ་གར་གྱི་རྡུལ་ཕྲན་མཚོན་ཆ་བཟོ་མཁན་གྱི་ནིའུ་ཀི་ལི་ཡར་ཕི་སི་སི་སི་ཅིག་རེད། ལྡི་ལི་ལ་ཚར་གཅིག་ང་གཉིས་ཐུག་སོང་ཡིན་ནི་ཨོ་ཁོ་ར་ཇ་ར་མ་ན་ས་ད་གྲོངས་ཚར་རེད། ས་ར་ཇ་ར་མ་ན་གི་འདི་ཟེར་གི་འདུག་ཁོང་གིས་ཀླུ་སྒྲུབ་ཀྱི་དཔེ་ཆ་ཞིག་མཐོང་སོང་། ཀླུ་སྒྲུབ་ཀྱིས་མཛད་བཞག་པའི་དཔེ་ཆ་ཞིག་འདི་ནང་ལ་ཨེ་ནི་ཀོན་ཊམ་ཕི་སིག་སི་གི་ལྟ་གྲུབ་འདི་ནང་དུ་གསུངས་བཞག་ས་ཨེ་ནི་མི་རང་རྒྱ་གར་ཡིན་པའི་ངོས་ནས་སེམས་ལ་སྤོབས་པ་ཞིག་སྐྱེས་སོང་ས། ཀོན་ཊམ་ཕི་སིག་སི་ཨེ་ནི་འཛམ་གླིང་ནུབ་ཕྱོགས་དང་སྤྱིར་འཛམ་བུ་གླིང་འདི་སྒང་ལ་དེ་ཅིག་རིག་གནས་གསར་པ་རུ་ཆགས་བསྡད་ཡོད་རེད། རྒྱ་གར་ལ་ཡང་ལོ་2500འི་གོང་ནས་འདི་ཤེས་ཚར་ཤག་ལྟ་གྲུབ་འདི་སླེབས་ཚར་ཤག་ཨེ་ས་མེད་ན་རྒྱ་གར་ཡིན་པའི་ངོས་ནས་སྤོབས་པ་རྙེད་སོང་། ང་དེ་འདྲ་བཤད་སོང་། འདི་བདེན་པ་རེད་ད། བར་སྐབས་དུ་ད་ག་དེ་ཚན་རིག་པ་དེ་འདྲ་ཐུག་པའི་ནང་ལ་ཀོན་ཊམ་ཕི་སིག་སི་བཤད་མཁན་དེ་འདྲ་ཅིག་ད་ལོ་གཉིས་གསུམ་ཅིག་གོང་ལོ་གཉིས་ཅིག་གོང་ལ་ཡིན་པ་ཡོད། ཞེས་པས་ང་ངོ་མཚར་སྐྱེས་སོང་། ཀོལ་ཀ་ཏའི་ཡུ་ནི་ཝར་སི་ཊི་ཅིག་ནང་ལོགས་ལ་ང་ཅིག་སྐད་བཤད་ག་ཕྱིན་པ་རེད། ཨོ་དེ་དུས་ཕ་གིའི་ཁོ་ཚོའི་དགེ་རྒན་མཁས་དབང་ངོ་སྤྲོད་རུ་བྱེད་དུས་ཙ་ནས་དེ་ཡིན་ནི་ཀོན་ཊམ་ཕི་སིག་སི་རེད་ས། ང་དེ་ཀོན་ཊམ་ཕི་སིག་སི་ལ་དོ་སྣང་བྱེད་པ་ཡིན་དུས་ཙ་ནས་ ཁྱེད་རང་ཟུར་ཅིག་ཐུག་ཡོད་བྱས། ང་གཉིས་ཟུར་ཅིག་ཐུག་བྱས་སྐད་ཆ་བཤད་པས་ནི། ཨ་ནི་དངོས་གནས་དྲང་གནས་ཅིག་བོད་ཀྱི་སེམས་ཙམ་པའི་ལྟ་གྲུབ་ནང་ལ་ཡ་གཟུང་འཛིན་གཉིས་སྟོང་ཟེར་ཡ་ཅིག་ཡོད་རེད། གཟུགས་དང་གཟུགས་འཛིན་པའི་ཚད་མ་རྫས་གཞན་དུ་གྲུབ་ཡོད་མ་རེད། རྫས་གཅིག་རེད་ཟེར་ནས་ག་རེ་ལབ་ན། དཔེར་ན་སྔོན་པོ་ལྟ་བུ་ཆ་བཞག་ན་སྔོ་འཛིན་མིག་ཤེས་ཡོད་པའི་རིང་ལ་ཡུལ་སྔོན་པོ་དེ་ཡོད་རེད། སྔོ་འཛིན་མིག་ཤེས་མེད་པའི་ཁ་ཐུག་ལ་ཡུལ་སྔོན་པོ་དེ་ཡོད་མ་རེད། ཟེར་དེ་འདྲ་ཡིན་ན་ལྷན་ཅིག་དམིགས་ངེས་སྒང་ནས་སྐད་ཆ་བཤད་འདུག་བ། དེ་ཏག་ཏག་གཅིག་པ་བཤད་ཡོང་གི་རེད་བ། ཨ་ནི་quantum physics་བཤད་ནས་nothing objectively exist་དེ་བཤད་འདུག་བ། ད་ཁོ་ཚོས་ད་ཡུལ་གྱི་ངོས་ནས་གྲུབ་མེད་པ་ཅིག་ད་གཟུགས་ཅན་གཞིར་བཞག་རེད། ཡུལ་གྱི་ངོས་ནས་གྲུབ་མེད་པ་ཅིག་ཤེས་ཀྱི་ཡོད་རེད། ད་འོ་ན་ཡོད་པའི་ཨ་ནི་ཚད་དེ་ག་དུས་གང་འགྲོ་བ་རེད་ཟེར་ན་བཤད་ཡ་མི་འདུག་བ། སངས་རྒྱས་པའི་གཞུང་ནས་ཡུལ་གྱི་ངོས་ནས་མ་གྲུབ་པ་རེད། མིང་གི་དབང་གིས་ཡོད་པ་རེད། ཐ་སྙད་ཀྱི་དབང་གིས་ཡོད་པ་རེད་ཟེར་ཏེ་ཡོད་ལུགས་དེ་ཅིག་བཤད་ཡོང་གི་ཡོད་རེད་བ། བྱས་ཙང་དེ་ཚོའི་གྲས་དེ་ཞེ་པོ་ཅིག་རེད་ཤག་ནང་པ་ཞེ་དྲག་ཤེས་མ་རེད། ཨ་ནི་ངའི་ཡང་གྲོགས་པོ་ཉི་ཧོང་གི་མཁས་པ་ཅིག་ཡོད། མཁས་པ་ཡིན་རེད་ལ་པོ་རོ་ཕེ་སར་བྱས་ནས་ཁོ་རང་དེབ་མང་པོ་བྲིས་མཁན་ཅིག་ཁོ་རང་ནི་དགོན་པ་ཅིག་གི་མི་མཁན་པོ་རེད། ད་རིང་མིན་རྒྱལ་ཡོངས་ཀྱི་ཕལ་ཆེར་ནང་པའི་ཆོས་ཚོགས་ཀྱི་ཕལ་ཆེར་འགོ་ཁྲིད་ནང་གཅིག་རེད་ད། བགྲེས་སོང་ཡག་པོ་ཞེ་པོ་ཅིག་རེད། ཕར་གྲོགས་པོ་ཞེ་པོ་ཅིག་རེད། ང་གཉིས་ཕར་ནང་ཚང་རུ་བྱས་བྱས། ཨ་ནི་ཁོང་གིས་འདི་ཟེར་འདུག་ང་ཚོ་ཉི་ཧོང་གི་ཨ་ནི་ཅིག་ཆོས་པ་ཚོས་ཤེས་རབ་སྙིང་པོ་རྟག་པར་སྟོན་གྱི་ཡོད་རེད། སྟོན་གྱི་རེད། དོན་དག་ནི་ཤེས་ཀྱི་ཡོད་མ་རེད། ཁོ་རང་ཁ་སང་བྱས་ག་དེ་འདྲ་བཤད་སོང་། བྱས་ཙང་ཨ་ནི་འགྲེལ་བཤད་རྒྱག་ཡ་དེ་ཞེ་པོ་ཅིག་ཕན་ཐོགས་འདུག་དེ་འདྲ་བཤད་ཀྱི་འདུག་ད་དེ་བདེན་པ་རེད་འདུག་བ། བྱས་ཙང་ང་ཚོ་བོད་པས་སློབ་སྦྱོང་བྱས་ཡོད་རེད་བ། ཡུལ་གྲུ་དེ་ཚོའི་གྲས་ཀྱི་མདོ་གི་ཚིག་རེ་བཏོན་བསྡད་ཡོད་རེད། དོན་དག་ནི་མ་ཤེས་པ་ཅིག་བསྡད་བསྡད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་སྔོན་ལ་ངས་ཁྱེད་རང་ཚོར་ཅིག་ལབ་སྙིང་འདོད་སོང་། དེ་འདྲ་ཡིན་དུས་ཙང་ནས་བོད་པའི་ཅིག་གི་ལྟ་གྲུབ་འདྲ་མི་འདྲ་ཡོད་པ་དེ་ཚོའི་གྲས་དང་ཨ་ནི་གཙོ་བོ་ཚད་མ་རིག་པའི་ཐོག་ནས་འགྲོ་ཡ་དེ་ཚོའི་གྲས་དེ་ཏོག་ཙམ་དོ་སྣང་བྱས་ནས་ཅིག་ཤེས་པ་ཡིན་ན་སོ་སོ་མི་རིགས་ཀྱི་སྤོབས་པ་སླེབས་ཀྱི་རེད་ཅེས་སོང་། གཞན་ང་ཚོ་ད་ང་ཚོ་ད་ལུང་པ་ཡི་གྱར་ང་ཚོ་ལུང་པ་དེ་ཤོར། ད་ང་ཚོ་ག་གེ་མི་འདུག་བསམ་པ་རུ་ཅིག་གི་ཨ་ནི་དེ་འདྲ་ཆགས་ན། ད་སེམས་སྤོབས་པ་ཞུམ་ཡག་གི་དེ་ཡོད་རེད་བ། ད་ཉེན་ཁ་ཡོད་རེད་བ། ད་དེང་དུས་ཀྱི་ཤེས་ཡོན་ཐོག་ལ་ང་ཚོ་རྗེས་ལུས་རེད། དེ་ང་ཚོ་ཡར་གསོ་ཐུབ་རེད། ལས་སླ་པོ་ཞིག་གསོ་ཐུབ་རེད་བ། དཔེར་ན་རྒྱ་མི་ང་ཚོ་སྒང་ལ་ཡར་བོད་པ་བས་རྗེས་ལུས་རེད། རྒྱ་མི་རིགས་ཡར་ཐོན་རེད་ཟེར་བ་རེད། ད་དེ་དེང་དུས་ཤེས་ཡོན་ནང་རེད་མ་གཏོགས་དེ་འདྲའི་གི་རྣམ་དཔྱོད་ལྡན་པའི་བློ་གྲོས་ཀྱི་རྣམ་གཞག་ཐོག་ལ་བཤད་པ་ཡིན་ན་རྒྱ་མི་བས་རྗེས་ལུས་རེད། ད་བོད་ལ་ཡ་ཡོད་པ་འདི་འདྲ་ཅིག་གིས་ཁོས་འདི་འདྲ་ཅིག་ཅིག་བྲིས་ཤག་ཡི་གེ་ཞིག་བྲིས་ཤག་རྩོམ་ཡིག་སོགས་ཤིག་བྲིས་ཤག་ཁོས་འདི་ཅིག་ཟེར་ན་ཧམ་པ་རེད་ཟེར་མེད་འགྲོ། ཁོས་འདི་བྲིས་འདུག་བ། ད་ལྟ་རྒྱ་མིས་ཆབ་སྲིད་ཀྱི་ཐོག་ལ་ཡ་ང་ཚོ་ཚུར་དབང་བསྒྱུར་བསྡད་ཡོད་རེད། མ་འོངས་པ་ལ་ཡ་ང་ཚོའི་དེ་རང་དབང་རོགས་ཡག་པོ་ཞིག་བྱུང་རྗེས་གོ་སྐབས་བྱུང་པ་ཡིན་ན་ཆོས་ཕྱོགས་ཐོག་ནས་ང་ཚོ་བོད་པས་རྒྱ་མི་ཕར་དབང་བསྒྱུར་ཐུབ་ཀྱི་རེད། འདི་བདེན་པ་ཅིག་རེད་འདུག་ག་བདེན་པ་ཅིག་ད། དེ་རིང་ཁ་སང་རྒྱ་ནག་ནང་ལ་ཡ་ད་ནང་པའི་ཆོས་བྱེད་མཁན་ནང་པའི་གྲངས་ཀ་དེ་ད་ལོ་གསུམ་བཞི་ཅིག་གོང་ལ་ཡ་པེ་ཅིང་གི་སློབ་གྲྭ་ཆེན་མོ་གཅིག་གིས་རྒྱ་ནག་ནང་ནང་པ་ག་ཚོད་ཡོད་མེད་ཞིབ་འཇུག་བྱས་པ་རེད། དེའི་ཞིབ་འཇུག་བྱས་པའི་རི་པོར་ཊི་དེ་ནང་ལོགས་ལ་ཡ་དེ་དུས་ནང་པ་ས་ཡ་300་ལྷག་ཙམ་ཞིག་འདུག་འདི་ནང་འདི་ཞིག་བཀོད་བཞག་ནང་པའི་གྲངས་ཀ་ས་ཡ་300་ལྷག་ཙམ་ཞིག་འདུག་དེའི་ནང་ལ་མང་པོ་ཅིག་ཤེས་ཡོན་ཡོད་པ་རེད་ཤག་ཟེར་ཅིག་དེ་དོ་སྣང་བྱུང་འདུག་ད་ཅིག་རྒྱ་ནག་གི་ཞིང་པ་རུ་དང་འདི་འདྲས་ཀྱི་ཅིག་སྤྱིར་བཏང་ཤེས་ཡོན་གྱི་མེད་དེ་ངས་ཚོས་ད་ང་ཚོ་ཕ་མེས་ནས་ནང་པ་ཡིན་ཟེར་ནས་ཨ་ནི་ཨ་མི་ཐོ་བོ་ཨ་མི་ཐོ་བོ་ཟེར་ལབ་བསྡད་ཡ་ཅིག་ད་འདི་དེའི་ཁྱད་པར་ཞིག་སྟོན་ནས་མང་པོ་ཅིག་ཤེས་ཡོན་ཅན་སློབ་སྦྱོང་ཡོད་པའི་ཤེས་ཡོན་ཅན་རེད་ཤག་དེ་འདྲ་ཅིག་ཐོ་ཞིག་བཀོད་ཤག་ད་དེའི་གཞུག་གུ་ད་ང་ད་རྒྱ་མི་ནང་པ་མང་པོ་ཞིག་ཐུག་གི་ཡོད་རེད། ཅེས་བྱེད་དུས་ཙང་ད་དེང་སང་ལབ་དུས་ད་ནང་པ་ས་ཡ་400་ལྷག་ཟིན་འདུག་བ། ད་དེ་ཚོའི་གྲས་མང་པོ་ཅིག་ད་དངོས་གནས་དྲང་གནས་ཀྱི་ད་བོད་ཀྱི་ནང་ཆོས་ལ་ཡ་ཡིད་དབང་རུ་འཕྲོག་ནས་ཅིག་འགྲེལ་བཤད་དཔྱིས་ཕྱིན་པ་རྒྱབ་ཐུབ་མཁན་དེ་བོད་པའི་ཅིག་མཁས་པ་ཚོ་མ་གཏོགས་གཞན་མེད་བསྡད་པ་ཅིག་ད་དངོས་སུ་བོད་ཀྱི་ད་མཐོང་བསྡད་དུས་ཙང་ནས་ཅིག་དངོས་གནས་དྲང་གནས་ད་བོད་ཀྱི་སངས་རྒྱས་ཀྱི་ཆོས་ལ་ཡ་རྒྱ་རིགས་ནང་ལོགས་ནས་དོ་སྣང་བྱེད་མཁན་དེ་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ང་ཆ་བཞག་ནས་དེ་རིང་ཁ་སང་རྒྱ་ནག་སྐམ་ས་ཆེན་པོ་ནས་ཡོང་བསྡད་པ་ལ་ཡ་ཆེད་མངགས་དམིགས་ནས་ཅིག་བཀའ་ཆོས་འདི་བྱེད་བསྡད་ཀྱི་ཡོད། ལོ་གཅིག་ཅིག་གི་དུས་འཁོར་དབང་ཆེན་བྱས་པར་དུས་ཚོད་རྡོ་རྗེ་གདན་དུས་འཁོར་དབང་ཆེན་ཚོ་ནི་ཕལ་ཆེར་རྒྱ་ནག་ནས་རྒྱ་རིགས་ཕལ་ཆེར་སྟོང་ཕྲག་ གཅིག་ལྷག་ཙམ་ཡོད་རེད། ཅིག་ཡོང་སླེབས་ཡོད་རེད། དེ་ནང་ལ་ཤེས་ཡོན་ཅན་མང་པོ་འདུག་ག་ཨ་ནི་སྒྱུ་རྩལ་པ་མང་པོ་འདུག་ག་ཨ་ནི་དེ་རིང་ཁ་སང་ལོ་ལྟར་རེ་རྡ་རམ་ས་ལ་རྒྱ་ནག་སྐམ་ས་ཆེན་པོ་ནས་ཡོང་བསྡད་པའི་རྒྱ་རིགས་ཅིག་བརྒྱ་ཕྲག་ཁ་ཤས་རེ་འདྲ་ད་འཆར་ཅན་བྱས། ཨ་ནི་བཀའ་ཆོས་བྱས་བསྡད་བསྡད་ཀྱི་ཡོད་རེད། དོན་སྙིང་ཞེ་པོ་ཅིག་དེ་ཚོ་འདྲ་མང་ཆེ་ཐུག་དུས་ཙ་ནས་མང་ཆེ་ངུ་གི་འདུག་ག་མིག་ཆུ་བཏང་བྱས་ཞེ་པོ་ཅིག་དེ་རེད་ཤག་བྱས་ཙང་རིམ་པས་རིམ་པས་གོ་ད། དེ་ཡིན་དེ་ད་དངོས་ཡོད་གནས་ཚུལ་རེད་བ། དཔེར་ན་ཆ་བཞག་ལྟོས་དང་། རིག་གནས་གསར་བརྗེ་ཆེན་མོ་དང་དེ་ཚོའི་ཁ་ཐུག་ལ་ཡང་དཔེ་ད་ཅིག་གི་རྙིང་བཞི་རྩ་གཏོར་བཏང་བྱས། དེ་ཚོ་དེ་ཆེད་མངགས་པའི་བཀག་སྡོམ་བྱས་པའི་ད་གྲས་ཆགས་ཀྱི་ཡོད་རེད། རེད་དེ། ཁོ་ཕར་བཀག་སྡོམ་བྱས་བཞག་པ་དེ་ཡིན་དེ། རང་བཞིན་གྱི་མིའི་སེམས་ནང་ལོགས་ལ་ཅིག་གི་དཀའ་ངལ་འཕྲད་པའི་ཁ་ཐུག་ལ་ཨ་ནི་ཆོས་ཀྱི་བསམ་བློ་ཅིག་འཁོར་ཡོང་གི་ཡོད་རེད། ཨ་ནི་རྒྱ་ནག་མི་རིགས་ལོ་རྒྱུས་ཐོག་ནས་བཤད་པ་ཡིན་ནའི་ནང་པ་རེད། དེ་འདྲ་ཡིན་དུས་ཙང་ནས་ཁོ་རང་བཞིན་ལྷན་སྐྱེས་ཀྱི་ཁོ་ཅིག་ནང་ཆོས་ལ་དོ་སྣང་ཅིག་ཚུར་སླེབས་ཡོང་གི་འདུག་བ། གཞུང་གི་ཕར་ཏང་དང་ཏང་ཀྲུང་དབྱང་ཐོག་ནས་ཕར་བཀག་པ་རེད་དེ་ཚུར་ཡོང་བསྡད་ཀྱི་འདུག་བ། ཨ་ནི་གཞུང་གི་ཐོག་ནས་ཨ་ནི་མར་ཁེ་སི་དང་སོ་ཤ་ལི་ཛིམ་སྤྱི་ཚོགས་རིང་ལུགས་དང་ཨ་ནི་གུང་ཁྲན་རིང་ལུགས་པས་ཞེ་པོ་ཅིག་གི་ད་ཕྱི་བཅུག་ནང་བླུགས་ལ་བྱས་བྱས་ཞེ་པོ་བྱས་པ་དེ་ཡིད་ཆེས་བྱེད་མཁན་ཞིག་མི་འདུག་ག་འདུག་ག་ཡ། ཁོ་བདེན་པ་ཟེར་མཁན་དེ། དངོས་གནས་དྲང་གནས་ཀྱི་ཅིག་ཆོས་ཕྱོགས་ནང་ནས་ལྷག་པར་ནང་པ་སངས་རྒྱས་པའི་ཆོས་ཐོག་ནས་ཅིག་བཤད་བཞག་པ་དེ། དཔེར་ན་ཚན་རིག་པ་ཚོས་ངོས་ལེན་བྱེད་ཀྱི་ཡོད་རེད་ལ། མོས་མཐུན་བྱེད་ཀྱི་ཡོད་རེད། ཚན་རིག་པའི་ནང་ནས་ངས་ངོ་ཤེས་པ་ད་མང་པོ་ཅིག་ཚན་རིག་པ་མང་པོ་ཅིག་ནང་དོན་ནང་ཆོས་བྱེད་ཀྱི་འདུག་བ། ཡིན་ནའི་ཁོ་རང་ཚོ་ད་ཚན་རིག་པའི་ག་ཚོད་རེད། ད་སྡེ་ཚན་རུ་ཁོའི་ནང་ལ་བསྡད་དགོས་དུས་ཙང་ནས་ཅིག་ཆོས་ལ་དད་པ་མེད་མདོག་མདོག་ལ་ཅིག་ཁོ་བྱེད་དགོས་ཀྱི་འདུག་ག་དེ་ཁག་ཡོད་མ་རེད་པ་ད། གཞན་ཚན་རིག་གི་ཁོ་རང་ཚོས་འདི་འདྲ་ཅིག་མི་ཅིག་གིས་རྩོམ་ཡིག་ཞིག་བྲིས་པ་ཡིན་ན། ཨོ་ཁོ་ཀླད་པ་དེ་འཁྱོག་བསྡད་ཡོད་རེད། ཁོ་ནང་པ་རེད། ཁོ་ཀླད་པ་འཁྱོག་བསྡད་ཡོད་ཟེར་བཤད་ཀྱི་རེད་པ་ད་ཁོ། བྱས་ཙང་ཁོ་ཡོངས་གྲགས་ཅིག་བཤད་ཀྱི་མི་འདུག་བ། ནང་དོན་རུ་དེ་ནང་པའི་ཆོས་ལ་ཡིད་འཕྲོག་མཁན་མང་པོ་འདུག་བ། ས་དེ་འདྲ་རེད་ཤག་སོ་ད་དེ་ང་ཅིག་ད་སྐད་ཆ་རིང་པོ་ཆགས་སོང་དེ། དེ་ཁྱེད་རང་ཚོ་སེམས་ལ་ཅིག་ངེས་པ་བྱེད་ཨ། འོ་ད་སྤོབས་པ་རྙེད་ཡ་ཅིག་ད་ཤེས་སོང་ཨ། ཨ་ནི་ལག་པ་མ་ཎི་ག་ལ་ཕྲེང་ཅིག་འཁྱེར་བྱས། ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ལབ་དེ་ཡང་གཅིག་པོ་ད། ཨ་ནི་ཅིག་གི་ཚོགས་རུ་ཚོགས་བྱས་ཐུང་དང་སྐྱག་ལེན་དང་རྐང་ལེན་དང་སྔགས་དང་འབུབ་དང་ཟེར་ཚོད་ཁྲལ་ཞེ་དྲག་ངོ་མཚར་སྐྱེ་ཡ་ག་གེ་ཡོད་མ་རེད། ཤེས་སོང་ཨ། མི་ཨམ་ཅོག་ཚ་རོགས་རེད་མ་གཏོགས་ཤ་ཤ་དེ་ཆབ་སྲིད་ཡོད་མ་རེད་ད། ང་ཚོ་དགོན་པ་མང་པོ་ཅིག་འདིར་བ་ཡ། ངས་ལ་དྭགས་ཁོང་ཚོ་ལ་བཤད་བསྡད་ཀྱི་ཡོད་ད། ད་སློབ་སྦྱོང་བྱེད་དགོས་རེད་ད། ད་ལ་དྭགས་ལ་ང་ད་འདས་པའི་ལོ་50ང་གྲངས་ནང་ལོགས་ལ་ལ་དྭགས་ད་ཚར་མང་པོ་སླེབས་ཀྱི་ཡོད་རེད། འགོ་སྟོད་ནས་ངས་དེ་ལབ་ཡིན། ད་སློབ་སྦྱོང་བྱེད་དགོས་རེད། ཁྱེད་རང་ཚོ་འདི་ཅིག་སྔ་རུ་སྟོང་ནངས་པ་རུ་སྟོན་བསྡད་དེ་ཤ་ཕིང་མ་རེད་ད། ངས་འདི་བཤད་དེ། འདི་ཉིན་གཞེས་ནིང་ལོ་རེད། ང་ལ་དྭགས་སླེབས་ཀྱི་འདུག་དེ། དེ་ཁྲི་ཆེན་རྡོ་རྗེ་འཆང་ཡོད། ཁྲི་རིན་པོ་ཆེ་ཡོད། ཨ་ནི་ལ་དྭགས་བློན་ཆེན་དེ་འདྲ་ཡོད་རེད། བློན་ཆེན། ཨ་ནི་ང་ཚོ་མཉམ་དུ་ལ་ཁ་ལག་རུ་ཟས་བྱས། ཨ་ནི་ངས་འདི་ལབ་ཡིན་ད། ད་ནམ་རྒྱུན་ངས་བཤད་བསྡད་དེ་ངས་ད་ག་སེ་བཀའ་མོལ་ཞོར་འཕྲོས་ལ་ཡ། ད་སངས་རྒྱས་ཀྱི་བསྟན་པ་ལུང་རྟོགས་ཀྱི་བསྟན་པ་གཉིས་རེད། ཨ་ནི་ལུང་གི་བསྟན་པ་འཛིན་སྐྱོང་བྱེད་ཡ་དེ་སློབ་སྦྱོང་བྱ་བ་རེད། རྟོགས་པའི་བསྟན་པ་འཛིན་སྐྱོང་བྱེད་ཡ་དེ་ཉམས་ལེན་བྱས་ནས། ཨ་ནི་སྒྲུབ་པའི་ཡོན་ཏན་ཅིག་དགོས་རེད། བསྟན་པ་འཛིན་སྟངས་དེ་འདི་གཉིས་མ་གཏོགས་ཡོད་མ་རེད་ཟེར་ལབ་ཡིན། ཨ་ནི་ངས་ངོ་ཤེས་པའི་བློན་ཆེན་དེ་ངས་ངོ་ཤེས་པ་རེད། གྲོགས་པོ་ཞིག་རེད། ཨ་ནི་ཁོང་གིས་དེའི་ལན་དེ་ང་ཚོ་ལ་དྭགས་ལ་འདི་གཉིས་ཆ་ལ་ཡོད་མ་རེད། ལྡང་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 ཟེར་དེ་མ་གཏོགས་ཡོད་མ་རེད་ཟེར། རྔ་རྡུང་བྱས་ཞབས་བརྟན་རུ་བྱས་དེ་མ་གཏོགས་ཡོད་མ་རེད་ཟེར། ད་དེ་རིང་ཁ་སང་ཞེ་དྲག་ཡར་རྒྱས་ཕྱིན་པ་ད། ང་ཁ་སང་ལ་དྭགས་ཅིག་སླེབས་པ་རེད། དངོས་གནས་སློབ་གྲྭ་ཕྲུ་གུ་ཚོས་རྟགས་གསལ་བཏང་བྱས་ཞེ་དྲག་ཡག་པོ་བྱེད་ཀྱི་འདུག་ལྟ་ཉན་མི་འདུག་ད། ཨ་ནི་སྤོ་བོ་ཚོས་ཅིག་ནང་ཆོས་ཀྱི་ཅིག་བདེན་པ་བཞི་དང་དེ་ཚོའི་གྲས་བགྲོ་གླེང་བྱས་བྱས་ང་ལོ་གཅིག་ཅིག་ཁོ་ཚོས་ང་ཡང་རྒྱུགས་འབུལ་རུ་ཞུས་རེད། ཞེ་དྲག་ཡག་པོ་འདུག་ང་ཚོ་དྷ་རམ་ས་ལ་ཆ་བཞག་ནས་ད་སྤོ་བོ་འདི་གི་རྟགས་གསལ་བཏང་བྱས་དེང་སང་བྱེད་དགོས་ད། ཨ་ནི་ཁམས་ཁུལ་དུ་བ་ལས། ད་ངས་དཔེར་ན་ཤེས་པ་རུ་གཅིག་དེ་དཀར་མཛེས་ཀྱི་དེ་ཁ་སོ་དཀར་མཛེས་དགོན་པའི་ཉེ་འཁོར་དུ་བ་ཁྱིམ་པ་ཕོ་མོ་ཚོ་ལ་དཔེ་ཆ་སློབ་ཁྲིད་བྱས་ནས་གི་ཁ་སོ་མི་མང་གིས་དོ་སྣང་བྱས། ད་ག་ནང་བཞིན་བཙུན་མའི་དགོན་པ་ཚོའི་གྲས་ལ་ད་དཔེ་ཆ་ལྟ་ཡག་ད་ཅིག་རྟགས་གསལ་སློབ་ཡག་འདྲ་བྱས་ནས་དགའ་རབ་ཡག་པོ་ཡོད་བཟོ་ཞིག་བྱས། ཨ་ནི་ཁྱེད་རང་ཚོ་འདི་སྤྲེའུ་ཁམས་པའི་ཞབས་འདྲེན་ངས་ཞུས་པ། ང་ཚོའི་ཁམས་པའི་ཞབས་འདྲེན་ངས་ཞུས་པ། ཨ་ནི་ཁ་སང་རང་རྒན་བློ་བཟང་དབང་ཕྱུག་གི་ཡང་སྲིད་ཁོང་བོད་ལ་ཡང་ཁ་སང་ཐེབས་པ་རེད། ད་ཟླ་ཉིན་ཐེབས་པ་རེད། ཚུར་འཁོར་བྱས། བླ་མ་ཡག་པོ་ཞེ་པོ་ཆགས་བསྡད་ཤག་བླ་མ་ཡག་པོ་ཞེ་དྲག་ཡོད། ཁོང་ང་དེ་ལོ་རྒྱུས་བཤད་པས། མི་གི་དཀར་མཛེས་དགོན་པ་མཚན་ཉིད་གྲྭ་ཚང་དང་སྔགས་པ་གྲྭ་ཚང་གཉིས་ཡོད་རེད་པ། བྱས་ནས་ཨེ་ནི་མཚན་ཉིད་གྲྭ་ཚང་ཚོས་ཁོ་རང་ཚོས་ད་དུང་སློབ་ཁྲིད་བྱས་པ་འདྲ་བྱས་བྱས་ཨེ་ནི་སྔགས་པ་གྲྭ་ཚང་ནམ་རྒྱུན་ཞེ་དྲག་དཔེ་ཆ་ལྟ་གི་ཡོད་ས་མ་རེད། བྱས་ཙང་ཡང་མི་མང་གི་ཞབས་བརྟན་གདན་འདྲེན་ཞུ་དུས་ཙ་ནས་ཨ་ནི་ཞབས་བརྟན་ང་ཚོ་ལུགས་སྲོལ་ལ་གོ་ཅིག་གཞུང་ཆེན་དེ་ཚོ་སྐྱོར་ནས་ཞབས་བརྟན་བྱ་གི་མི་འདུག་བ། ཞབས་བརྟན་བྱས་ཟེར་དུས་གཏོར་མ་རུ་བཤམས་ཏེ་རྔ་རུ་བརྡུངས་བྱས་ཅིག་བྱས་ན་མ་གཏོགས་བྱ་གི་མི་འདུག་བ། ས་དེ་འདྲ་ཡིན་དུས་ཞབས་བརྟན་ལ་ཡང་སྔགས་པ་གྲྭ་ཚང་ནས་དགེ་འདུན་པ་དེ་འདྲ་གདན་འདྲེན་ཞུ་ད་གདན་འདྲེན་ཞུ་དགོས་པ་རེད། ཉི་མ་གཅིག་དེ་བྱས་ས། སྔགས་པ་གྲྭ་ཚང་གི་ཞབས་བརྟན་སྒྲུབ་མཁན་དེ་འདྲ་ཁོ་ཚོ་ཁ་ཤས་མ་གིར་ཕྱིན་བྱས་ཁྱིམ་ཚང་གཅིག་ལ་སླེབས་བྱས། ཨ་ནི་ཞབས་བརྟན་བསྒྲུབས་ནས་དེའི་ཁ་ལག་རེ་ཟས་རེ་པ་ར་རེ་བྱེད་པའི་ཁ་ཐུག་ལ་ཡ། དེའི་ཁྱིམ་ཚང་དེའི་ནང་གི་པཱ་ལགས་ཨ་མ་ལགས་རེ་གཅིག་གིས་ཨ་ནི་ཁོ་རང་ཚོ་བཀའ་འདྲི་ཞུས་འདུག་བ། ཅིག་བདེན་པ་བཞིའི་སྐོར་དང་བདེན་གཉིས་སྐོར་འདྲ་བཀའ་འདྲི་ཞུས་འདུག་བ། ཨ་ནི་ཁོ་རང་ཚོ་བཤད་ཡ་མེད་པ་བྱས། ཨ་ནི་གཞུག་གུ་འདི་ཟེར་ས། གྲོང་པ་ཚོ་དེ་གཞུང་བསླབ་རྒྱུ་མི་འདུག་ང་ཚོ་ངོ་ཚ་པོ་ཞེ་དྲག་བཟོ་གི་ཡིན། ཡང་སྒྲུང་གཅིག་ཡོད་རེད། ང་འདི་གདན་སར་མ་གིར་སློབ་སྦྱོང་བྱས། བོད་ནས་ཚུར་ཡོང་གདན་སར་ལོ་ཁ་ཤས་སློབ་སྦྱོང་ལོ་ག་རུ་ད་ཕལ་ཆེར་ལོ་20་ཕལ་ཆེར་ལོ་15་ཙམ་ཞིག་སློབ་སྦྱོང་བྱས་མེད་འགྲོ། དེ་ནས་ཡང་ཕ་ཡུལ་ཕར་ཕྱིན་བྱས། ངའི་དགོན་པ་དེ་གའི་མིང་དྲན་མི་འདུག་ཁོ་ཕ་ཡུལ་ཕར་ཕྱིན་ནས་ཕ་ཡུལ་དགོན་པ་ལ་ཡ། ཨ་ནི་ད་ང་ཚོ་རྒྱ་གར་ནང་ལ་ད་དཔེ་ཆ་ལྟ་དགོས་རེད། མཚན་ཉིད་ལྟ་དགོས་རེད་ཟེར་ནས་ཞུ་འབོད་སྐུལ་བྱེད་ཀྱི་ཡོད་རེད་པ། བྱས་ཙང་ཨ་ནི་བོད་མི་རང་ཕར་རྒྱ་གར་ལ་དཔེ་ཆ་ག་རུ་ཞིག་བལྟས། ཨ་ནི་དེ་ནས་ཕ་ཡུལ་ཕར་ཕྱིན་བྱས་མཚན་ཉིད་བཙུགས་ཡག་ཅིག་བྱས་འདུག་པ། བྱས་ནས་ཨ་ནི་དགོན་པའི་ནང་གི་ཡང་གྲྭ་པ་བགྲེས་པ་དེ་འདྲ་ཁོ་ཚོ་ཁ་ཤས་ཀྱིས་མཚན་ཉིད་བཙུགས་ནས་ཕན་ཐོགས་ཡོད་མ་རེད། ང་ཚོ་དགོན་པའི་དགེ་འདུན་པ་ཚོ་གྲོང་ཆོག་རྒྱུགས་ནས་འཚོ་བ་རེད། བྱས་ཙང་ཨ་ནི་ཡུལ་པ་ཚོའི་ནང་ནས་ང་ཚོའི་ནང་ལ་ཡ་ཞབས་བརྟན་བྱེད་ག་ཡོང་རོགས་བྱེད། རྟགས་གསལ་བཏང་ག་ཡོང་རོགས་ཟེར་མཁན་སུ་གཅིག་མི་འདུག་ག་འདོན་པ་འདོན་དང་བྱེད་རོགས་བྱེད་ཅིག་འདོན་པ་འདོན་ག་ཡོང་རོགས་བྱེད་ཟེར་ནས་ཞབས་བརྟན་འགྲོ་ཡ་དེ་མ་གཏོགས་ཨ་ནི་རྟགས་གསལ་གཏོང་ཨ་ནི་དེ་འདྲ་ཞུ་མཁན་སུ་གཅིག་མི་འདུག་ཨ་ནི་རྟགས་གསལ་སློབ་དགོས་མ་རེད་ཟེར་ཟེར་འདུག་ས། ཨ་ནི་གཞུག་གུ་རྟགས་གསལ་སློབ་ས་རག་མ་བྱུང་ས། ཁོ་རང་དགོན་པ་དེ་དགོན་པ་ཆུང་ཆུང་ཞིག་མེད་འགྲོ། དཔེ་ཆ་སློབ་ཡ་བྱུང་མ་སོང་ས། ཨ་ནི་ཚུར་རྒྱ་གར་ཚུར་ལོག་ཡོང་བ་ཡིན་ས། བྱས་ཙང་ང་ཚོ་རྗེས་ལུས་ད་ཚོད་ཐེབས་པའི་རྗེས་ལུས་རེད། ད་དེ་རིང་ཁ་སང་ག་ལེ་ག་ལེ་འགྱུར་བ་འགྲོ་གི། དཔེར་ན་ལ་དྭགས་ཆ་བཞག་ན་དེ་ལབ་པ་ནང་བཞིན་ད་ཞེ་དྲག་འགྱུར་བ་ཆེ་བ་རེད། ང་ཚོ་བོད་པའི་སྤྱི་ཚོགས་རེད་འགྱུར་བ་ཕྱིན་ཡོད་རེད། བྱས་ཙང་ཁྱེད་རང་ཚོ་ད་ག་ནང་བཞིན་དོ་སྣང་བྱས། ད་ཅིག་ཏོག་ཙམ་ཤེས་མཁན་ཚོས་ནང་ཆོས་ངོ་སྤྲོད་བྱས། ནང་ཆོས་ངོ་སྤྲོད་བྱས་ཟེར་ལབ་དུས་ལམ་སང་དགེ་ལུགས་པ་ཞིག་ཡིན་ན་ལམ་རིམ། ཨ་ནི་རྙིང་མ་ཞིག་ཡིན་ན་ཨ་ནི་ངལ་གསོ་སྐོར་གསུམ་གྱི་ད་ཅིག་བའི་སེམས་ཉིད་ངལ་གསོ་སོགས་དེ་འདྲ་ནི་མར་ལམ་སང་ཁྲིད་ཡག་དེ་ཡག་པོ་ད་རེད་དེ། ཨ་ནི་བཀའ་བརྒྱུད་ཡིན་པ་ཡིན་ན་ཨ་ནི་དྭགས་པོའི་ཐར་རྒྱན། ས་སྐྱ་ཡིན་ན་ཨ་ནི་སྣང་གསུམ་གྱི་སློབ་གྲྭ་མར་ཁྲིད་ཡག་དེ་འདྲ་ཡག་པོ་ད་རེད་དེ། ང་ཅང་དེ་འདང་གི་མི་འདུག་བསམ་དྲན་གི། དེ་འདང་གི་མི་འདུག་བསམ་དྲན་གི། ང་རང་ཚོ་རྩ་བའི་ཨ་ད་མི་ནི་ད་ནང་ཆོས་ཀྱི་ཁུངས་གཏུགས་ས་བཀའ་འགྱུར་རེད། ཨ་ནི་དེ་ནང་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་དེ་ད་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། ཐར་པ་མཚན་ཉིད་མེད་པའི་ཆོས་འཁོར་གསུངས་བསྡད་ཡ་དེ་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། ཤེར་ཕྱིན་གྱི་ཨ་ནི་མན་ངག་ཟེར་ནས་བྱམས་པ་མགོན་པོས་ཨ་ནི་མཛད་བཞག་པའི་མངོན་རྟོགས་རྒྱན། ཤེར་ཕྱིན་མན་ངག་ཟེར་བ་མིང་ཁོ་ར། བྱས་ན་འོ་ད་དེའི་ནང་ལ་ཡ་སེམས་བསྐྱེད་ཀྱི་གདམས་ངག་བཤད་དུས་ཙང་ནས་སྒྲུབ་དང་བདེན་པ་རྣམས་དང་ནི་སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཟེར་ནས། སྐྱབས་གསུམ་མ་བཤད་གོང་ལ་ཡ་བདེན་བཞི་བཤད། བདེན་བཞིའི་ཐོག་ནས་སྐྱབས་གསུམ་ངོ་སྤྲོད་བྱས། བདེན་བཞིའི་གོ་བ་ཆགས་ཡ་ལ་བདེན་གཉིས་ངོ་སྤྲོད་བྱས་ཏེ། སྒྲུབ་དང་ཟེར་ཏེ། སྒྲུབ་པ་རང་གི་ངོ་བོ་ལ་འདོམས་པ། བདེན་པ་གཉིས་ལ་འདོམས་པའི་གདམས་ངག་ཨ་ནི་སྒྲུབ་པའི་དམིགས་པ་བདེན་པ་བཞི་ལ་འདོམས་པའི་གདམས་ངག་དེ་ནས་སྐྱབས་འགྲོ་བྱས་ཡོང་གི་འདུག་ག་གོ་རིམ་འདི་ཁྲིད་འོང་ད་ཤེས་སོང་ང་། ཁྱེད་རང་ཚོ་ནང་ཆོས་སློབ་སྦྱོང་བྱེད་ཀྱི་བཟོ་ཟེར་ནས་ལམ་སང་ཅིག་བཤེས་གཉེན་བསྟེན་ཚུལ་བཟོ་འདྲ་བྱས་ནས་མར་ཁྲིད་ཡ་དེ་མིན་པ་བྱས་ཤེས་སོང་ང་། ཟླ་ཉིན་གཞེས་ཉིན་ལོ་ཡིན་ན་ཅིག་ཡིན། ང་ཡི་གེ་གོ་བ་པོ་རེད་ཅིག་ཡང་ད་བོད་པའི་སློབ་གྲྭ་ཅིག་ལ་ང་ཅིག་སླེབས་རེད། ཁོ་ཚོ་མི་གི་སྒོ་འགྲམ་དེ་མི་འབད་བརྩོན་ཞེ་པོ་བྱས་བྱས་མི་ཆོས་ཀྱི་འདི་གི་ནང་ཆོས་ངོ་སྤྲོད་ཅིག་བྲིས་ཤག་མགོ་དེ་བཤེས་གཉེན་བསྟེན་ཚུལ་བྲིས་ཤག་ད་ལམ་རིམ་ནང་བཞིན་བྱས་ན་འདི་རེད་བ། ད་བཤེས་གཉེན་བསྟེན་ཚུལ་ནས་བྱས་མར་བྲིས་ཤག་ཨ་ནི་ངས་ཁུར་ཁ་ཐུག་ལབ་ཡིན། དེ་མ་རེད་ད་ཟེར་ནོར་རེད་བྱས་ཡིན། ཨ་ནི་ནང་ཆོས་འགོ་བཙུགས་ཡོང་དུས་ཙང་ནས་བདེན་པ་གཉིས་ནས་འགོ་བཙུགས་པ་རེད། དེ་ནས་བདེན་པ་བཞི། དེ་ནས་སྐྱབས་འགྲོ། ད་བཤེས་གཉེན་བསྟེན་ཚུལ་ཨ་ནི་དེ་ནས་མར་བྱས་ནས་ད་དེ་འདྲ་འདྲ་བའི་ཨ་ནི་དངོས་གནས་ དོན་བཞིན་གཟིགས་ནས་ལེགས་གསུངས་པ། ཁྱོད་ཀྱི་རྗེས་སུ་སློབ་པ་ལ། གུས་པ་ཐམས་ཅད་རིང་དུ་འགྱུར། ཉེས་ཀུན་རྩ་བ་ལྡོག་ཕྱིར་རོ། ཁྱེད་ཀྱི་བསྟན་ལས་ཕྱིར་ཕྱོགས་པའི། ཡུན་རིང་ངལ་བ་བསྟེན་བྱས་ཀྱང་། ཕྱི་བཞིན་སྐྱོད་རྣམས་འབོད་པ་བཞིན། བདག་ཏུ་ལྟ་བ་བསྟེན་ཕྱིར་རོ། ཨེ་མའོ་མཁས་པས་འདི་ཉིད་ཀྱི། ཁྱད་པར་ཁོང་དུ་ཆུད་གྱུར་པ། དེ་ཚེ་རྐང་གི་ཁོང་ནས་ནི། ཁྱོད་ལ་ཅི་ཕྱིར་གུས་མི་འགྱུར་བྱས་ནས། ད་ནི་རྗེ་རིན་པོ་ཆེ་གིས་རྟེན་འབྲེལ་བསྟོད་པའི་ནང་འདི་གསུངས་འདུག་བ། མགོ་ད་ག་གང་ཞིག་གཟིགས་ཤིང་གསུང་བ་ཡི། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་སྟོན་པ་དེ་ལ་འདུད། མགོན་པོ་ཀླུ་སྒྲུབ་ཀྱིས་འོ་ད། དེ་གང་གི་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་སྐྱེ་མེད་པ། ཆགས་པ་བདག་མེད་པ་ཟེར་འདུག་རྟག་པ་དེ་གསུངས་ཡོང་འདུག་ག་སངས་རྒྱས་བཅོམ་ལྡན་འདས་ཟེར་ཙ་ནས་དབུ་ལ་གཙུག་ཏོར་ཡོད་རེད། མཚན་དང་དཔེ་བྱད་ཀྱིས་བརྒྱན་ཡོད་རེད་ཟེར་འདི་མ་གསུངས་བྱས། སངས་རྒྱས་བཅོམ་ལྡན་འདས་ཟེར་ཙ་ནས་འོ་རྟེན་འབྱུང་གི་གཏམ་གསུང་མཁན་དེ་རེད་ཤག་བྱས་ནས་ཀླུ་སྒྲུབ་ཡབ་སྲས་ཀྱིས་རྟག་པ་དེ་གསུང་གི་འདུག་ག་ཟེར་ཙང་འོ་ད་དེ་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་ཀ་དེ་ཉིད་ཀྱི་ཐོག་ནས་ད་རྨང་གཞི་དེ་གཅིག་ལེགས། ད་ཀོན་ཊོ་ཝར་སི་ལི་དགོས་རེད། དེ་ཉིད་སྐད་ཆ་བཤད་ན་དེ་ཡིན་གཅིག་མིན་གཅིག་ནང་ཆོས་སྐད་ཆ་ཆོས་སྐད་ཆ་མ་རེད། ཕལ་ཆེར་ཆོས་སྐད་ཆ་ཡིན་གཅིག་མིན་གཅིག་ཆགས་དགོས་ཡོད་མ་རེད། དེ་ཉིད་ལབ་ན་དངོས་པོའི་གནས་ཚུལ་བཤད་ཡ་ཅིག་ད་ཀོན་ཊོ་ཝར་སི་ཟེར་ཡ་དེ་ཡིན་ལུགས་བཤད་ཡོང་འདུག་བ། བྱས་ཙང་ཀ་བདེན་པ་གཉིས་ཀྱི་སྟོང་ཉིད་ཟེར་ཡ་དེ་ཡིན་ལུགས་མཐར་ཐུག་ཏུ་བཤད་དགོས་འདུག་ཡིན་ལུགས་དེ་འདྲ་ཞིག་གི་འོག་ནས་ཨ་ནི་འགྱུར་བ་སྣ་ཚོགས་ཡོང་གི་ཡོད་རེད་བ། འགྱུར་བ་སྣ་ཚོགས་དེ་འགྱུར་མེད་ཨ་མའི་རྣམ་འགྱུར་ཡིན་པས་ན་གོ་རྒྱུ་འདུག་གོ་གསུངས་པ་ནང་བཞིན་རེད། ཆོས་ཉིད་འགྱུར་བ་མེད་པ་དེ་འདྲ་ཞིག་ཡིན་པ་ཡིན་དུས་ཙང་ནས་ཁོ་ངོ་བོ་ཉིད་ཀྱིས་མ་གྲུབ་པ་རེད། ཁོ་ལྟོས་ནས་གྲུབ་པ་རེད། ལྟོས་ནས་གྲུབ་པ་ཡིན་དུས་ཙང་ནས་འགྱུར་བ་སྣ་ཚོགས་དེ་ཡོང་བསྡད་ཀྱི་ཡོད་རེད། ཤེས་སོང་ང་། དེ་རྒྱུ་མེད་ལས་བྱུང་བ་རེད་བཤད་དགོས་མ་རེད། དཀོན་མཆོག་གིས་བཀོད་པ་རེད་བཤད་དགོས་མ་རེད། ཁོ་དངོས་པོའི་གནས་ཚུལ་ཁོ་ར་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་བསྡད་ཡ་ཅིག་ཨོ་ད་ལྟ་བསྟན་པ་དེ་ག་ཟེར་ད། བྱས་ཙང་བ་འདི་འདྲ་ཞུ་དག་ག་ཡོད་དེ། དེ་ཞལ་འཕྲོས་ནས་ཡོང་བ་རེད་བ། ཨོ་འདི་ཤ། ཁྱོད་ཚོ་གོ་ཚ་བོ་རེད། ག་ག་11་ཡོད་ད་11་ཡོད་ཚ་ཤ། བྱས་ཙང་ད། ཚ་བ་དེ་འདྲ་ཡིན་དུས་ངས་དེ། ཨོ་ད་སངས་རྒྱས་པའི་ཆོས། ང་ཚང་མ་ལོ། ད་མང་ཆེ་རེད། ད་མང་ཆེ་སངས་རྒྱས་པའི་ཆོས་ལ་དོ་སྣང་ཡོད་རེད་བ། ཨེ་ནི་གལ་ཏེ་སངས་རྒྱས་པའི་ཆོས་ལ་དད་པ་མེད་བཞིན་པ་ཡིན་ན་ཡང་སངས་རྒྱས་པའི་ལྟ་གྲུབ་འདི་ཤེས་དགོས་རེད། ཨེ་ནི་རིགས་ལམ་འདི་ཤེས་དགོས་རེད། རིགས་ལམ་ཤེས་ན་སོ་སོ་མི་ཚེ་སྐྱེལ་ཡ་ཏན་ཏན་ཕན་གི་རེད། ད་འབྲུག་ལ་ཡ་ད་སློབ་གྲྭ་འགྲོ་བསྡད་མཁན་ཅིག་གིས་སློབ་གྲྭ་ཐོན་བསྡད་པ་ཅིག་གིས་ད་མི་ཚང་གྲྭ་པ་ཅིག་གིས་དྲག་ཤོས་ཅིག་གིས་ད་བུ་མོ་ཅིག་ཡོད་རེད། འོ་འདི་མི་གའི་ད་འབྲུག་ད་དགོན་པ་ཅིག་གིས། བོད་ནང་འདི་དགོན་པ་ཅིག་ཡོང་བསྡད་པ་ཅིག་གི་ཆུང་ཆུང་ཅིག་ཡོད་ས་རེད། འོ་འདི་ནང་ལ་འདི་རྒན་ལགས་འདི་གིས་དཔེ་ཆ་ཁྲིད་ཀྱི་འདུག་བ། ལྟ་གྲུབ་རྡོག་རྡོག་ཁྲིད། ཨེ་ནི་རིགས་ལམ་ཁྲིད་ཀྱི་འདུག་བ། བྱས་ཙང་ཨེ་ནི་བུ་མོ་འདི་ཐོག་མར་དོ་སྣང་རུ་བྱས་སློབ་གྲྭ་ཐོན་བསྡད་པ་ཅིག་རེད་ཤག་ཨེ་ནི་ཁོ་དོ་སྣང་རུ་བྱས་བྱས་འདི་རྒན་ལགས་ཀྱིས་ཅིག་ལྟ་གྲུབ་ཁྲིད་ས་དེ་མཚན་ཉིད་དང་འདི་འདྲ་ཁྲིད་ས་དེ་ཕྱིན་བྱས། ཨེ་ནི་འདི་དོ་སྣང་རུ་ག་རུ་བྱུང་གི་འདྲ། གཞུག་གུ་མི་རང་པ་ཕ་དེ་ཡོང་གི་ས་ཅིག་ཟ། བྱས་ནས་ཨོ་གཞུག་གུ་བུ་མོ་དེ་གིས་མི་རང་ཨེ་ནི། རྟགས་གསལ་བསླབ་བྱས་རིགས་ལམ་བསླབ་པ་དེ་གིས་མི་རང་གཞུག་གུ་ཁྲིམས་བསླབ་འདུག་བ། ཨེ་ནི་མི་རང་ཁྲིམས་རྩོད་པ་བྱེད་དུས་ཙ་ནས་ཨེ་ནི་སྔ་མོ་རྟགས་གསལ་བསླབ་ཤེས་པ་དེ་གིས་ཁྲིམས་རྩོད་པ་བྱེད་དུས་ཞེ་པོ་ཅིག་ཕན་ཐོགས་འདུག་ཟེར་ས། ད་ཁྲིམས་རྩོད་པས་སོ་སོ་ཡང་དག་པ་ཡིན་པ་ཞིག་སྒྲུབ། བདེན་པ་ཡིན་པ་ཞིག་སྒྲུབ། ཕར་ཕྱོགས་དེ་ད་བདེན་པ་མིན་པ་ཞིག་སྒྲུབ་དགོས་རེད་བ། ད་ཁོ་རིགས་ལམ་བསླབ་ཤེས་དུས་ཙ་ནས་ཨེ་ནི་ཕར་ཕྱོགས་ནས་བཤད་ཤེས་པ་དེ་གིས་ཚིག་སྐྱོན་ལྷག་བསྡད་པའི་བཟོ་འདྲ། འགལ་འདུ་ལྷག་བསྡད་པའི་བཟོ་འདྲ་འདི་འདྲ་དེ་ཁོ་ལམ་སང་གྲུབ་ཐུབ་ཀྱི་རེད་བ་ད། ས་དེ་འདྲ་ད་ཆོས་དད་པ་མེད་ན་ཡང་། ཆོས་དད་པ་བྱེད་མ་བྱེད་སོ་སོའི་རང་དབང་རེད། སོ་སོ་མེད་པ་རེད་ས། དེ་གང་ལྟར་སངས་རྒྱས་པའི་ལྟ་གྲུབ་བསླབ་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་རིགས་ལམ་བསླབ་ཡ་དེ་ཞེ་དྲག་གལ་ཆེན་པོ་རེད། སོ་སོ་བེད་སྤྱོད་བྱེད་ས་སློབ་ཚན་ག་རེ་ནང་ལ་ཡིན་ནའི། ངས་མ་གཏོགས་ཚན་རིག་པ་དེ་ང་ཚོ་ཚན་རིག་ཚོགས་འདུ་ཅིག་སར་ཡ་ཚན་རིག་པ་ཅིག་གིས་གལ་ཆེན་པོ་བྱས་ཅིག་ང་དེ་སྐད་ཆ་དྲིས་གི། ཁྱེད་རང་ཚོས་རྟགས་གསལ་བཏང་ཡ་ཞིག་འདུག་ག་རིགས་ལམ་ཐོག་ལ་འགྲོ་ཡ་ཞིག་དེ་ཡིན་ནི་སློབ་ཚན་གཞན་དག་ནང་ལ་འགྲོ་ཐུབ་ཀྱི་མ་རེད་པས། འོ་དེ་འདྲ་སྐད་ཆ་དྲིས་གི། དེ་ད་ངེས་པར་དུ་འགྲོ་ཐུབ་ཀྱི་རེད། དེ་ང་ཚོས་འབད་རྩོལ་བྱེད་དགོས་རེད། ད་སློབ་ཚན་གཞན་དག་ནང་ལོགས་ལ་དེར་ཁ་སང་བུ་གསོ་ཁང་ནང་རྡ་རམ་ས་ལ་ཡ་ད་བུ་གསོ་ཁང་ལ་ཡ་ཚན་རིག་གི་སློབ་སྦྱོང་རྟགས་གསལ་བཏང་ནས་ཁྲིད་ཡ་ཅིག་བྱེད་བསྡད་ཀྱི་ཡོད་རེད། ད་མིང་ཚིག་ཁོ་བོད་ཡིག་ནང་ལ་མེད་པ་ཡིན་ཙང་དབྱིན་ཇིའི་མིང་ཚིག་དེ་བེད་སྤྱོད་བྱས། ཡིན་ནའི་ད་དེ་ཡིན་ན་དེ་ཡིན་པའི་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད། ངོ་སྲུང་ངོ་ཤེས་ཟེར་དེ་མཚན་ཉིད་འགྲོ་སྟངས་དེ་བཞིན་བྱས་ནས་ད་འདུག་ཁྲིད་ཀྱི་ཡོད་རེད། ཕན་ཐོགས་ཞེ་དྲག་འདུག་བ། འོ་ད་དེ་འདྲ་ཡིན་དུས་ཙང་ཚན་རིག་པ་ཚོས་དེ་འདྲ་དེ་དོ་སྣང་བྱེད་ཀྱི། ཨེ་ནི་ལོ་རྒྱུས་ཡང་མི་གི་རྒྱ་གར་ལྷོ་ཕྱོགས་ལ་ང་ཚོ་ཚན་རིག་ཚོགས་འདུ་ཚོགས་པ་རེད། ས་ཨེ་ནི་ཚན་རིག་པ་ཁོ་ཚོ་གྲས་དེ་པ་ར་ལ་ཡ་ཆོས་རར་ཁྲིད་པ་འདྲ་འདུག་བ། ཆོས་ར་རྟགས་གསལ་དང་ཚོ་དེ་མཐོང་ནས་དཔེ་ཡིད་རུ་འཕྲོག་བྱས། ཨེ་ནི་ང་ཚོ་ཚན་རིག་གི་ ཨ་ནི་ཚོགས་འདུ་ཚོགས་པའི་ཁ་ཐུག་ལ་ཡ་ཨ་ནི་ཚན་རིག་པ་ནང་ཚང་གོ་བསྡུར་ཆེན་པོའི་ཁ་ཐུག་ལ་ཚན་རིག་པ་འདི་ཨ་མི་རི་ཀ་དེ་ཀ་ལི་ཧྥོར་ནི་ཡ་འགྲོ་ཡོང་བསྡད་པ་ཞིག་རེད་ས། མཁས་པ་ཞིག་རེད་ས། ཨོ་དེ་མི་ཚན་རིག་པ་ནང་ཚང་སྐད་ཆ་དྲིས་པའི་ཁ་ཐུག་ལ་ཁོ་པའི་རྟགས་གསལ་ཐང་ཁ་ཞིག་རེད། ད་ཐེར་ཚིག་ད་ལབ་ཤིག་མ་རེད་པ། ད་ཨོ་ཁྱེད་པས་དོན་ཚན་རུ་གཅིག་མ་གོ་བསྡུར་དེ་བགྲོ་གླེང་རུ་བྱས་པའི་ཁ་ཐུག་ལ་པས་ཐིན་ཏེ་ཚ་ག་ཚད་སོ་ཡིད་རུ་འཕྲོག་ཐག་ཆོད་བྱས་ས། དེ་ཚོའི་གྲས་དེ་ཁྱེད་ཚོ་དོ་སྣང་བྱུང་ན་ཡག་པོ་རེད། ད་འདི་གཅིག་ལབ་སྙིང་འདོད་སོང་། གང་ལྟར་ལས་ཀ་ག་པར་ཡིན་ནའི་ད་མི་རིགས་སུ་སུ་ཡིན་ནའི་སྤོབས་པ་ཟེར་ཡ་དེ་གལ་ཆེན་པོ་རེད་ད། སྤོབས་པ་དང་ང་རྒྱལ་ཁ་ཁ་རེད། སྤོབས་པ་ཟེར་ཡ་དེ་རྒྱུ་མཚན་གཅིག་གི་ཐོག་ནས་ཨེ་ནི་སེམས་ལ་ཡ་ཨོ། དེ་ང་དེ་ག་ཚོད་རེད་ད། དཔེར་ན་སེམས་ཀྱི་ནང་ལ་ང་སྐྱོ་པོ་མེད་བསམ་པ་ཅིག་ང་ཚོ་སྐྱོ་པོ་མེད་བསམ་པ་ཅིག་དགོས་རེད་ད། ད་ང་ཚོས་གལ་ཡོང་མ་རེད། ད་ཡིན་ན་པའི་ཀོ་ཐག་གློད་ཚར་སོང་ད་ག་གེ་ཡོང་མི་འདུག་བསམ་དྲན་ན་ཨེ་ནི་ཕམ་ཉེས་འགྲོ་གི་རེད། དབྱིན་ཇིའི་སྐད་ཆའི་ནང་ལོགས་ལ་ཡ་ཨོབ་ཊི་མི་སིམ་ཟེར་ཡ་དཔེ་གལ་ཆེན་པོ་ད་ཤེས་སོང་། ད་ག་གེ་ཡོང་མི་འདུག་ཟེར་ལབ་པ་ཡིན་ན་ཨེ་ནི་ཕམ་ཉེས་འགྲོ་གི་རེད། རེད་བ། ང་ཚོ་སྤོབས་པ་ཡོད་པ་བྱས་ནས་ང་ཚོ་བོད་མི་རིགས་འདི་གུང་ཁྲན་གྱི་ད་འདས་པའི་ལོ་བཅུ་ཕྲག་ཁ་ཤས་རིང་ད་འདས་པའི་ལོ་60་རིང་ལ་ཡ་བསད་གཏུབ། ཨེ་ནི་ཡང་སློབ་གསོ་སྤྲད་མགོ་སྐོར་བཏང་ཞེ་པོ་ཅིག་བྱས་པ་རེད་དེ། བོད་མི་རིགས་ཀྱི་བློ་འགྱུར་བ་ཕྱིན་ཐུབ་མ་སོང་ཨ། རེད་བ། ཕལ་ཆེར་59་ལོ་ལ་གནས་ཚུལ་འདི་ཡོང་པའི་ཁ་ཐུག་ལ་ཕལ་ཆེར་རྒྱ་ནག་འགོ་ཁྲིད་ཚོས་ལོ་50་ང་གྲངས་ཀྱི་གཞུག་གུ་བོད་པའི་གནས་ཚུལ་འདི་འདྲ་འབྱུང་གི་བསམ་པ་ཕལ་ཆེར་དྲན་ཡོད་མ་རེད། ང་ཚོ་བོད་པ་དཔེ་གྱོང་པོ་རེད་ཤག་བོད་ནང་གི་མི་དེ་དེ་དངོས་གནས་དྲང་གནས་པའི་གྲིའི་འོག་འདུག་ད་སྐད་དེ་ཟེར་བསྡད་པའི་བཟོ་ཞིག་རེད་དེ། ཀླད་པ་མཁྲེགས་པོ་ཞིག་འདུག་བསམ་བློ་མཁྲེགས་པོ་ཞིག་འདུག་ས་ང་ཚོ་ཕྱི་ལོགས་ལ་ཡོད་བསྡད་པའི་བོད་པ་དེ་བཙན་བྱོལ་དེ་ཆ་བཞག་ནས་ཡ་ཐག་ཆོད་བཟང་བ་རེད། དེ་ང་ཚོ་སྤོབས་པ་སྐྱེ་ཡ་ཞིག་འདུག་ལོ་གཅིག་ཕྱིན་ན་ཨ་མི་རི་ཀ་ཅི་ཀ་གོ་ལ་ཡ། ཅི་ཀ་གོའི་ཉེ་འཁོར་ལ་ཡ་བོད་པ་ཚོ་ཁག་ཅིག་ཕ་གིར་ངམ་བོད་པ་སྟོང་ཕྲག་ཅིག་ལེན་པའི་ཁ་ཐུག་ལ་བོད་པ་ཚོ་ཁག་ཅིག་ཕ་གིར་སླེབས་པ་རེད། དེའི་སྒང་ལས་ཀ་བྱེད་མཁན་རོགས་རམ་ཚོགས་པ་དེའི་ནང་གི་ངས་ད་ངོ་ཤེས་པ་ཞིག་ཡོད། པི་ཙི་ཀ་འདི་ཁོང་ཚོའི་ནང་མི་ཞིག་རེད། ཚང་མ་དེ་མ་དེ་འདྲ་ཟེར་གི། བོད་པ་དེ་རྒྱ་གར་ནས་ལེན་ཡག་དེ་ང་ཚོ་ཅིག་བཙན་བྱོལ་བ་ལ་ཡང་རོགས་བྱེད་པའི་བསམ་བློ་གཅིག་པོ་མེད། བོད་པའི་གཤིས་ཀ་དང་གོམས་གཤིས་བཟང་པོ་ཞིག་འདུག་པ་དེ་ང་ཚོ་དེའི་ཉེ་འཁོར་གྱི་ཡུལ་པ་ཚོ་ལ་ཚུར་འཇགས་རོགས་བྱེད་ན་བསམ་ནས་ནི་བོད་པ་ལེན་པ་ཡིན། དེ་འདྲ་ཟེར་གི་འདུག་བ། སོ་དེ་འདྲ་བསམ་བློ་གཏོང་མཁན་ཡོང་གི་འདུག་ད་དཔེར་ན་ང་ཚོ་རྒྱ་གར་ནང་ལ་ཡིན་ནའི་རེད། འཛམ་བུ་གླིང་ཕྱི་ལོགས་ལ་ཡིན་ནའི་རེད། ཅིག་བོད་པ་དང་ངོ་ཤེས་པ་རུ་བོད་པ་དང་ཅིག་དགའ་རོགས་ཅིག་འབྲེལ་བ་རུ་ཆགས་བསྡད་པ་དེ་ཚོ་མང་ཆེ་གིས་བསྟོད་ར་བཏང་གི་འདུག་བ། བོད་པས་སྐྱག་རྫུན་བཤད་གི་མ་རེད། བོད་པས་ཡ་རབས་བྱེད་གི་རེད། བསམ་པ་བཟང་པོ་རེད་ཟེར་ནས་མང་པོས་བསྟོད་ར་བཏང་གི་འདུག་བ། ད་ཡིན་ནའི་བོད་པ་ཡང་ཅིག་ཏོག་ཙམ་གཞོན་སྐྱེས་རུ་མ་ཡང་ཅིག་མི་རབས་གསར་པ་སླེབས་ཡོང་དུས་ཏོག་ཙམ་ཡང་སྤུས་ཀ་དེ་ཞན་རུ་འགྲོ་གི་ཡོད་པའི་བཟོ་འདྲ། ད་དེ་ཞན་རུ་མ་འགྲོ་ཡ་ཅིག་གིས་ཁྱེད་རང་ཚོ་ཚང་མ་ལོག་ཁུར་བླངས་རོགས་གྱིས་ཟེར་ཡ་ཡིན། ཤེས་སོང་ཨ། སྔས་མ་ལོ་གཅིག་ཀུ་ལུ་ལ་ཡ། ཀུ་ལུ། དེ་ག་སོག་ལ་ཕ་གི་ཚོང་ཁང་ཡོད་ས་ཅིག་ལ་ཡ་མེ་ཤོར་རེད། བྱས་ཨེ་ནི། ཀུ་ལུའི་ཡུལ་པ་ཚོ་དང་ང་ཚོ་བཙན་བྱོལ་བ་ཚོ་ཏོག་ཙམ་དཀའ་ངལ་ཞིག་འཕྲད་པའི་དུས་ཚོད། ཨོ་དེ་དུས་ཡུལ་པ་དེ་ཚོ་ཟེར་གྱི་ས། སྔ་མོ་འགོ་སྟོད་འབྱོར་རེད། 60འི་ནང་ལ་འབྱོར་རེད་བོད་པ་དེ་ཚོ་གྲས། དྲང་པོ་དྲང་བཞག་དེ་འདྲ་བས་ཁྱོན་ནས་རྙོག་དྲ་ཁྱོན་བཟོ་གི་མ་རེད། ད་གཞུག་གུ་འབྱོར་དེ་ཚོ་གྲས་དེ་རྙོག་དྲ་བཟོ་གི་འདུག་ཟེར་ནས་དེ་འདྲ་བཤད་ཀྱི་ས། ད་འདི་ང་ཚོ་དེ་རང་གདམས་ངག་ཚང་ཐོག་ལ་ཕབ་པ་ཟེར་ཡ་དེ་དེ་གལ་ཆེན་པོ་འདུག་བ། མིས་སྐྱོན་བརྗོད་བྱེད་མཁན་ཚོའི་གྲས་དེ་ང་ཚོ་གཟབ་གཟབ་བྱས་ཉན། དཔེར་ན་སུད་སི་ནས་ནི་བར་སྐབས་ཉག་ཅིག་དེ་ག་ས་ཅིག་དེ་གཞོན་སྐྱེས་ནང་ལ་ཁ་ཤས་ཁ་ཤས་ཡང་ཅིག་མགོ་ལོག་བཙན་གཡེམ་འདྲ་ཁྲིམས་ཁང་འགྲོ་ཡ་མེད་བྱུང་སོང་བ་རེད་པ། དེ་ཁ་ཤས་བྱུང་མི་འདུག་བ། ད་དེ་ཚོའི་གྲས་དེ་ང་ཚོ་གཟབ་གཟབ་བྱེད་དགོས་ཀྱི། ང་ཚོས་ད་བོད་མི་རིགས་བོད་པ་ཟེར་ལབ་དུས་ཅིག་མཐོང་དགོས་པ་འདི་ཡོད་བསྡད་པ་འདི་མ་ཆགས་ཡ་ཅིག་འདི་ང་ཚོ་ཚང་མའི་ལས་འགན་ད་ཤེས་སོང་བ། འདི་གཅིག་བྱེད། དེ་ནས་ད་ཆབ་སྲིད་སྐོར་ནས་ང་ཆབ་སྲིད་ཀྱི་ལས་ཀ་བཞག་ཚར་རེད། ང་ཆབ་སྲིད་ཀྱི་ལས་ཀ་ང་ར་དགོངས་པ་ཞུས་ནས་བཞག་པ་ཙམ་དུ་མ་ཟད་པའི་དགའ་ལྡན་ཕོ་བྲང་གི་ད་ཅིག་དབང་ཆ་ཟིན་ཡག་སྐོར་ད་རྦད་དེ་མཇུག་རྫོགས་པ་ཡིན། ཨ་ནི། བཟོ་བཟོ་ངས་རྩེད་མོ་རྩེ་བཤད་བསྡད་ཀྱི་ཡོད། ཨ་ནི་དགའ་ལྡན་ཕོ་བྲང་གི་རྒྱལ་བ་རིན་པོ་ཆེ་ཨ་ནི་ལུགས་གཉིས་ཀྱི་ཨ་ནི་དབུ་ཁྲིད་བྱས་ནས་གནང་བསྡད་ཡ་ནི་རྒྱལ་བ་ལྔ་པའི་སྐབས་ནས་ཆགས་པ་རེད། བྱས་ཙང་ད་ང་སྐུ་ཕྲེང་14་པའི་མིང་ཡོད་བསྡད་མཁན་དེ་དེའི་ལམ་ལུགས་འདི་ད་ཕ་དང་བས་ཀུན་ནས་བསླངས་ཏེ་སྤོབས་པ་ཆེན་པོའི་ཐོག་ལ་ངས་དེ་ད་ཞུ་ལྡོག་པ་རེད། བྱས་ཙང་གལ་སྲིད་རྒྱལ་བ་ལྔ་པ་བསྐྱར་དུ་ཅིག་ཕེབས་པ་ཡིན་ན་ག་རེ་གསུང་ཡོང་། ཁྱོད་རས་འགྲིག་ཤག་གསུང་འགྲོ་ཡོད་ན། ངས་ལུགས་གཉིས་ཟུང་འབྲེལ་གྱི་དབུ་ཁྲིད་བྱས་ནས་ངས་དཀའ་ལས་བརྒྱབ་ནས་བསྐོས་ཤོག་དེ་ད་ཁྱོད་རས་དེ་བདེ་སྐྱིད་དང་སོ་བྱས་ནས་གསུང་འགྲོ་ཡོད་འགྲོ། ངས་དེ་ཟེར་བསྡད་ཀྱི་ཡོད། ཡིན་ནའི་རྒྱལ་བ་ལྔ་པ་གསེར་གདུང་ནང་རྒྱལ་བ་ལྔ་པའི་སྐུ་གདུང་གསེར་གདུང་ནང་ལ་ཡོད་རེད་མ་གཏོགས་ཚུར་ཕེབས་ཡ་ཡོད་མ་རེད། བྱས་ཙང་ང་རས་ག་རེ་བྱས་ནའི་འགྲིག་རེད་ད། ད་ང་ཚོ་དེ་གི་ལས་བསྡོམས་ནང་ལ་བཤད་སོང་ང་། ད་ང་ཚོ་རྡོག་རྩ་གཅིག་སྒྲིལ་ཟེར་དེ་དཔེ་གལ་ཆེན་པོ་ད་བཤད་སོང་ང་། ང་ཚོ་དེ་སྔ་བོད་ད་རྐྱེན་ངན་དེ་འདྲ་བྱུང་ཡ་དེ་ང་ཚོ་མི་རབས་མང་པོའི་གོང་ནས་བྱུང་བ་རེད། ད་བོད་ཀྱི་སངས་རྒྱས་ཀྱི་ཆོས་དང་སྐད་ཡིག་དེ་གཅིག་པོ་གི་འདུག་རྡོག་ལ་སྒྲིལ་ཤག་མ་གཏོགས་གཞན་ཆབ་སྲིད་ཀྱི་ཐོག་ནས་ཁྱོན་ནས་མི་འདུག་ག་ད་དགའ་ལྡན་ཕོ་བྲང་ཅིག་གོང་ས་ལྔ་པ་ཆེན་པོའི་སྐབས་ལ་དགའ་ལྡན་ད་ས་སྐྱ་འཕགས་པའི་སྐབས་ཐོག་ནས་ད་ཕྲན་བུའི་ཆོལ་ཁ་གསུམ་ཟེར་གསུངས་པ་རེད་དེ་ཞིབ་ཚགས་པོའི་ཅིག་བོད་ཀྱི་སྒྲིག་འཛུགས་རུ་བཟོས་ནས་ཕལ་ཆེར་བྱུང་མི་འདུག་ག་ད་དགའ་ལྡན་ཕོ་བྲང་ཚུགས་ནས་ཅིག་ཕལ་ཆེར་མདོ་སྨད་ཁུལ་དུ་ཨ་ལས་ཕལ་ཆེར་སྐབས་གཅིག་ལ་ཅིག་བོད་གཞུང་ནས་དགའ་ལྡན་ཕོ་བྲང་ནས་མར་འབྲེལ་བ་བྱས་ཅིག་ཏོག་ཙམ་ཅིག་བོད་ཀྱི་ཚོད་འཛིན་བྱས་ར་དེ་འདྲ་ཅིག་ཕལ་ཆེར་བྱུང་ཡོད་ས་རེད། ཞིབ་ཚགས་པོ་གང་མི་ཤེས། ཨ་ནི་ཁམས་ཁུལ་ཆ་བཞག་ནས་ད་ཅིག་ས་མཚམས་དེ་ངེས་མེད་བཟོ་འདྲ་བྱས་བྱས། ད་གང་ལྟར་ཤར་དར་རྩེ་མདོ་བར་དུ་མར་ཅིག་འབྲེལ་བ་ཅིག་འདུག་སེ་ཡོད་བསྡད་པའི་བཟོ་འདྲ་ཅིག་ད་ཡིན་ན་ཡང་གང་ལྟར་སྒྲིག་འཛུགས་བྱས་ནས་ཡག་པོ་ཅིག་བྱུང་ཡོད་མ་རེད། ད་ཨ་ནི་ཅིག་མདོ་སྟོད་སྨད་ཀྱི་ས་ཁུལ་ཅིག་ད་སོ་སོ་སོའི་དཔོན་ཁག་དང་ཅིག་བླ་ཁག་དེ་ཚོ་གྲས་དེ་ཨ་ནི་སོ་སོ་སོའི་ད་ལུང་ཆུང་ནང་གི་སྤུན་ཆུང་བཟོ་འདྲ་བྱས་འདུག་བསྡད་བསྡད་མ་གཏོགས་ཅིག་བོད་གཅིག་གྱུར་གྱི་འདུ་ཤེས་དང་བོད་སྤྱི་པའི་ཅིག་སེམས་ཁུར་བླངས་བྱེད་མཁན་བྱུང་མི་འདུག་ག་ཨ་ནི་བླ་ཆེན་ཚོ་ཆ་བཞག་ནས་སོ་སོའི་ཆོས་བརྒྱུད་སོ་སོའི་དགོན་པ་དེའི་ཉེ་འཁོར་དེ་དེ་མ་གཏོགས་བོད་སྤྱི་ལ་ཡང་དགོངས་པ་བཞེས་མཁན་བྱུང་མི་འདུག་ག་ད་འཐུས་ཤོར་ཞེ་པོ་ཕྱིན་ཤག་ཡང་ཡང་དེ་ཕྱིན་པ་ཡིན་ན་དུས་རབས་དགུ་པའི་ནང་ལ་ཨ་ནི་མངའ་བདག་ཁྲི་རལ་པ་ཅན་བཀྲོངས་ནས་ད་དེ་ནས་སྲས་རོ་ཅིག་ད་ཡོད་འདུག་དེ་དེ་བྱས་ཨ་ནི་ཁོ་གང་ལྟར་ཨ་ནི་བོད་སིལ་བུ་ཆགས་བྱས། འཐུས་ཤོར་ཚང་མ་དེ་དུས་ནས་ཕྱིན་པ་རེད་ད། ད་ཡིན་ན་བྱས་ག་ཚར་རོ་ད། ཟེར་ཡིན་ན་ང་ཚོ་དགའ་ལྡན་ཕོ་བྲང་ཚུགས་ནས་ཅིག་སྐུ་མདུན་སྐུ་གོང་མས་ཁམས་ཁུལ་ལ་མར་ཨ་ནི་ཁམས་ཀྱི་དམག་མི་དེ་ཁྱེད་རང་ཚོ་རྒན་པ་ཁ་ཤས་ཡོད་ཙང་དེ་ཤེས་ནས་ཡག་པོ་འདུག་ང་ད་དཔའ་མདའ་རབ་དགའ་ཡོད་པ། དཔའ་མདའ་སྟོབས་རྒྱལ་བྱས་ཨ་ནི། དཔའ་མདའ་གཅིག་པུ་ཁ་སང་ང་ཚོ་གཞུང་གི་གཞུང་ཞབས་དེ་བྱེད་ཚར་ནས་བྱས་འོ་ད་ཆབ་མདོ་བཞུགས་སྒར་ཆབ་མདོ་བཅིངས་འགྲོལ་ཨུ་ཡོན་ལྷན་ཁང་གི་ལས་ཀ་བྱས་དེ་ནས་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་ནང་ལོགས་སླེབས་པ་རེད། དཔའ་མདའ་སྟོབས་རྒྱལ། ཨ་ནི་དཔའ་མདའ་རབ་དགའ་རྒྱ་གར་ལ་ཡར་བསྡད་དེ་ཡོད་རེད། གུང་ཁྲན་ནས་ཅི་རེད་ཅི་ཟེར་ནས་དེ་ཚོ་ཡང་དོགས་པ་རུ་ཅིག་བྱེད་དགོས་རེད། དཔའ་མདའ་རབ་དགའ་ད་ལྟ་གྲོངས་ཚར་རེད། ཚར་གཅིག་ཀ་ལོན་སྦུག་ལ་ང་གཉིས་ཐུག་རེད། དེ་དུས་དཔའ་མདའ་རབ་དགས་དེ་ཟེར་འདུག་སྐུ་མདུན་སྐུ་གོང་མས་ཨ་ནི་ཁམས་ཀྱི་ཕ་གི་ས་སྲུང་མཁན་དེ་དབུས་ནས་མར་བོད་དམག་མ་བཏང་བྱས། མ་ག་ཁམས་རང་ནས་ཡུལ་དམག་བསྐོངས་ནས་ཁམས་པ་རང་གིས་རང་ས་རང་སྲུང་བྱེད་ཡ་ཅིག་གི་སྐུ་གོང་མའི་དགོངས་པ་དེ་བཞེས་སོང་། དེ་དུས་ཙ་ནས་ལུང་ཤར་དམག་སྤྱི་རེད། ཨ་ནི་ལུང་ཤར་གྱིས་ཨའོ་ད་ཁམས་པའི་ལག་པར་ཨ་ནི་མེ་མདའ་རྩིས་སྤྲད་ཅིག་བྱས་པ་ཡིན་ན་ད་བར་སྐབས་ཨ་ད་བོད་དམག་གི་བརྡབ་གསིག་མང་པོ་ཕྱིན་ཚར་རེད། དེ་འདྲ་ཡིན་དུས་ཙ་ནས་ད་ག་འདྲ་བྱས་ཡོང་ཟེར་ནས་ཨ་ནི་དེ་ལམ་ལ་ཕྱིན་མ་སོང་། ད་དེ་ལམ་ལ་མ་ཕྱིན་པའི་ཁ་ཐུག་ལ་སྐུ་མདུན་སྐུ་གོང་མས་ཡང་དགོངས་པ་བཞེས་ཡ་ཅིག་ཁམས་ཀྱི་དཔོན་ཁག་ཚོ་དཔོན་ཁག་གི་བུ་དེ་འདྲས་ལྷ་ས་ཡ། ག་སོག་རེད་ཡ། ག་སོག་དེ་སློབ་སྦྱོང་སྤྲོད་ཡ་དེ་འདྲས་ཅིག་ཡང་དགོངས་པ་བཞེས་སོང་། དེ་བྱུང་མ་སོང་། མཐའ་མ་རུ་དེ་ད་དགོན་ཁག་ཚོ་ལ་མ་ཡང་འབྲེལ་བ་བས་ཟབ་པོ་གནང་ཡ་ཅིག་དེ་འདྲ་ཅིག་གི་ད་དགོངས་པ་བཞེས་མ་གཏོགས་ཨེ་ནི་མ་ལྷག་པ་ཞིག་དེ་འདྲ་བྱས་སོང་ཟེར་ང་རབ་རྒྱས་ས་ས་དེ་འདྲ་ཡང་ཁྱེད་རང་ཚོ་ངེས་དགོས་ཡ་ཅིག་རེད་ཤག་ཤེས་སོང་ང་འཇུ་ཆེན་ཐུབ་བསྟན་གྱིས་ཟེར་གྱི་ཡོད། ཐོག་མར་འདི་སྡེ་དགེ་ད་སྡེ་དགེ་འབྲི་ཆུ་ཤར་རྒྱུད་དུ་ནུབ་རྒྱུད་བྱས་ནས་ཨ་ནི་སྐབས་གཅིག་མ་བོད་དམག་དེ་མར་ཡོང་ནས་རྒྱ་མི་མར་ཕུད་པའི་ཁ་ཐུག་ལ་ཡ། དེ་སྡེ་དགེ་ཚོས་ཞེ་པོ་དགའ་པོ་བྱས་པ་ས་ད་ལྷ་དམག་ཕེབས་ཀྱི་འདུག་ས་ད་བོད་གཞུང་གི་ལྷ་དམག་ཕེབས་སོང་ཟེར་ནས་དཔེ་དགའ་པོ་བྱས་པ་ས། དེ་ནས་ཟླ་བ་རོ་ཁ་ཤས་ཕྱིན་བྱས་ད་ལོ་རུ་ཟླ་བ་ཁ་ཤས་ཕྱིན་མི་འགྲོ་ད་དེ་འདྲའི་ཕྱིན་པའི་ཁ་ཐུག་ལ་ཡ་ཨ་ནི་བོད་དམག་ཚོས་བརྡབ་གསིག་དགའ་རུ་བཏང་བ་འདྲ་འདུག་ག་བརྡབ་གསིག་དགའ་རུ་བཏང་ཅིག་སྒྲིག་ཆས་ཅིག་གོ་རེ་ཟ་རོ་དེ་འདྲ་ཅིག་ཞེ་པོ་བྱས་བྱས་ཨ་ནི་བོད་དམག་ཡང་ཡར་འཐེན་པ་ཡིན་ན་ག་ད་ཡང་ཅིག་རྒྱ་དམག་སླེབས་ནས་ཨ་ནི་བོད་དམག་ཚོ་འཐེན་དགོས་ཆགས་པ་ཡིན་ན་ག་ཡིན་ན་ཅིག་བྱས་ནས་བྱས་ཙང་ནས་ཨ་ནི་བོད་དམག་སྡོད་སའི་ཅིག་སྒྲིག་ཁང་དེ་ཚོ་ནང་ལོགས་ལ་ཡ་ཨ་ནི་ཁམས་པ་ཚོས་ཨ་ནི་བོད་དམག་ཕྱིན་ཚར་རོ། ད་གདན་དེ་ཚོ་བྱས་བཀོག་བྱས་ འདི་ཁྱེར་ཟེར་ནས་མར་དེ་དེ་མར་གཡུག་བྱས་དེ་འདྲ་བྱེད་ཀྱི་ཡོད་རེད། དེ་འདྲ་བྱུང་བ་རེད་ཟེར་ནས་ང་དེ་འཇུ་ཐུབ་བསྟན་གྱི་ས་ང་ཚོ་ད་ག་སྐད་བཤད་བསྡད་པ་འདྲ་བ་དེ་འདྲ་སྐད་བཤད་འདུག་ས་དེ་འདྲ་ཡིན་དུས་ད་རྒྱབ་ཆ་ཚང་ང་རང་ཚོ་སྐྱེལ་ཚར་ད་རེད་པ། ད་ཨ་འདའི་དུས་ཚོད་དེ་ཅིག་དེ་སྔ་ཡིན་ནའི་ལོ་སྟོང་ཕྲག་རིང་ལ་ཆབ་སྲིད་ཀྱི་འཕོ་འགྱུར་ཞེ་པོ་ཕྱིན་པ་རེད་དེ། ཡིན་ནའི་ཅིག་བོད་མི་རིགས་འདུག་ཟིན་མཁན་དེ་ཕལ་ཆེར་ང་ཚོའི་སྐད་ཡིག་དེ་དང་སངས་རྒྱས་པའི་ཆོས་ཀྱི་ཐོག་ནས་ཟིན་འདུག་བ། མ་འོངས་པ་ལ་ཡིན་ནའི་བོད་མི་རིགས་ཀྱི་སྙིང་སྟོབས་སྐྱེ་ཡག་ཨ་ནི་བོད་མི་རིགས་ཀྱི་ཐོབ་ཐང་རྩོད་ཡག་གི་རྩ་བ་ཐུག་ས་དེ་ང་རང་ཚོའི་རིག་གཞུང་ཐུག་བསྡད་ཡོད་རེད། དེ་དཔེ་གལ་ཆེན་པོ་རེད། ཤེས་སོང་ང་། ཐད་ཀར་ཆབ་སྲིད་སྐད་ཆ་མ་རེད། དོན་གྱི་ཁོ་ཆབ་སྲིད་ཀྱི་མ་རྩ་བ་ཁོ་སོ་སོའི་མི་རིགས་ཀྱི་ད་སྐད་ཡིག་ཟུར་གསལ་ཡོད་བསྡད་པ། ལྟ་གྲུབ་ཟབ་པོ་ཞེ་པོ་ཅིག་ཡོད་བསྡད་པའི་ད་མི་རིགས་ཀྱི་རྣམ་པ་དེ་ད་ང་ཚོ་མི་རིགས་ཀྱི་ཐོབ་ཐང་ཟིན་མིན་དེ་དེ་རེད་པ་ཡ། ཨ་ནི་ང་ཚོ་མཐུན་པའི་རྐྱེན་རུ་ཅིག་ད་གིན་ལ་བས་ཚེ་རྒྱ་ནག་ནང་ལ་ད་རེས་ཁ་སང་ནང་པ་མང་པོ་ཞེ་པོ་ཅིག་སླེབས་བསྡད་མཁན་ཞིག་འདུག་བ། ད་ཞི་ཅིན་ཕིང་ཁོ་རང་ཆ་བཞག་ནས་མི་ཟླ་ཉིན་ཡོངས་གྲགས་བྱས་ནས་པེ་རི་སི་ལ་ལབ་སོང་། ལྡི་ལི་ལ་ལབ་སོང་། ཨ་ནི་དེ་ནང་པ་སངས་རྒྱས་པའི་ཆོས་དེ་རྒྱ་ནག་གི་རིག་གཞུང་ནང་ལ་གལ་ཆེན་པོ་ཞིག་བརྩི་གི་ཡོད། ཨ་ནི་ནང་པ་ཚོས་འགན་ཆེན་པོ་རྒྱ་ནག་གི་རིག་གཞུང་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་ལ་ཡ་ནང་པ་ཚོས་འགན་ཆེན་པོ་བླངས་པ་རེད་ཟེར་ཅིག་ཁོང་གིས་ཡོངས་གྲགས་བྱས་བཤད་སོང་བ། ཁོ་རང་གི་ཁྱིམ་ཚང་དེ་ཁོ་རང་གི་པ་ཕ་དེ་ངས་ངོ་ཤེས་ཀྱི་རེད། པཎ་ཆེན་རིན་པོ་ཆེ་ད་59ཟང་ཟིང་བྱུང་ཚར་རེད་བྱས་ལ་པཎ་ཆེན་རིན་པོ་ཆེ་དང་ཞི་ཀྲུང་ཞུན་གཉིས་ཕལ་ཞེ་དྲག་གི་ཉེ་པོ་གནང་བཞིན་པའི་དུས་ཚོད་བྱུང་འདུག་ག་ས་དེ་འདྲ་རེད་ཤག་ས་ད་ཁོང་གི་པ་ཕ་དེ་ཡང་ཅིག་བོད་པ་ལ་དམིགས་བསལ་གྱི་ཡང་དོ་སྣང་ཡོད་དེ་ཆགས་བསྡད་ཡོད་རེད། ཁོ་རང་གི་ཨ་མ་དེ་ཕལ་ཆེར་ནང་པ་ནང་ཆོས་ལ་དོ་སྣང་ཞེ་དྲག་ཡོད་མཁན་ཅིག་རེད་ཤག་ས་དེ་འདྲ་ཅིག་རེད། ད་ཡིན་ནའི་ཁོ་སྤྱིའི་སྒྲིག་འཛུགས་ཁོ་རང་ཡང་མི་རེ་ཟུང་གིས་བྱ་གི་ཡོད་མ་རེད་པ་ད། ས་དེ་འདྲ་ཡིན་དུས་གང་ལྟར་ད་འགྱུར་བ་ཏན་ཏན་འགྲོ་བསྡད་ཀྱི་འདུག་འགྱུར་བ་ཏན་ཏན་འགྲོ་བསྡད་ཀྱི་འདུག་ཨོ་དེ་འདྲ་ཞིག་རེད། དེའི་རིང་ཞུ་སྙིང་ཞུ་འདོད་སོང་། ཨེ་ནི། ཞེ་དྲག་གང་མི་འདུག་ཨེ་ནི་དེ་ནས་ད་གར་འདུག་ངས་ཁ་སང་ཕ་གི་ལ་ལབ་ཡིན། ད་དོལ་རྒྱལ་ཚོགས་པ་ཁོ་ཚོ་དེ་ཡ། ད་མཛད་སྒོ་རྗེས་མ་དེ་ཆུ་ཚོད་ག་པར་རེད། ད་ཕྱི་དྲོའི་མཛད་སྒོ་ཆུ་ཚོད་ག་པར་རེད། ག་པར། ཨོ་ཨོ། བྱས་ཙང་ད་དེ་དོལ་རྒྱལ་ཚོགས་པ་དེ་ཁ་སང་ཕ་གི་ལ་ངས་ལབ་ཡིན་ལ། དེ་སྙིང་རྗེ་ཨ། གང་ལྟར་ལོ་400ཅིག་གི་ད་ལོ་རྒྱུས་ཡོད་དེ་ཆགས་བསྡད་ཡོད་རེད། ཤེས་ཀྱི་ཡོད་མ་རེད་པ་ད། ང་རང་ཆ་བཞག་ནས་ཨོ་ད། དངོས་ཡོད་གནས་ཚུལ་མ་ཤེས་པ་བྱས་ཨ་ནི་གྲོ་མོ་ནས་ངས་ཨ་ནི་དོལ་རྒྱལ་བསྟེན་པ་རེད། ཅིག་གི་དཔེ་ཆོས་སྐྱོང་རོགས་པའི་གལ་ཆེན་པོ་ཞིག་བརྩིས་བྱས་ངས་བསྟེན་པ་རེད། དེ་ནས་རྒྱ་གར་ལ་སླེབས་ནས། ཨ་ནི་70དོན་གྲངས་ནང་ནས་ད་60རེ་གྲངས་60སྨད་དེ་བ་ཨ་ནི་7071དེ་བ་ཨ་ནི་ང་དེ་དོགས་པ་བྱུང་བ་དང་། མགོ་སྟོད་ད་གནས་ཆུང་གི་ཨ་ནི་ཨ་སྲས་འཁྱམ་པོ་ཟེར་ནས་གནས་ཆུང་འདི་གསུངས་སོང་། ཨ་སྲས་འཁྱམ་པོ་དོལ་རྒྱལ་ཟེར་བ་རེད་ཅེས་ཡིན་རེད་ས། ཨ་དེ་མ་གསུངས་ལ་བྱས་དེ་རྙོག་དྲ་ཡོད་ད། ཨ་ནི་གནས་ཆུང་གང་བཞུགས་རེད། དེ་ནས་ལོ་རེ་གཅིག་གཉིས་ཕྱིན་པའི་གཞུག་གུ་ཕ་རྒོད་བླ་མའི་ཞལ་ལུང་ཟེར་བ་དེབ་དེ་ཐོན་པ་རེད། ཨ་ནི་དེ་ང་དེ་བདེ་པོ་བྱུང་མ་བྱུང་། ཨ་ནི་ཉི་མ་ཞིག་གནས་ཆུང་ག་རེ་གནས་ཆུང་བཅར་འདྲི་ཞུ་གི་ཡོད་སྐད་ཆ་དྲིས། དེ་སྔ་ཁྱོད་རང་གིས་ཨ་སྲས་འཁྱམ་པོ་ཟེར་ཚེ་ངས་ཁ་ཁ་སྡོད་ཟེར་ལབ་བྱུང་ཨ། ཨ་ནི་ཁྱོད་རང་གིས་ཁ་ཁ་བསྡད་སོང་། ད་ད་ཆ་ཤུགས་ལྡན་བསྟེན་མཁན་གྱི་ངོས་ནས་ཨ་ནི་དཔེ་དེ་དངོས་གནས་དྲང་གནས་ཀྱི་ད་ཆོས་ལུགས་འཐེན་འཁྱེར་འགྲོ་ཡག་གི་ད་གནས་ཚུལ་མང་པོ་ཅིག་ད་བཤད་ཡོང་གི་ཡོད་རེད། དགེ་ལུགས་པ་གཅིག་གིས་རྙིང་མ་བྱས་ན་ཤུགས་ལྡན་གྱིས་ཚར་བཅད་ཀྱི་རེད་ཟེར་ནས། དེ་ཡང་ད་ཕ་རྒོད་བླ་མའི་ཞལ་ལུང་ནང་ལ་གཞུང་ཞབས་དགོས་རོགས་བྱོས་རེད། བླ་མ་ཡི་དགོས་རོགས་བྱོས་རེད། དེ་ཚོ་ཐོན་སོང་བ། ས་ཨེ་ནས་སྐད་ཆ་དྲིས། ད་ཕྱོགས་གཅིག་གིས་དེ་འདྲ་བཤད་ཀྱི་ཡོད་རེད། ཨེ་ནས་ཕྱོགས་གཅིག་དེ་གནས་ཆུང་ཁྱོད་རང་ལ་ཡང་ངས་ཁ་ཁ་སྡོད་ཅེས་ལབ་ཡིན་པ། ད་དེ་ངས་དྲང་པོ་ཆགས་ཀྱི་མི་འདུག་ད་ག་རེ་བཤད་ཡིན་ན་བཤད་བཤད། ཨེ་ནས་ད་འདས་པའི་ལོ་400མ་ཟིན་དེའི་རིང་གི་ལོ་རྒྱུས་མང་པོ་ཅིག་བཤད་ཡོང་གི་འདུག་ཨ་ནི་གལ་ཆེ་ཤོས་དེ་ཤུགས་ལྡན་བསྟེན་ན་དཔལ་ལྡན་ལྷ་མོ་འཁོན་གྱི་རེད་ཟེར་ནས། འོ་ད་འདི་ཟེར་གྱི་འདུག་ད་དཔལ་ལྡན་ལྷ་མོ་འཁོན་པ་ཡིན་ན་ད་འདི་ཡང་ཅིག་སི་རི་ཡས་མེ་ཊར་རེད་པ། ད་གལ་ཆེན་པོ་ཞིག་རེད་པ་ཡ། ང་རང་ཆ་བཞག་ནས་ཨ་ཀ་མ་ཟེར་དེ་ལྷ་མོའི་བླ་མཚོ་ནས་བསྟེན་པ་རེད། ད་འདུག་ཟེར་ནས་ཟི་ལིང་གྲོང་གསེབ་ཆུང་ཆུང་ཞིག་ལ་སྐྱེས་པའི་སྤུ་གུ་ཅིག་ད་དེ་འདྲ་ཆགས་པ་རེད། བྱས་ཙང་དེ་འདྲ་ཡིན་དུས་ཨ་ནི། ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་ནས་བཟུང་ཅིག་དཔལ་ལྡན་ལྷ་མོ་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ལྷ་མོ་འཁོན་ཟེར་དེ་ཅིག་ གལ་ཆེན་པོ་ཅིག་ད་ཆགས་ཀྱི་ཡོད་པ་ཡིན་ཙང་ནས་ཨེ་ད་འདུག་ཟེར་ནས་ཨེ་ནི་ད་ངས་དོལ་རྒྱལ་བསྟེན་ཡ་དེ་ཨེ་ནི་མུ་མཐུད་ནས་བསྟེན་དང་མཚམས་འཇོག་བྱེད། འོ་ད་ཨེ་ནི་ངས་མོ་རྒྱབ་ཡིན། གཟེངས་རྟགས་སྤྲད་ཡིན། ད་ལྟ་རང་མཚམས་འཇོག་བྱེད་ཟེར་དེ་བབས་སོང་། ཨེ་འདུག་མཚམས་འཇོག་བྱས་ད། ཅེས་སོང་། དེ་ནས་དེའི་གཞུག་གུ་དགའ་ལྡན་བྱང་རྩེ་གྲྭ་ཚང་གི་བྱང་རྩེ་གྲྭ་ཚང་གི་སྲུང་མ་ལོ་རྒྱུས་ཀྱི་ཐོག་ནས་མར་དཔལ་ལྡན་ལྷ་མོ་རེད། ཨེ་ནི་བར་སྐབས་བྱང་རྩེ་གྲྭ་ཚང་ལ་བཀྲ་མི་ཤིས་པ་དེ་འདྲ་མང་པོ་བྱུང་གི་འདུག་བྱས་ནས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་ཐུགས་བསམ་ཞུས་ཤག་སྐྱབས་རྗེ་ཁྲི་བྱང་རིན་པོ་ཆེའི་ཐུགས་དམ་བཀའ་ལན་དེ་བྱང་རྩེ་གྲྭ་ཚང་གི་སྲུང་མ་ལྷ་མོ་རེད། ལྷ་མོ་འཁོན་ཤག་ཟེར་ནས་དེ་བཀའ་སློབ་ཕེབས་འདུག་བ། ཨེ་ནི་བྱང་རྩེ་གྲྭ་ཚང་གིས་གཞི་ནས་ང་ཡང་སྐད་ཆ་དྲིས་ནས་ད་ལྷ་མོ་འཁོན་ཤག་ཟེར་ནས་བཀའ་གནང་གི་འདུག་སྐྱབས་རྗེ་ཁྲི་བྱང་རིན་པོ་ཆེས། ད་ལྷ་མོ་འཁོན་ཡག་གི་རྒྱུ་མཚན་གནད་འགག་རུ་ག་རེ་ཆགས་ཀྱི་ཡོད་མེད་ཟེར་ནས་ང་ཡང་སྐད་ཆ་དྲིས་ནས་ད་ང་ཐུགས་བསམ་བྱུང་ནས་ཨེ་ནི་ངས་གཟེངས་རྟགས་སྤྲད། གཟེངས་རྟགས་སྤྲད་ནས་ད་བྱང་རྩེ་གྲྭ་ཚང་ལ་ལྷ་མོ་འཁོན་ཡོད་དམ་མེད། འཁོན་ཡོད་ཟེར་བབས་སོང་། ལྷ་མོ་འཁོན་ཡོད་ན་ཨེ་ནི་རྒྱུ་རྐྱེན་གཞན་དག་གི་ཐོག་ནས་ལྷ་མོ་འཁོན་པ་རེད། ཤུགས་ལྡན་བསྟེན་པའི་དབང་གིས་ལྷ་མོ་འཁོན་པ་རེད་ཟེར་ད་དེ་རེད། ཨེ་ནི་ཤུགས་ལྡན་བསྟེན་པའི་དབང་གིས་ལྷ་མོ་འཁོན་པ་རེད་ཟེར་འདི་བབས་སོང་། ད་འདུག་བྱས་ནས་ཨེ་ནི་ག་ལེ་ག་ལེ་ལ་ཡ་བྱང་རྩེ་གྲྭ་ཚང་ལ་ངས་དེ་ང་ཡོངས་གྲགས་བྱས་ཐུགས་དམ་བཀའ་ལན་ལ་མ་ཁྲིད། དེ་དུས་གསེར་ཀོང་རིན་པོ་ཆེ་ཡོད་རེད། ཨེ་ནི་གྲྭ་ཚང་དེ་དུས་མཁན་པོ་བསམ་གཏན་རྒྱལ་པོ་ལགས་ཡོད་རེད། ཨེ་ནི་ད་འཇང་ལ་བྱང་རྩེ་གྲྭ་ཚང་གི་རེད་པ། ད་ཨེ་ནི་ཁོ་རང་གཉིས་ཕེབས་ཤོག་ཟེར་བྱས་ཐུགས་དམ་འདུག་སེ་འབྱོར་སོང་། ཐུགས་དམ་བཀའ་ལན་ལ་ངས་དེ་འགྲིག་གི་མེད། དོན་དག་དེ་འདྲ་བྱུང་སོང་ཨང་ཟེར་ལབ་རེད། ཨེ་དེ་ནས་ག་ལེ་ག་ལེར་མར་བྱང་རྩེ་གྲྭ་ཚང་གི་ལས་སྣེ་ཚོས་མར་ག་ལེ་ག་ལེར་མར་ཅིག་ཤེས་བྱས་ནི། བགྲེས་པ་ཚོས་མར་ཅིག་ཤེས་བྱས་དེ་ནས་ཨེ་ནི་ག་ལེ་ག་ལེ་ཁྱབ་རུ་ཆེ་ཆེ་ཆེ་རུ་ཕྱིན་བྱས་ད་འདུག་སེ་བྱུང་བ་རེད། གཞུག་གུ་ཨེ་ནི་ལྷ་མི་སྲུང་སྐྱོབ་ཚོགས་པ་ཟེར་དེ་ཚུགས་པ་རེད་ད། ད་ལྷ་མི་སྲུང་སྐྱོབ་ཚོགས་པ་ཚུགས་ནི། ད་ཁོ་ཚོ་མགོ་སྟོད་དུ་སྐྱོན་བརྗོད་བྱེད་ཡ་དེ་མང་པོ་བྱུང་བ་རེད། ད་དེ་དུས་ནས་བྱུང་བ་རེད། རྒྱལ་བ་རིན་པོ་ཆེ་རྫུན་མ་རེད་ཟེར་དེ། ང་ཁ་ཆེ་རེད། ཨེ་ནི་དེ་རྫུན་མ་རེད་ཟེར་དེ་དུས་ནས་སྐད་ཆ་བྱུང་བ་རེད་ད། ད་དེ་རིང་ཁ་སང་ཁོ་རང་ཚོས་གསལ་དུ་བཏང་གི་འདུག་བ། དེ་ཡག་པོ་འདུག་ང་ཡང་ཁ་ཆེ་ཞྭ་མོ་གོན་བསྡད་པ་ཞིག་གི་པར་ཅིག་འདི་ཡིན་འདུག་བ། དེ་ཧོ་ལན་ནས་ཅིག་རེད། དེ་ཁོ་ཚོས་འཁྱེར་ཡོང་གི་དེ། ང་ཁ་ཆེ་ཞྭ་མོ་གོན་བསྡད་པ་ཞིག་དེ་ང་ཅིག་འཛམ་བུ་གླིང་ཁ་དུ་ས་ཆ་དང་དེ་རྒྱ་གར་གཙོ་བོར་གྱུར་པའི་ཅིག་དེ་ཆོས་ལུགས་འདྲ་མི་འདྲ་ལྷ་ཁང་འགྲོ་བསྡད་ཀྱི་ཡོད་ནི། གུས་ཞབས་བྱེད་ཡ་དེ་འདྲ་ལ། ཨ་ནི་ཁ་ཆེ་ལྷ་ཁང་ཆེན་པོ་གོན་ཁ་ཆེ་ཞྭ་མོ་མཆོད་ཀྱི་ཡིན་དེ་གོན་བསྡད་ཀྱི་ཡོད། ཤེས་སོང་། སོ་ཁོ་ཚོ་ནི་ཅིག་པར་ཅིག་རག་ཤག་པར་ཅིག་བསྟན་བྱས་རྒྱལ་བ་རིན་པོ་ཆེ་ཁ་ཆེ་རེད་ཟེར། བཀའ་བཞི་པའི་ཕལ་ཆེར་ཤེས་མེད་འགྲོ། སྔ་མོ་ལྷ་ས་འདི་ཟེར་མ། ཁ་ཆེ་གླིང་ག་ཕྱིན་ནས་འབའ་ཟེར། དེ་གོ་མྱོང་ངས། ཁ་ཆེ་གླིང་ག་ཕྱིན་ནས་འབའ་ཟེར་ནས་ཁ་ཆེ་གླིང་ག་ཟེར་གླིང་ག་ཡག་པོ་ཞེ་དྲག་རེད། ཟེར། ཁ་ཆེ་གླིང་ག་འོ་དེ་འབའ་ཟེར་ད་དེ་ཧིན་དི་སྐད་རེད་པ། ད་ཨུར་དུ་ནི་ཅིག་སྐད་རེད། ཁ་ཆེ་གླིང་ག་ཕྱིན་ནས་འབའ་ཟེར། གླང་གོག་འདམ་ལ་ཐིམ་ནས་འབའ་ཟེར། གླང་གོག་བསད་པ་འདྲ་འདུག་པ་ཡོད། གླང་ཤ་ཟས་བྱས། ཡིན་ནའི་གླང་གོག་འདམ་ལ་ཐེབས་སོང་ཟེར་ད། བྱས་ཙང་ང་བ་ད་ཁ་ཆེ་རེད་ཟེར་དུས་ད་འདི་ཁྱད་པར་ཁྱད་མི་འདུག་ཟེར་འདུག་ཟེར་ནས་ད་ག་ད་ཁོ་ཚོ་མ་ཤེས་པ་རེད་པ་སྙིང་རྗེ་ཨ། ཨ་ནི་ངས་དེ་ང་སྐྱོན་བརྗོད་བྱེད་ཀྱི་ཟེར་ག་གེ་ཟེར་གྱི་མེད། ཁྱད་པར་ཁྱོན་ནས་མི་འདུག་སངས་རྒྱས་བཅོམ་ལྡན་འདས་ལ་ཡིན་ནའི་ཁ་གཏོང་མཁན་སྐུར་བ་གཏོང་མཁན་ཡོད་རེད། དེ་ཡོང་གི་རེད་པ། ད་ཞི་བ་ལྷས་གསུངས་པ་ནང་བཞིན། ཁ་གཏོང་མཁན་ཟེར་ཡ་དེ་སངས་རྒྱས་ལ་ཡོང་གི་ཡོད་རེད། ཨ་ནི་སྡང་དགྲ་ངན་པས་སྨོས་ཅི་དགོས་ཟེར་ནས་ཨ་ནི་ང་ཚོར་ཁ་གཏོང་མཁན་ཡོང་གི་རེད་པ། དེ་ལས་ཁྱད་པར་ཁྱོན་ནས་མི་འདུག་ད་གང་ལྟར་དེ་ཡང་དོལ་རྒྱལ་དེ་འདི་བྱེད་ཀྱི་འདུག་བ། སེག་ཊེ་རི་ཡན། ཆོས་ལུགས་འཐེན་འཁྱེར་དེ་ཞེ་པོ་བཟོ་འདུག་ང་ལོ་གཉིས་ཀྱི་གོང་ལ་ཡ། ཁམས་དེ་འཛིན་རྩེ་དགོན་པ། འཛིན་རྩེ་དགོན་པའི་དབུ་མཛད་ཟུར་པ་ཡིན་ན་གཅིག་གིས་ང་ཐུག་ག་སླེབས་བྱུང་། སྤོ་བོ་ཟེར་གྱི་འདུག་དེའི་གོང་ལ་འཛིན་རྩེ་དགོན་པ་ཤུགས་ལྡན་བསྟེན་གྱི་ཡོད། ཤུགས་ལྡན་བསྟེན་པའི་ཁ་ཐུག་ལ་ཡ་ཁོ་ཚོའི་ཉེ་འཁོར་ལ་ཡ་ས་སྐྱའི་དགོན་པ་མང་ས་སྐྱའི་དགོན་པ་རེད་ཤག་དེ་ནས་རྙིང་མའི་དགོན་པ་བཀའ་བརྒྱུད་དགོན་པ་ཅིག་ཡོད་ཡིན་ན་དེ་བྱས་ནས་དགོན་ཁག་17་ཙམ་ཡོད་ས། འོ་ད་དགོན་ཁག་17་དེ་ཡིན་ཏེ་འཛིན་རྩེ་དགོན་པའི་དོལ་རྒྱལ་བསྟེན་པའི་རིང་ལ་ཡ་འབྲེལ་བ་ཞེ་དྲག་ཡོང་གི་ཡོད་མ་རེད། འབྲེལ་བ་ཁྱོན་མེད་པ་ཞིག་བསྡད་པ་ཡིན། དགོན་པ་ཚོ་འབྲེལ་བ་མེད་ཙང་སྦྱིན་བདག་ཚོ་ཡང་ཨེ་ནི་སོ་སོ་བྱས་བྱས་འབྲེལ་བ་ཡོང་གི་མི་འདུག་ཨེ་ནི་ལོ་གཉིས་གསུམ་ཞིག་གོང་ནས་འཛིན་རྩེ་དགོན་པའི་དོལ་རྒྱལ་བསྟེན་ཡག་དེ་བཞག་པ་ཡིན། དེའི་དོལ་རྒྱལ་བསྟེན་ཡག་མཚམས་འཇོག་བྱས་ཚར་རེད་ཞུ་གོ། འཛིན་རྩེ་དགོན་པའི་ཉེ་འཁོར་ལ་ཡོད་བསྡད་པའི་དགོན་ཁག་17་ཚང་མ་ལོ་ད་དཔེ་ཐུགས་མཐུན་ཁྲིམས་གཙང་བྱས་བྱས་དུས་དུས་ལ་ཚོགས་བྱས་འདུག་བྱེད་ཀྱི་ཡོད། ཨེ་དེ་སྦྱིན་བདག་ཚོ་ཡང་ད་ཚང་མ་ལོ་དཔེ་འཆམ་པོ་མཐུན་པོ་ཞེ་པོ་ཡག་པོ་བྱུང་སོང་དེ་འདྲ་ཟེར་གྱི་འདུག་ས་དེ་འདྲ་ཡིན་དུས་དེ་བ་ད་ཆོས་ལུགས་འཐེན་འཁྱེར་དེ་བཟོ་ཡ་དེ་ཞེ་པོ་ཅིག་སྡུག་ཅག་འདུག་དེ་ཕ་བོང་ཁ་རིན་པོ་ཆེ་བླ་མ་བསམ་གྱིས་མི་ཁྱབ་པ་རེད། ང་ནི་རང་ནས་ཧེ་རུ་ཀ་དངོས་རུ་ཅིག་རེད། རེད་དེ་ཡིན་ནའི་སྐུ་ཚེ་སྟོད་ལ་རིས་མེད་གནང་གི་འདུག་ག་ དེ་དུས་སྐུ་མདུན་སྐུ་གོང་མའི་ཞེ་དྲག་མཉེས་པོ་ཡོད་རེད། གཟིགས་པ་ཆེན་པོ་འདུག་ད་སྐུ་ཚེ་སྨད་ལ་ཡང་ག་ལེ་ག་ལེར་དོལ་རྒྱལ་བསྟེན་པ་ནང་ཆགས། དེ་ནས་ད་ཆོས་ལུགས་འཐེན་འཁྱེར་དགེ་ལུགས་རྐྱང་རྐྱང་གསུང་ཡག་ཅིག་ཆགས་འདུག་ཨ་ནི་ཆབ་མདོ་མར་ཕེབས་དེ་ནང་ཙ་ནས་ཨ་ནི་རྙོག་དྲ་ཞེ་དྲག་རེད་ཤག་དེ་འདྲ། དེ་དུས་ཨ་ད་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱིས་དེ་ཨ་ད་མདོ་སྨད་ཨ་ད་གི་ཨ་ད་ང་ཚོ་དགེ་བཤེས་མཁས་པ་དེ་བླ་མ་རེད། ཅེས་ག་ས་ཕ་ལྷ་འཇིགས་མེད་དམ་ཆོས། དྲང་ངེས་ལེགས་བཤད་སྙིང་པོའི་འགྲེལ་པ་པོད་གཉིས་བརྩམས་མཁན་དེ། རྟོག་བདུན་གྱི་འགྲེལ་པ་ཅོག་རེད། ཞེ་དྲག་མཁས་པ་ཆེན་པོ་རེད། ཁོང་ལ་ཡ། མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱིས་ཕྱག་བྲིས་ཤིག་ཕུལ་གནང་འདུག་ག་ཕྱག་བྲིས་དེ་ཁོང་གི་རྣམ་ཐར། ཨ་ད་ང་ཚོ་ག་ས། ཡང་མཁས་པ་ཆེན་པོ་དེ་ག་ས། ག་ཚེ་བརྟན་ཞབས་དྲུང་། ཨ་ལགས་ཚེ་བརྟན་ཞབས་དྲུང་། ཁོ་རང་རྒྱ་ཕྲུག་རེད་འདུག་ག་ཨ་ལགས་འཇིགས་མེད་དམ་ཆོས་ཀྱི་སློབ་མ་བྱས་ཞེ་དྲག་མཁས་པ་རེད་འདུག་ག་ཁོང་གིས་ཨ་ལགས་འཇིགས་མེད་དམ་ཆོས་ཀྱི་རྣམ་ཐར་བྲིས་བཞག་པ་ཞིག་ཡིན། འདིའི་རྣམ་ཐར་གྱི་ནང་འདི་འདུག་དེ། མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱིས་ཨ་ལགས་འཇིགས་མེད་དམ་ཆོས་ལ་ཕྱག་བྲིས་ཕུལ་བཞག་པ་ཅིག་འོ་འདི་ནང་ལ་ཨ་ནི། སྐུ་ཞབས་ཕ་བོང་ཁས་ད་དེ་ཡིན་པ་ཞིག་ཡིག་ནང་ལོགས་ལ་ཡ། སྐུ་ཞབས་ཕ་བོང་ཁས་ད་མི་གའི་ཁམས་ཁུལ་ལ་ཡ་ཨ་ནི། རྒྱལ་པོ་ཤུགས་ལྡན། དེ་སྐྱབས་གསུམ་ཀུན་འདུས་ལྟ་བུ་ལ་ཅིག་བརྩིས་པ་གནང་བྱས་ཞེ་པོ་ཅིག་གི་ད་ཕར་ཁྱབ་སྤེལ་གནང་ནས་དེའི་རྐྱེན་པས་སློབ་དཔོན་གྱི་སྐུ་ཆུ་ལ་གཡོ་ཡ་སོགས་ལ་ཅིག་བཀའ་ཐང་སྡེ་ལྔ་ཨ་ནི་ཉར་ཆོག་མ་རེད་ཟེར་སོགས་ལ་དེ་འདྲས་ཀྱི་ཨ་ནི་ཆོས་ལུགས་ཀྱི་དམ་སེལ་ཆེན་པོ་ཡོང་གི་འདུག་དེ་འདྲས་ཡིན་དུས་ཙང་ནས་ཨ་ནི་དེ་ཨ་ལགས་འཇིགས་མེད་དམ་ཆོས་ད་མི་དགེ་ལུགས་ཀྱི་བླ་མ་ཆེན་པོ་རེད། སྐད་གྲགས་ཡོད་ཅིག་རེད། མི་མཁས་པ་ཆེན་པོ་ཆགས་བསྡད་པ་རེད། ཨ་ནི་ཅིག་ཁྱེད་རང་གིས་ད་དུ་ཅིག་དེ་འདྲས་མ་ཡོང་ཡ་ཅིག་ཐབས་ཤེས་ལ་གནང་ཐུབ་ཡ་བྱུང་ན་བཀའ་དྲིན་ཆེན་པོ་ཞེ་དྲག་ཡོང་བ་ཟེར་དེ་འདྲ་ཞིག་འདུག་བ། དེ་ང་ཚོ་རྒྱ་གར་ལ་གསར་པ་བཟོས་མཁན་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་དེ་ཆོས་ལུགས་འཐེན་འཁྱེར་དེ་ཁྱོན་ནས་ཡག་པོ་མི་འདུག་དེ་ཤེས་སོང་ཨ། འདི་དོལ་རྒྱལ་ཚོགས་པ་ཁོ་ཚོ་འདྲ་ཚོགས་མི་རྙིང་པ་དེ་འདྲ་ང་ཁ་ཤས་ཁ་ཤས་ཐུག་གི་ཡོད་རེད། དེ་འདྲ་ཁོ་ཚོ་ཟེར་གི་འདུག་ཨ་ནི་ཁོ་ཚོ་ཚོགས་པའི་ནང་ལ་ཡོད་དུས་སྐལ་བཟང་རྒྱ་མཚོ་ལགས་ཀྱིས་བྲིས་བཞག་པའི་དེབ་དེ་རྐྱང་རྐྱང་མ་གཏོགས་དེབ་གཞན་དག་ཀློག་ཆོག་གི་མ་རེད། ཆོས་ལུགས་གཞན་དག་ད་ཕར་བཞག་ནས། དགེ་ལུགས་ནང་ཆ་བཞག་ནས། སྐལ་བཟང་རྒྱ་མཚོ་ལགས་ཁོ་རང་གིས་བྲིས་བཞག་པ་དེ་མ་གཏོགས་ཀློག་ཆོག་གི་མ་རེད། ཨ་ནི། ཡིག་འབྲུ་ཀློག་པ་ཡིན་ན་ཞེད་སྣང་ཞེ་པོ་ཅིག་ཀློག་དགོས་འདུག་ད་འདི་ཟེར་གྱི་འདུག་དེ་སྙིང་རྗེ། ད་དེ་ཁོ་རང་ཚོ་གྱོང་རག་ཡ་རེད་ཤག་ཨ་ནི་ཁོ་ཚོས་ཁོ་ཐུག་ས་ནས་སྙིང་རྗེ་བསམ་ད་གང་དྲག་བསམ་པ་ཞིག་དྲན་གི་ས། ཁྱེད་རང་ཚོས་ཅིག་གི་སྤྲོ་ལངས་ཡག་ཚོ་འདྲ་མ་བྱེད་ཨ། ཤེས་སོང་ཨ། ད་གལ་ཆེ་དེ་ངོ་ཤེས་པ་སྤྲུལ་བྱུང་པ་ཡིན་ན་དངོས་ཡོད་གནས་ཚུལ་ག་རེ་ག་རེ་ཡིན་པ་དེ་འདས་པའི་ལོ་400ཅིག་རིང་ལ་ད་གནས་ཚུལ་དེ་བྱུང་བ་རེད། ས་ད་དེ་ཨ་ད་དགེ་ལུགས་ཚོགས་པ་ནས་འདི་བཟོས་ཡོད་རེད། དེབ་བཟོས་ཡོད་རེད། ལོ་400འི་ལོ་རྒྱུས་ཆ་ཚང་ཉམས་ཞིབ་བྱས་རེད། ད་དེ་ཡང་ད་བོད་ཡིག་ནང་ཐོན། བོད་ཡིག་ནང་དེ་པར་བརྒྱབ་ཡོད་རེད་བ། ཁོ་ཚོ་མི་ནས་མའི་སོར་ནས་དེ་ཡང་ད་པར་ཕལ་ཆེར་ཡོད་རེད། བྱས་ནས་ཨེ་ནི་ད་དེ་དབྱིན་ཇིའི་ནང་ལ་ད་བསྒྱུར་ཕལ་ཆེར་ཚར་ཡོད་མ་རེད། ད་རིམ་པས་ཀྱི་ད་ཐོན་ཡོང་གི་རེད། དེ་ཚོ་ཤེས་པ་བྱས་ཤེས་སོང་ཨ། ཨ་ནི་བར་སྐབས་ཅིག་བྱེད་སྟངས་དེ་འཕྲད་དེ། དོལ་རྒྱལ་ཚོགས་པའི་ཡང་ད་མི་ཡོང་བྱས་དགེ་བཤེས་ལགས་བསད། ང་སྡོད་སའི་འཁྲིས་དེ་རེད། དེའི་གཞུག་གུ་རྒྱ་གར་གཞུང་གི་སྲུང་སྐྱོབ་དོན་དག་ལ་ཡ་ཨ་ནི་ལྕགས་རི་ཟ་མ་ག་རེ་དེ་ལྕགས་རི་ཟ་མ་རང་པོ་ཞིག་དང་བཏང་། ཨ་ནི་སྲུང་སྐྱོབ་མི་སྤར། དེ་འདྲ་ཞིག་ཁེལ་བས་ཤེས་སོང་ཨ། ས་དེ་འདྲ་ཡིན་དུས་མུ་ཤི་ཨ་ད་ཁོ་ཚོ་ཨ་ད་སྔས་མ་དགེ་བཤེས་བསད་ཚར་དགེ་བཤེས་ལགས་བསད་ཚར་རེ་གཞུག་གུ་དེ། ཤ་ཁོག་བདུན་ཕུལ་ཡག་ཡོད། དེ་འདྲ་ཞིག་ཡིག་བྲིས་སོང་བ་འདི་ནས། ཤ་ཁོག་བདུན་ནང་ལ་ང་ཡང་ཡོད་འདྲ་དེ་ནང་ལ། རྒྱལ་བ་རིན་པོ་ཆེ་ཤ་ཁོག་དེ་ཕུལ་གྱི་ཡིན་ཟེར་བྱུང་བ་ད། ས་ད་དེར་སྐད་ཆ་དེ་འདྲ་ཅིག་ད་གཉིས་ཆ། ད་ནི་དངོས་ཡོད་གནས་ཚུལ་མ་ཤེས་པ་བྱས་ཨེ་ནི་ཁོང་ཁྲོ་ཞུ་ཟེར་ད་འདུག་བྱེད་འདུག་བ། ཁ་སང་ཁ་ཉིན་བར་ཁོ་ཚོ་ངོ་རྒོལ་བྱེད་ཡོང་ཟེར། ངས་འདུག་ཟེར་བ་ཐལ་མོ་བྱ་ལག་པ་འདུག་བྱེད་ཀྱི་ཡོད། ལག་པ་འདུག་ཟེར་བས་ནི་ཚུར་བས་དེ་འདྲ་ཞིག་གི་བས་མཛུབ་གུ་བཙུགས་ནས་ཞུ་བྱེད་ཀྱི་ཨེ་ཞུ་གི་དེ་ངས་ཕར་དེ་འདྲ་བྱས་ཀྱི་ཟེར། སྙིང་རྗེ་ཨ་སྙིང་རྗེ་ཨ་ཞེས་བྱའོ། ག་ཁེ་མ་ཤེས་པ་ཨེ་ནི་བོད་པ་རེ་ཟུང་རེ་ཟུང་འདུག་ད་དེ་ནི་ད་ཡུལ་པའི་ཞེན་ཁོག་ཤེས་འོ་བྱས་བྱས་ག་གེ་ཤེས་མི་འདུག་ག་གེ་ཤེས་མི་འདུག་ད་ཕྱི་རྒྱལ་མི་དེ་དེ་བས་ཀྱང་ན་ག་གེ་ཤེས་མ་ག་གེ་ཤེས་དགོས་པ་ས་དེ་སྙིང་རྗེ་བའི་ཡུལ་རེད། སྙིང་རྗེའི་ཡུལ་གྱུར་ནག་ཕྱོགས་སྡིག་ཏོ་ཀུན་ཟེར་ལབ་ཡ་ནང་བཞིན་ཁོ་སྙིང་རྗེའི་ཡུལ་རེད། ཁྱེད་རང་ཚོ་འདིར་སྤྲོ་ལ་ཡག་ཚོ་ལ་མ་བྱེད་ཨ་ཤེས་སོང་ཨ། སྙིང་རྗེ་སྒོམ་ཨ་ཤེས་སོང་ཨ། ཨ་ནི་གོ་སྐབས་བྱུང་ན་དངོས་ཡོད་གནས་ཚུལ་གསལ་བཤད་ཏོག་ཏོག་བྱེད་ཐུབ་ན་ཡག་པོ་ཡོང་གི་རེད། ཨ་དེ་ཅིག་ལབ་སྙིང་འདོད་བྱུང་། ཨ་ནི་གཞན་ང་བཤད་མཁན་མི་འདུག་ཨེ་ནོ་ང་ཁ་སང་ཐོག་མར་བྱས་ན་འདི་ནས་རྒྱ་གར་ཕར་ལོག་ཡག་རེད། རེད་དེ། བར་སྐབས་ད་ང་དེ་ ལྡི་ལི་ལ་ཡ་ཡང་ཅིག་མེ་ཌི་ཀལ་ཅེག་ཨབ་ནམ་རྒྱུན་ཆ་ཆེན་བྱེད་བསྡད་ཀྱི་ཡོད། ཨ་ནི་ཨ་མི་རི་ཀ་མེ་ཡོ་ཀི་ལི་ནིག་ལ་ཡ་ཡང་ཅིག་ཟླ་བ་ཁ་ཤས་ཁ་ཤས་ནང་ལ་མེ་ཌི་ཀལ་ཅེག་ཨབ་བྱེད་བསྡད་ཀྱི་ཡོད། སོ་ཁ་སང་ཕ་གི་ལུའུ་ཅི་ཞང་ད་ཟླ་ཉིན་རེད། ད་ཕ་གི་མེ་ཡོ་ཀི་ལི་ནིག་གི་ཅེག་བྱས་པའི་ཁ་ཐུག་ལ་ཡ་གཟུགས་པོ་ང་ཚང་ཡག་པོ་ཞེ་དྲག་འདུག་ད་རྐང་པའི་དེ་ཕྲན་བུ་ཅིག་ན་ཚ་ནད་གཞི་ཞི་བའི་བཟོ་ཞིག་འདུག་ཟེར། འདི་དུས་དུས་ལ་བརྟག་དཔྱད་བྱས་ན་ཡག་པོ་རེད་ཟེར། ཨ་ནི་ཁ་སང་ལྡི་ལི་ཕ་གིར་སླེབས་ནས་འདི་ད་དུས་དུས་བརྟག་དཔྱད་བྱེད་དགོས། ཡིན་ན་བར་སྐབས་ཅིག་ལ་ཡང་ག་གེ་མི་འདུག་ད་ཁ་སང་བརྟག་དཔྱད་བྱས་པའི་ཁ་ཐུག་ལ་ཕྲན་བུ་ཅིག་དེ་འདི་ཞིག་འདུག་ཨོ་དེ་འདྲ་ཟེར་གྱི་འདུག་ཨ་ནི་ད་ཐག་བཅད་བྱས་དེ་བསྐྱར་དུ་དེ་ཡང་ངས་མོ་རྒྱབ་ཡིན། ད་རྒྱ་གར་སྨན་བཅོས་རྒྱ་གར་བྱས་པ་དགའ་འདུག་བ། དེ་ཚོ་བྱས་པ་དགའ་འདུག་བ། སྨན་བཅོས་མོ་ཞིག་རྒྱབ་ཡིན་ནི་དེ་ཡོད་ཡག་གི་བཟོ་ཞིག་འདུག་དེ་ནི་ཨེམ་ཆི་ཚོས་དེ་ཞེ་དྲག་ཡག་གི་རེད་ཟེར་འདུག་བྱས་ནས་འོ་འདུག་བྱས་ནས་ད་ཨིང་ལན་ནས་ཤར་རྒྱག་ཕར་འགྲོ་ཡ་ཅིག་ཁ་སང་ཐོག་མར་བྱས་ན་22བར་དུ་དེའི་མཛད་འཆར་དེ་བྱས་23ལ་ཕར་རྒྱ་གར་ལོག་ཡ་རེད། ད་དེ་ནས་ཤར་རྒྱག་ཕར་ཨ་མི་རི་ཀ་འགྲོ་ཡ་ཅིག་བྱས་རེད། ད་འདིའི་གཞུག་གུ་ཨ་མི་རི་ཀ་ནས་ཕ་གིའི་ཕོ་བྲང་དཀར་པོ་ནས་ལན་ཅིག་འབྱོར་ཡོང་གི། 22ལ་ཡ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཕ་གིར་ཕེབས་ཀྱི་ཡོད་རེད་ཨ་མི་རི་ཀ། བྱས་ཙང་ང་ཡོང་ཡ་དེ་ཡང་ན་དེའི་གོང་དེ་ཡང་ན་ཅིག་བདུན་ཕྲག་གཅིག་ཕྱིན་པའི་གཞུག་གུ་ཡོང་རོགས་བྱེད་ཟེར་བ། འགྲིག་འདུག་ཨ་ནི་དེ་ཉི་མ་གཅིག་ད་སྔ་རུ་བཏང་། ད་དེ་རིང་དེ་རིང་19མ་རེད། 19བྱས་སང་ཉིན་20བྱས། 21ཉིན་མོ་འདི་ཨ་ནི་གུཌ་བའི། ང་ཨ་མི་རི་ཀ་ཕར་འགྲོ་ངེས་ཡིན་ད་ཟེར་སོང་། ད་དེ་མེ་ཌི་ཀལ་ཅེག་ཨབ་བྱེད་ཡ་ད་ཨ་ནི་གལ་སྲིད་དགོས་གལ་བྱུང་ན་ཡང་ཏོག་ཙམ་སྨན་བཅོས་བྱ་སོང་། དེ་མ་གཏོགས་གཞན་དག་གཟུགས་པོ་བདེ་ཐག་ཆོད་ཡིན། ཁྱེད་རང་ཚོ་བློ་བདེ་པོ་བྱས་བསྡད་ཨ། ཟེར་སོང་ཨ། ཡིན། མ་གཞི་ཁ་སང་ཡང་ད་ག་འཇར་མན་ལ་ཡ་སླེབས་ཀྱི་ཁ་ཐུག་དེ་འཇར་མན་གྲོགས་པོ་དེ་འདྲ་ཡོད། ངོ་ཤེས་གྲོགས་པོ་ཡག་པོ་དེ་འདྲ་ཡོད། ཁོ་ཚོ་དེ་པུས་མོའི་ཆེད་ལས་པ་དེ་འདྲ་མཁས་པ་དེ་འདྲ་ཅིག་ཡོད་ས། ཧྥ་རེང་ཧྥུར་དེ་ཉེ་འཁོར་དེ་ཅིག་བལྟས་ན་ས་འགྲིག་རེད་ཟེར་ག་བལྟས་པ་ཡིན། ཨེམ་ཆི་སྤོ་ལགས་བགྲེས་སོང་ཞིག་འདུག་ཅིག་ཞིབ་འཇུག་རུ་ཆ་ཚང་བྱས་ཁྲག་ཞིག་དང་རྩ་བལྟས་པ་རེད། གཞུག་གུ་མི་རང་འདི་ཟེར་འདུག་འོ་ད་གཟུགས་པོ་ཡག་པོ་ཞེ་དྲག་འདུག་ད་པུས་མོ་འདི་ཨ་ནི་སྤོ་བོ་འདི་ལབ་ད་ང་ཡ། ཁྱེད་རང་ད་དབྱིན་ཇི་སྐད་ནང་དབྱིན་ཇི་ཚིག་འདི་ཨ་ནི། You are not 18 years old, but 80 year old. ད་ལོ་18མ་རེད། ལོ་80རེད། བྱས་ཙང་ད་པུས་མོ་ཞེ་དྲག་ཞེ་དྲག་བཟོ་ཡ་ཡོད་མ་རེད་ས། ད་ག་ལེ་ག་ལེ་མར་སྡུག་སྡུག་འགྲོ་ཡ་མ་གཏོགས་ཞེ་དྲག་བཟོ་ཡ་ཡོད་མ་རེད་ས། ང་འདི་དཔེ་གདམས་པ་ཆེན་པོ་གོ་སོང་། དངོས་གནས་རེད། ད་མི་རྟག་པ། ད་མི་རྟག་པ་ཅིག་བསམ་བློ་བཏང་རྒྱུ་མཚན་བསམ་བློ་བཏང་བྱེད་མི་དགོས་པ་ད་དངོས་སུ་ཁ་གྲག་ཡོང་གི་འདུག་བ། དེ་ཡག་པོ་རེད་བ། ད་དེ་ཆོས་ཉིད་རེད་བ། ད་ཟེར་ད་པུས་མོ་ཏོག་འདུག་བསྟན་གི་དེ་ཡིན་ནའི་ཡག་པོ་འདུག་ད་ང་པོར་ཏོ་ཡིན་མདོག་མདོག་བྱས་བྱས་ཨེ་ནས་རྒྱལ་བ་ལྔ་པས་ཡང་མཚམས་མཚམས་ལ་ཡ་པོར་ཏོ་དང་དོད་བྱེད་དགོས། ད་རྒྱལ་བ་ལྔ་པས་ཁོ་རང་རྣམ་ཐར་ནང་གསུངས་འདུག་བ། བོད་ལ་ཡ་ཅིག་མི་བླ་ཆེན་པཎ་ཆེན་ཕེབས་པའི་ཁ་ཐུག་ལ་ཡར་བཞེངས་བྱས་དེ་གནང་དགོས་རེད་བ། རྒྱལ་བ་ལྔ་པ་ཨེ་ནི་པུས་མོ་ཐང་ཐང་མེད་མདོག་མདོག་བྱས་བྱས་ནས་མཚམས་མཚམས་ལ་བཞེངས་ཀྱི་མེད་ཟེར། དེ་འདྲ་ཡོད་རེད་དེ། ད་ཁྱེད་རང་ཚོ་སེམས་སྐྱིད་པོ་ཞིག་བསྡད་རོགས་གྱིས། ད་ང་ཚོ་བོད་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པའི་ང་ཚོ་བོད་སྤྱི་པའི་དོན་དག་འདི་བརྗེད་ཀྱི་མ་རེད་ལ་བརྗེད་རྒྱུ་ཡོད་མ་རེད། ད་བོད་སྤྱི་པའི་དོན་དག་སྒྲུབ་ལབ་དུས་མི་མི་རེ་ངོ་རེ་ལམ་སང་ཆེན་པོ་ཞིག་འགྲོ་ཡ་དེ་གལ་ཡོད་མ་རེད་དེ། སོ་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 ཉིན་རེ་ཉིན་རེ་བོད་པའི་ཞབས་འདྲེན་མ་སོང་བ་བྱེད་ཀྱི། དང་བོད་པའི་མཚན་ལ་གུང་འདེགས་ཡོང་ཡ་བྱེད་ཀྱི། ཀྱང་སོ་སོ་སོ་ལས་ཀ་ག་རེ་བྱེད་ཀྱི་ཡོད་ནའི་རེད། འོ་ད་ཅིག་སློབ་སྦྱོང་བྱེད་མཁན་ཡིན་ན་དེ་བས་ཀྱང་ནས་བོད་པའི་སློབ་ཕྲུག་ལབ་དུས་ཁྱད་དུ་འཕགས་པ་བྱུང་ཡ་བྱེད་ཀྱི། དེ་ནི་ཧུར་ཐག་བྱེད་ཡ་ཤེས་སོང་ཨ། བོད་པའི་མཚན་ལ་གུང་འདེགས་ལ་ཕན་གྱི་རེད། འོ་འདི་ལབ་སྙིང་འདོད་བྱུང་། གཞན་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། དེ་བྱིན་རྟེན་དང་གསོལ་འདེབས་དེ་ཚང་མ་ལ་ཁྱབ་པ་བྱེད་ཨ། ཚང་མ་ལ་ཁྱབ་པ་བྱེད་ཨ། ཡང་གཞུག་གུ་ཕལ་ཆེར་ང་དུས་སང་ཡང་ནས་ཡོང་གི་ཡོད་རེད། མ་རེད། ཟླ་བ་བཞི་པའི་ནང་ཅིག་ཡོང་གི་མ་རེད། རེད་བ། བཞི་པའི་ནང་ཅིག་ཡོང་གི་ཡོད་རེད། བྱས་ཙང་ཀ་དེ་དུས་རང་ལས་བསྡོམས་ཀློག་དུས་ཡང་བོད་ཡིག་ཏོག་ཙམ་བདེ་རུ་འགྲོ་ཡ་བྱེད་ཨ། ཨོ་ཡ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ངས་གདོང་ལ་བལྟས་ན་ལོ་80ཙམ་ཞིག་འདུག་གས། མི་མང་གིས་ཟེར་གྱི་ཡོད་དེ། ཟླ་བ་བསྟན་ལོ་80་ཙམ་ཞིག་མི་འདུག་ལྟད་མོ་བལྟས་ན་80་ཙམ་ཞིག་འདུག་གས། བྱས་ཞུ་ཨ། ཡང་ཕལ་ཆེར་ཕྱི་དྲོ་ཐུག་གི་རེད། ཨ་ལས།